འདོད་པ་དག་ནི་མ་ཡིན་ཞིང་། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་བཟའ་དཀའ་ཞིང་། འོ་ད་འདི་ཚར་རེད། དུས་མ་ཡིན་པ་ཅི་ཞིག་བྱ། འདི་བར་དུ་རེད་པ། འདི་ནི་མ་བྱས་བརྩམས་པ་དང་། འདི་ཆེད་བྱས་པར་གནས་པ་ལ། གློ་བུར་འཆི་བདག་འོངས་ནས་ནི། ཀྱི་ཧུད་བཅོམ་ཞེས་སེམས་པར་འགྱུར། དེ་ཕ་བོང་ཁའི་མི་རྟག་དྲན་སྐུལ་ནང་ལ་གསུངས་པ་ནང་བཞིན། ཨ་ས་དེ། ལས་འཕྲོ་ཟ་འཕྲོ་འཐུང་འཕྲོ་ཀུན་ཛ་རེ། དབང་མེད་བཞག་ནས་འགྲོ་དུས་ཤིག་འོང་ངོ་། སང་དང་འོ་ད་དེ་རེད། ད་ད་ག་ནང་བཞིན་ཡང་སང་དང་སང་ཞེས་གྲབས་ཤོམ་ལ་བརྩོན་ཀྱང་། ད་ལྟ་འཆི་རན་ཟེར་བ་ཞིག་འོང་ངོ་། ད་དངོས་གནས་རེད་པ་ད། མགྲིན་པ་བྲེ་སོར་སོ་སོ་གི་སྒྲ་བཅས། ཨ་ནི་ག་ས་དབུགས་ཀྱི་རྒྱུ་བ་ཇེ་བྲེལ་དུ་བརྩེགས་ནས། པི་ཝང་རྒྱུད་ཐག་ཆད་པ་བཞིན་ཆད་དེ། ཚེ་འདི་ཐ་མ་རྫོགས་པ་ཞིག་འོང་ངོ་ཞེས་གསུངས་ཏེ། འོ་ད། གང་ལྟར་ང་རང་ཚོ་མཐོང་ཆོས་ལ་ཡོད་པ་ད་ག་རེད། ད་འཛམ་བུ་གླིང་འདི་སྒང་གི་མི། ཡང་གུང་ཐང་ཚང་གསུངས་པ་ནང་བཞིན། སྟོབས་འབྱོར་གྱིས་དྲེགས་པའི་རྒྱལ་བློན་ཚོགས། ལོ་རྒྱུས་ཀྱི་ཕྲེང་བ་ངོམ་ཆེ་ཡང་། མ་བརྟགས་ན་ཡོད་ཡོད་འདྲ་བ་ལ། ཁམས་གསུམ་དུ་འཐོར་ཏེ་ཤུལ་ན་མེད། གསུང་ཡང་འདྲ་བོ། ཨ་ནི། འོ་ད་གང་ལྟར་ཡིན་ནི་འཛམ་བུ་གླིང་འདི་སྒང་གི་ཕྱི་སྒོ་པའི་སུ་དང་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་མཐར་ཤི་རྒྱུ་རེད། ད་ག་ནང་བཞིན་གྱི་ཕ་གིའི་མི་སྐྱོ་པོ་པའི་ཉམ་ཐག་ཞེ་པོ་ཞིག་ཡིན་པ་ཡིན་ནའི་ཡང་ཅིག་དེ་ལ་ཡང་འཆི་བདག་གིས་ཨ་ནི་ཕར་སྙིང་རྗེ་རུ་བྱས་བྱས་ཡང་ཕར་མ་འཆི་བ་ཞིག་འདོད་ཡ་མེད་པ་རེད། ད་ང་ཚོ་ཚང་མ་ལོག་དཔེར་ན་དེ་རིང་ད་ག་ང་ཚོ་ཨ་ནི་འཛོམས་བསྡད་པའི་ད་མི་སྟོང་ཕྲག་དྲུག་བདུན་ཅིག་ཡོད་པ་ཡིན་ན། ད་བ་དེའི་དེ་མགོ་རྒྱལ་བ་རིན་པོ་ཆེ་ནས་བཟུང་ཅིག་གི་ཨ་ནི་ང་ཚོ་ཚང་མ་ལོག་ག་ས་དེ། ད་ག་ད་ལོ་10 20 30 40 50 60 70 80 ཟེར་ནས་ག་ད་དེ་རིང་ནས་བརྩིས་པའི་ལོ་100་ཚུན་ཆད་ལ་དེ་རིང་བསྡད་ཡོད་པའི་མི་ཡོངས་རྫོགས་ལོག་འགྲོ་ཡ་ཡིན་པ་གཏན་འཁེལ་གྱི་རེད། རེད་བ་ཡ། ད་ཁ་ཤས་ཨ་ནི་ལོ་གཅིག་གཉིས་ནང་ལོགས་ལ་ཕེབས་མཁན་ཡོད་མདོག་ཁ་པོ་རེད། ཁ་ཤས་ལོ་ལྔ་དྲུག་བདུན་བརྒྱད་བཅུ་གྲངས། ད་ག་ད་ང་ཚོ་ཚང་མ་ལོག་པའི་འཇིག་རྟེན་ཕྱི་མ་ཟེར་ཡ་དེ་ལ་དཔེ་པང་སྒྲིག་བྱས་ང་ཚོ་བསྡད་འདུག་ཤག་རེད་བ་ད། ད་དེ་འདྲ་གི་འཆི་བ་ཡོང་རྒྱུ་ཡིན་པ་ཐག་ཆོད་ས་རེད། ད་འཆི་བ་དེ་ཡོང་བའི་གནས་སྐབས་ལ་ཡ་ཕན་ཡ་དེ་ད་སེམས་གཏིང་གི་དགེ་བ་ཅིག་ཡོད་ན་མ་གཏོགས་ཕན་ཡ་མེད་རེད་བ། ད་ཁོ་ཐག་ཆོད་ཆོད་པ་དེ་འདྲ་རེད། ད་དེ་གསུང་གི་ཡོད་རེད། གང་ལྟར། མི་རང་རང་སོ་སོའི་ངོས་ནས་ད་ཨ་འདྲ་དེ་འདྲ་ཅིག་བྱེད་དགོས་ཡོད། དེ་འདྲ་ཅིག་བྱེད་དགོས་ཡོད་ཟེར་ནས་མང་པོ་ཅིག་མི་ཚོས་བྱ་བ་རུ་བརྩམས་བྱས་འཆར་གཞི་རུ་བཏིང་བྱས་ད་ཡོད་བསྡད་པའི་ནང་ལ། འདི་ནི་མ་བྱས་བརྩམས་པ་དང་། འདི་ཆེད་བྱས་པར་གནས་པ་ལ། ད་གང་ལྟར་ལས་ཀ་ཟིན་ལོང་དང་ཚར་ལོང་གང་ཡོད་མིན་ལ་མ་ལྟོས་པའི་ཨ་ནི་གློ་བུར་དུ་ཕྱི་དང་ནང་གི་རྐྱེན་ཞིག་འཕྲད་ཅིང་གློ་བུར་འཆི་བདག་འོངས་ནས་ནི། ཀྱི་ཧུད་བཅོམ་ཞེས་སེམས་པར་འགྱུར། མྱ་ངན་ཤུགས་ཀྱིས་སྐྲངས་པ་ཡི། མིག་དམར་གདོང་ལས་མཆི་མ་འཛག་ཉེ་དུ་རེ་ཐག་ཆད་པ་དང་། གཤིན་རྗེའི་ཕོ་ཉའི་བཞིན་ལ་ལྟ། སྨན་པས་བོར་བཞིན་རིམ་གྲོས་བཟློག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆོད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ་ཟེར་ནས་གསུངས་པ་ནང་བཞིན་རེད་ཤག་སྐྱབས་ཐུགས་རྗེ་མའི་ནང་གསུངས་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་། སྐྱབས་ཐུགས་རྗེ་མའི་ནང་གསུངས་པ་ནང་བཞིན་ཡིན་པ་རེད། གཤིན་རྗེའི་ཕོ་ཉའི་བཞིན་ལ་ལྟ། རང་སྡིག་དྲན་པས་གདུང་བ་དང་། དམྱལ་བའི་སྒྲ་ནི་ཐོས་པ་ཡིས། སྐྲག་པས་མི་གཙང་ལུས་གོས་ཤིང་། མྱོས་པར་འགྱུར་ཚེ་ཅི་ཞིག་བྱ། ཁྱོད་ནི་ངན་སོང་འདྲ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་ན། སྡིག་བྱས་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས། ཚེ་འདིའི་དབུགས་མ་ཆད་གོང་ལ་ཅིག་ཕྱི་མའི་ཅིག་དམྱལ་བའི་སྣང་བ་ཤར་བསྡད་ཡ་འདྲ་བོ། རིགས་ཁ་ཤས་ལ་ཅིག་མེ་ཡི་སྣང་བ་ཤར་བསྡད་ཡ་འདྲ་བོ། དེ་འདྲའི་གི་ངས་ངོ་ཤེས་པ་ཞིག་གིས་དེ་འདྲ་བཤད་མྱོང་། དཔེར་ན་དྲག་པོ་སྡུག་པོ་ཞེ་པོ་བྱུང་བྱས་དེ་འདྲའི་སྐབས་ལ་ཡང་ཨ་ནི་ཅིག་སྣང་བ་འདྲ་མི་འདྲ་ཅིག་ཤར་ཡོང་གི་ཟེར་འདི་བཤད་མཁན་བྱུང་མྱོང་། གཞན་ཡང་ཨ་ནི་གནད་གཅོད་ཀྱི་སྡུག་བསྔལ། འབྱུང་བ་འཁྲུགས་པའི་གནད་གཅོད་ཀྱི་སྡུག་བསྔལ་ཁོ་རང་བཞིན་གྱིས་ཅིག་མང་པོ་ཅིག་ཡོང་གི་ཡོད་པ་རེད། ཚེ་འདིའི་ད་མཇུག་མཐའ་མ་རུ་དེ་ལ་ཡང་དངངས་སྐྲག་ངང་ནས་འགྲོ་བསྡད་ཡ་ཅིག་ད་དེ་འདྲའི་གི་དངངས་སྐྲག་ངང་ནས་ཨ་ནི་ཆགས་སྡང་གི་བློ་སྐྱེ། ཚ་བས་ཉམ་ཐག་ནས་གྲང་བ་བྱུང་ན་བསམ་པ་འདྲ་བོ། གྲང་བས་ཉམ་ཐག་ནས་ཚ་བ་བྱུང་ན་བསམ་པ་འདྲ་བོ། དེ་འདྲའི་གི་ཐོག་ནས་ཨ་ནི་དམྱལ་བ་ཡིན་དམྱལ་ཁམས་ཡིན་ན་ཚ་དམྱལ་དང་གྲང་དམྱལ་ལ་སྐྱེ་ཡག་གི་ཨ་ནི་ལས་ལ་ཡང་གསོས་འདེབས་ཡག་དེ་འདྲའི་ཡོང་གི་འདུག་ག་དེ་འདྲ་ཡིན་ས་རེད། སྡིག་བྱས་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས། ཆུ་ཚན་གྱིས་ནི་རེག་པ་ན། གཞོན་ཤ་ཅན་ལ་རབ་ཚ་བའི། དམྱལ་བ་ཡི་ནི་ལས་བྱས་ནས། ཅིའི་ཕྱིར་འདི་ལྟར་བདེ་བར་གནས། བརྩོན་མེད་འབྲས་བུ་འདོད་པ་དང་། གཟེར་ཅན་ལ་གནོད་མང་བཞིན། ཨུ་ཚུགས་བརྒྱབ་ནས་དཀའ་ལས་བརྒྱབ་ནས་འབད་རྩོལ་བྱེད་མི་ཐུབ་མཁན་ཅིག་གིས་ ཨེ་ནི་པའི་འདོད་པ་པའི་ཆེན་པོ་བྱས་ནས་དེ་འདྲའི་བྱུང་ན་དེ་འདྲའི་བྱུང་ན་བསམ་འདྲེ་དེ་ངས་དེ་འགྲུབ་ཡག་པར་ཁྱོན་ནས་མེད་པ་རེད། ད་ག་ནང་བཞིན་གྱི་པའི་སྡུག་སྲན་མི་བཟོད་པ། དེ་འདྲའི་ཅིག་གི་ཤུགས་ཆེན་པོ་པའི་ཟེར་རེ་ཅན་དེ་འདྲའི་ཅིག་ལ་ཁོ་དེ་རྐྱེན་ཆུང་ཆུང་ཅིག་ལས་པའི་མ་བཟོད་ནས་པའི་སྐད་ལོག་ལུང་པ་ཁ་བརྒྱབ་དེ་ཡ་ད་དེ་ཡོང་གི་ཡོད་རེད། ཟེར་ཅན་ལ་གནོད་མང་ཞིང་། འཆི་བས་བཟུང་བཞིན་ལྷ་འདྲ་བ། ཀྱི་ཧུད་སྡུག་བསྔལ་བདག་གིས་བཅོམ། དེ་འདྲ་ཡིན་དུས་ཙང་ནས། མི་ཡི་ལུས་འདི་ལ་བརྟེན་ནས། གྲུ་དང་འདྲ་བའི་མི་ཡི་ལུས་འདི་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་བྱ་དགོས་རེད། དེ་འདྲ་འདྲ་བའི་གྲུ་འདི་ཕྱིས་ནས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱིས་ནས་རྙེད་དཀའ་བའི། རྨོངས་པ་དུས་སུ་གཉིད་མ་ལོག། ད་དེ་གི་སྤྱིར་གྱི་ད་སྙོམ་ལས་ཀྱི་ལེ་ལོ་འགོག་ཐབས་འདི་གསུངས། ད་དེ་ནས་བྱ་བ་ངན་ཞེན་གྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དུས་ཙང་ནས་ད་ཅིག་ལས་ཀ་སྙིང་པོ་མེད་དེ་ངས་དེ་འདྲ་ལ་ཡ་པས་དུས་ཚོད་ཡོངས་རྫོགས་ལ་དེ་འདྲའི་སྒང་ལ་ཡ་ད་མགོ་འཁོར་བྱས། ཅིག་རླབས་ཆེ་ས་ར་བོ། ཅིག་སེམས་རྒྱུད་བཅོས་ཡ་སོ་རོ། ང་ཚོ་དཔེར་ན་དགེ་བ་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་། ཅིག་ད་དགེ་བ་ཕལ་པ་དེ་འདྲ་ལ་དཔེ་མགོ་རུ་ཞིག་འཁོར། དགེ་བ་རླབས་ཆེ་ས་དེ་འདྲ་ལ་ཡ་འཐུས་ཤོར་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། རྒོད་སོགས་ལ་ཁྱོད་ཅི་ཕྱིར་དགའ། ད་འདི་གི་བྱ་བ་ངན་ཞེན། འདི་གུང་ཐང་ཚང་གིས་གསུངས་པ་ནང་བཞིན་རེད། ཚེ་འདི་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འདས་རྗེས་གཅིག་གིས་ནོན་ཏེ་འོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བཅད་ན་མི་ལེགས་སམ། ང་ཚོ་ཚེ་འདི་དང་འབྲེལ་བའི་ཅིག་དགོས་མཁོ་མང་པོ་ཅིག་དེ་དང་འབྲེལ་བའི་ད་བྱ་སྒོ་བྱེད་སྒོ་དེ་དེ་ད་ཚ་དེ་བ་ག་རོ་ཅིག་ཚར་སོང་ན་ཨེ་ནི་ངས་ཆོས་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་འགྲུབ་ཡ་མེད་པ་ཕྱིན་པ་རེད། ཚེ་འདི་སྣང་གི་བྱ་བ་དེ་ཆུ་ཡི་གཉེར་མ་ནང་བཞིན་གཅིག་གི་གཞུག་གུ་གཅིག་མཐུད་གཅིག་གི་གཞུག་གུ་གཅིག་མཐུད་བྱས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཕར་སོ་སོས་སེམས་ཐག་བཅད་ནས་ད་ག་སོགས་རེད། བོད་ཀྱི་བྱ་བ་མང་པོ་དེ་ཕར་བཞག་བྱས་ཅིག་གང་ལྟར་བློ་ཆོས་སུ་བོད་ཀྱི་འདྲི་བ་ཞིག་བྱེད་ཀྱི་ཡིན་ཟེར་ཡ་འདྲ་སོ་སོ་སེམས་ཐག་ནང་ནས་བཅད་ན་མ་གཏོགས་ཕྱིའི་བྱ་བས་ཨ་ནི་ཚུར་ག་སོགས་རེད་ཟེར་ཡ་ཅིག་དང་གཏོང་ཡ་ཅིག་མེད་པ་རེད་འདུག་ག་འདི་ཡིན་འདྲ། རྒོད་སོགས་ལ་ཁྱོད་ཅི་ཕྱིར་དགའ། ད་དེ་ནས་སྒྱིད་ལུག་པའི་གཉེན་པོ་ལ། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུར་བླངས་བདག་ཉིད་དབང་ཆ་དང་། དབང་ཆ་ག་ཚོད་དབང་ཆ་དང་ཟེར་ནས་ད་དེ་ལ་ཡ། སྒྱིད་ལུག་པའི་གཉེན་པོ་ལ་ཡ། ད་གོ་ཆའི་བརྩོན་འགྲུས་ཡིན་འདྲ། གོ་ཆའི་བརྩོན་འགྲུས་ཀྱིས་སྒྱིད་ལུག་མེད་པ་དང་། སྒྱིད་ལུག་མེད་པའི་སྤོབས་པ། དེ་ནས་སྦྱོར་བ་མཐུན་རྐྱེན་དཔུང་གི་ཚོགས་བསགས་པ། དངོས་གཞི་དྲན་ཤེས་ལྷུར་ལེན་པ། དེ་ཡི་འབྲས་བུ་ལུས་སེམས་ལས་སུ་རུང་བའི་བདག་ཉིད་དབང་བར་བྱ་བ་ཟེར། ལྷུར་བླངས་བདག་ཉིད་དབང་ཆ་དང་། ད་དེ་ལ་འཆད་པར་འགྱུར་བ་ལྟར་ཨ་ནི་བོད་ཀྱི་སྒྱིད་ལུག་མེད་པའི་ཐོག་ནས་ད་ཉམས་ལེན་བྱེད་ཡག་གཙོ་བོ་དེ་བདག་གཞན་མཉམ་བརྗེ་སྒོམ་དགོས་ཡ་རེད་ཟེར་ནས་ད་དེ་སྨོས་པ་ཙམ་ཞིག་གསུངས་ཡིན་པ་རེད་ད། སྨོས་ཙམ་ཞིག་མཛད་ནས་བདག་དང་གཞན་དུ་མཉམ་པ་དང་བདག་དང་གཞན་དུ་བརྗེ་བར་བྱ་ཟེར། ད་དེ་ནས་ཞུམ་པ་ཟེར་ཡ་ལ་ཡ། བདག་གིས་བྱང་ཆུབ་ག་ལ་ཤེས། སྒྱིད་ལུག་པ་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པ་ནི། བདེན་པ་གསུང་བས་བདེན་འདི་གསུངས། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུ་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། བདག་ལྟ་རིགས་ཀྱི་མིར་སྐྱེས་ལ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ། སངས་རྒྱས་བཅོམ་ལྡན་འདས་བདེན་པ་འབའ་ཞིག་གསུང་མཁན་དེ་གིས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིགས་ཁམས་བདེ་གཤེགས་སྙིང་པོས་ཁྱབ་བསྡད་ཡོད་རེད་ཅེས་གསུངས་བསྡད་ཡོད་རེད། ང་ཚོ་རིགས་པས་དཔྱད་ན་ཡང་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་ཅིག་རིགས་པས་གང་འཚམ་སྒྲུབ་ཐུབ་ཡ་རེད། ལྷག་པར་ཨེ་ནི་དྲི་མ་མཐའ་དག་ཨེ་ནི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་པའི་ལོག་རྟོག་གིས་བྱེད་ཀྱི་ཡོད་པ་དེ་ཕལ་ཆེར་ང་ཚོ་དཔེ་ཆ་ནས་བཤད་བཤད་པ་དེ་དང་མྱོང་བ་ལ་སྐོར་གྱིན་སྐོར་གྱིན་བྱས་ནས་བསམ་བློ་བཏང་ན་ཕལ་ཆེར་ཚོད་ཐིག་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཟད་རུང་ཡིན་པ། ཁོ་གང་ལྟར་རྩ་བ་མི་བརྟན་པ་ཡིན་དུས་ཙང་ནས་ཁོ་ཟད་རུང་ཡིན་པ་ཅིག་ཚོད་ཐིག་ཡ་རེད། དེ་འདྲ་འདྲ་པོ་ཡིན་དུས་ཙང་ནས། ད་སྲོག་ཆགས་པའི་གྲོག་སྦུར་ཚུན་ཆད་ལོ། ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་ཡིན་དུས་ཙང་ནས་ཨེ་ནི་རྐྱེན་དང་འཕྲད་ནས་ཨེ་ནི་བའི་བརྩོན་པའི་སྟོབས་བསྐྱེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་རེས་ང་རང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་ཆོས་དང་མཇལ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གང་འཚམ་ཡོད་པ་བྱས། དད་པ་ཡང་ཡོད་པ་བྱས། ཆོས་བསྟན་མཁན་གྱི་བླ་མ་དང་ཡང་འཕྲད། དེ་འདྲ་ཡོད་པའི་སྐབས་འདི་ལ་ཡ་ད་སོ་སོས་འབད་རྩོལ་བསྐྱེད་ན་ད་སྒྲུབ་མ་ཐུབ་པ་ཅི་ཡོད་ཟེར་ནས་སོ་སོ་སེམས་ལ་ཡ་སྤོབས་པ་སྐྱེ་གི་ཡོད་རེད། ད་ངས་ཡོང་གི་མ་རེད་ཟེར་དེ་འདྲ་ཞུམ་བསྡད་ན་ཞུམ་ག་ས་ཞུམ་ལས་ག་ས་ཞུམ་ལས་ཞུམ་པའི་ ཕོངས་པ་ལས་ཐར་བ་ཡོད་མ་རེད། དབུ་མ་རིན་ཆེན་ཕྲེང་བའི་ནང་ཡིན་པ་ཡིན་ད། ཞུམ་པས་ཕོངས་ལས་ནི་ཐར་བ་མེད་གསུངས་པ་ནང་བཞིན་དུ་བདེན་པ་རེད། ང་ཚོ་ཆོས་དང་འཇིག་རྟེན་གྱི་བྱ་བ་གང་དང་གང་ལ་ཡིན་པ་ཡིན་ན་ཡང་སེམས་ཞུམ་ནས་ངས་ཐུབ་ཀྱི་མ་རེད། ངས་ཡོང་གི་མ་རེད་ཟེར་ནས་ལབ་བསྡད་ན་ཨ་ནི་སོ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 ་ད་བསླུས་པ་རེད། སོ་སོ་སོ་རང་དྲིན་རང་ལ་ཆུང་བ་ཆགས་པ་རེད། གང་ལྟར་དེ་འདྲ་ཡིན་དུས་ཙང་ནས་ད་བརྩོན་པའི་སྟོབས་སྐྱེད་དགོས་ཀྱི་རེད། འདི་དཔེ་གལ་ཆེན་པོ་འདུག་བ། བདག་གིས་བྱང་ཆུབ་ཅིས་མི་ཐོབ། ད་ཡང་ད་བླ་མེད་བྱང་ཆུབ་ཐོབ་ཡག་གི་རྒྱུའམ་རང་བཞིན་འདྲ་པོ་ཞིག་ང་ཚོ་ཚང་མ་ལོག་ལ་ཡོད་རེད་དེ། ཡིན་ནའི་དུས་ད་ལྟ་དུས་ག་ཚོད་རེད་པ་གི་སེམས་ཅན་ད་ལྟ་ཡོད་དང་ཡོད་བཞིན་པའི་སེམས་ཅན་གྲངས་མཐའ་ཡས་པ་དེ་ཡིན་ཚང་མ་ལོག་ཁམས་བདེ་གཤེགས་སྙིང་པོ་ཡོད་རེད་དེ། ཡིན་ནའི་བདེ་གཤེགས་སྙིང་པོ་དེ་གིས་དེ་བཞིན་གཤེགས་པའི་སྐུ་བཞིའི་གོ་འཕང་དེ་མངོན་དུ་འགྱུར་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་སྒྲུབ་ཁག་པོ་རེད། དེ་འདྲ་ཡིན་དུས་ང་རང་ཡང་སྒྲུབ་ཁག་པོ་རེད་བ་ཟེར་ལབ་པ་ཡིན་ན། འོན་ཏེ་རྐང་ལག་ལ་སོགས་པ། བཏང་དགོས་བདག་ནི་འཇིགས་ཤེ་ན། ལྕི་དང་ཡང་བ་མ་བྱས་པ། རྨོངས་པས་བདག་ནི་འཇིགས་པར་ཟད། ད་འདིའི་རིགས་པ་ཆེ་ཤོས་ཅིག་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་གསུང་གི་འདུག་བ། དེ་དངོས་གནས་རེད་ཤག་དེ། དཀའ་ངལ་ཅིག་ཡོད་པ་ཡིན་ན། དུས་ཡུན་ཐུང་ཐུང་ཡིན་ནའི་བཟོད་མི་ཐུབ་པ་རེད། དཀའ་ངལ་གང་མེད་ན་དུས་ཡུན་རིང་པོ་ཡིན་ནའི་བཟོད་མི་ཐུབ་པ་ཡོད་མ་རེད་ཟེར་ནས་རིགས་པ་འདི་གསུང་གི་འདུག་བ། དེ་དངོས་གནས་བདེན་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དཀའ་ངལ་ཟེར་ཡ་དེ་བསམ་བློ་གཏོང་ཕྱོགས་ཅིག་ཡིན་པ་རེད། ད་ལྟ་བསམ་བློ་གཏོང་ཕྱོགས་གཅིག་གི་ཐོག་ནས་གཅིག་མ་འགྲིག་ན་ག་རེ་ཡིན་ནའི་དཀའ་ངལ་ལ་མཐོང་བསྡད་མཁན། བསམ་བློ་གཏོང་ཕྱོགས་གཅིག་གི་ཐོག་ནས་ཡང་ག་སོགས་རེད་ཕ་གི་གང་ལྟར་བས་ཅིག་རང་འཚོ་བ་དང་དགོས་དོན་འགྲུབ་ཀྱི་ཡོད་བསམ་པ་རུ་ཅིག་ཡོང་ཐུབ་ཡ་ཅིག་ཡོང་གི་རེད་བ། ད་གཙོ་བོ་ག་ཚོད་གོང་དུ་ཨ་འདི་ག་སོགས་རེད། ད་སྔ་རྗེས་ཞུས་པ་ནང་བཞིན་རེད། སྤྱོད་འཇུག་གི་ཚིག་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་དེ་ཨ་ཅིག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། ཞེ་ཐག་པ་ནས་ཨ་ནི་བཏང་ཚུལ་དག་པའི་གསུང་བ་ནང་བཞིན་གྱི་བཏང་བ་ཟེར་དེ་ཁ་ཐུག་གི་བསམ་བློ་གཏོང་སྟངས་ནང་བཞིན་བྱས་ནས་སྙིང་ཁོང་རུས་པའི་གཏིང་ནས་ཉིན་རེ་བཞིན་དུ་སྨོན་ལམ་བརྒྱབ། ཨ་ནི་སེམས་བསྐྱེད། ཨ་ནི་ག་ཚོད་འདུན་པ་རུ་བསྐྱེད་ནས་བྱེད་ཀྱི་ཡིན་ན། ཨ་ནི་སངས་རྒྱས་ནས་སེམས་ཅན་གྱི་དོན་བྱེད་ཡ་ཡིན། སངས་མ་རྒྱས་པར་སེམས་ཅན་གྱི་གནས་སྐབས་རིང་ལ་ཡིན་ནའི་ད་གཞན་དོན་སྒྲུབ་ཡ་ཅིག་མ་གཏོགས་མེད་བསམ་པ་འདྲ་བོ། ཅིག་ཡག་པོ་ཅིག་བློ་ཞིག་སྐྱེ་ཐུབ་ན། ཨ་ནི་ག་ད་དུས་ལ་ལྟོས་པ་མེད་པའི་བཟོ་འདྲ་ཅིག་ཤར་གྱི་འདུག་བ། བློ་ལ་ཡ་ཤར་ཡ་ཅིག་ཡོང་ས་རེད། འོ་དེ་འདྲ་རེད། ལྕི་དང་ཡང་བ་མ་བྱས་པ། རྨོངས་པས་བདག་ནི་འཇིགས་པར་ཟད། ད་རྐང་ལག་གཏོང་བ་འདྲ་བོ། ད་ལུས་ལོངས་སྤྱོད། ད་ལུས་གཏོང་བ་འདྲ་བོ། དེ་འདྲ་བྱུང་བ་ཡིན་ནའི་དེ་ཐམས་ཅད་ལ་དགོས་པ་ཆེན་པོ་སྒྲུབ་ཀྱི་ཡོད། དོན་ཆེན་པོ་བྱུང་སོང་། ད་རེ་བའི་དོན་འགྲུབ་སོང་བསམ་པའི་བློ་ལ་ཡ་སྤྲོ་སྣང་ལ་ཡ་རུ་བྱུང་བ་ཡིན་ན་དེ་ཐམས་ཅད་ལ་ཨ་ནི་སྡུག་བསྔལ་དུ་མི་སྣང་བར་ཐམས་ཅད་པའི་ཡིད་ཚིམ་པ་ཡོང་ཡག་གི་ཐོག་ལ་ཡ་འགྲོ་བསྡད་ཀྱི་རེད་གསུངས་རེད། ལྕི་དང་ཡང་བ་མ་བྱས་པ། རྨོངས་པས་བདག་ནི་འཇིགས་པར་ཟད། བསྐལ་པ་བྱེ་བ་གྲངས་མེད་དུ། ལན་གྲངས་དུ་མར་བཅད་པ་དང་། དབུགས་དང་བསྲེགས་དང་གཤེགས་འགྱུར་གྱི། བྱང་ཆུབ་ཐོབ་པར་མི་འགྱུར་རོ། ཨ་ད་བར་དུ་སྡུག་བསྔལ་མྱངས་པ་དེ་སྡུག་ཟད་རང་རེད། བདག་གིས་བྱང་ཆུབ་བསྒྲུབ་པ་ཡི། སྡུག་བསྔལ་འདི་ནི་ཚོད་ཡོད་དེ། ཟུག་རྔུ་ཁོང་ལངས་གནོད་སེལ་ཕྱིར། ལུས་མ་བཏོད་པའི་སྡུག་བསྔལ་བཞིན། སྨན་པ་ཀུན་ཀྱང་གསོ་བྱེད་ཀྱི། མི་བདེ་བ་ཡི་ནད་མེད་ཅེས། དེ་བས་སྡུག་བསྔལ་མང་པོ་དག། གཞོམ་ཕྱིར་མི་བདེ་ཆུང་ཟོས་བྱ། ད་དགོས་པ་ཆེན་པོ་རང་དང་གཞན་གྱི་པའི་དོན་གཉིས་མཐར་ཕྱིན་པའི་དོན་ཆེན་འདི་སྒྲུབ་ཡག་གི་དོན་དག་ལ་ཨ་ནི་དཀའ་སྤྱད་སྙིང་རུས་ག་འདྲ་བྱེད་དགོས་ནི་འདི་ཚད་ཆེན་རེད། དགོས་པ་ཡོད་རེད། རྒྱུ་མཚན་ཡོད་རེད། དགོས་པ་དང་རྒྱུ་མཚན་གང་ཡང་མེད་པར་སྡུག་གྱོང་གི་ཐོག་ནས་ད་ད་ལྟ་བར་དུ་སྡུག་བསྔལ་མྱངས་བཞག་པ་འདི་གིས། དེ་ལ་ལྟོས་ན་ད་རྒྱུ་མཚན་ཡོད་པ། དགོས་པ་ཡོད་པ། དམིགས་ཡུལ་ཡོད་པ། ཚད་ཆེན་ཡིན་པ་འདི་དང་དུ་ལེན་ཡག་ལ་ཡ་རྒྱུ་མཚན་འདུག་བ། འོ་འདི་གསུངས་འདུག་བ། དེ་བས་སྡུག་བསྔལ་མང་པོ་དག། གཞོམ་ཕྱིར་མི་བདེ་ཆུང་ཟོས་བྱ། གསོ་དཔྱད་ཕལ་པ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། ཚོད་མ་ལ་སོགས་སྦྱིན་པ་ལའང་། མགྲོན་པོས་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་ཕྱི་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུའི་བློ་སྐྱེས་པ། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད། རྒྱུ་མཚན་གཞན་ཡང་། དེ་འདྲས་ཀྱི་ད་བློ་ཚོད་རུ་ཡ་ཐབས་དང་ཤེས་རབ་ཀྱི་རྟོགས་པའི་ཡོན་ཏན་རུ་ཡ་ག་རོ་སླེབས་ནས་ཡོང་དུས་དངོས་སུ་ཅིག་ལུས་ཀྱི་དཔེར་ན་ཅིག་ལུས་ཀྱི་ཨེ་ནི་ཡན་ལག་དང་ཉིང་ལག་དང་པའི་སྲོག་བཏང་དགོས་བྱུང་ན་ཡང་ཨེ་ནི་དཀའ་ངལ་ཡོད་མ་རེད། སྡིག་པ་སྤང་ཕྱིར་ལུས་ལ་སྡུག་བསྔལ་མེད། མཁས་པའི་ཕྱིར་ན་སེམས་ལ་མི་དགའ་བ་མེད། ག་རེ་ཟེར་ན་འདི་ལྟར་ལོག་པར་རྟོག་པ་དང་སྡིག་པས་སེམས་དང་ལུས་ལ་གནོད་པ་རེད། དེ་འདྲ་བའི་གང་ཟག་དེ་ལ་བསོད་ནམས་ཀྱིས་ནི་ལུས་དེ་ལ། མཁས་པ་ཡིས་ནི་སེམས་དེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། ཟེར་ད་གསུང་ཡང་དེ་རེད་ཤག་འདི་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་། བསོད་ནམས་རྒྱ་མཚོ་སྡུད་བྱེད་ཕྱིར། ཉན་ཐོས་རྣམས་པའི་མཆོག་ཏུ་བཤད། འོ་དངོས་གནས་རེད། དེ་འདྲ་འདྲ་བོའི་ད་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་སེམས་ཤིང་གོམས་པ། དེ་དང་འབྲེལ་བའི་ཨེ་ནི་ལུས་ངག་ཡིད་གསུམ་གྱི་སྦྱོར་བ་ཅིག་ག་སོགས་རེད། སྦྱོར་བ་བསྟེན་ནས་དེ་འདྲ་འདྲ་བོའི་བྱང་ཆུབ་ཀྱི་སེམས་དཔའི་ཨེ་ནི་བསམ་སྦྱོར་གཉིས་ཀྱི་ཐོག་ནས་དུས་འདའ་བ་ཞིག་བྱུང་ན། ཨེ་ནི་སྡིག་པ་རང་བཞིན་གྱིས་དག་འགྲོ་ཡ་དང་། ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུང་བ་ནང་བཞིན་དངོས་གནས་ཡིན་ས་རེད། སྔོན་གྱི་སྡིག་པ་ཟད་བྱེད་ཅིང་། བསོད་ནམས་རྒྱ་མཚོ་སྐད་ཅིག་སྐད་ཅིག་གིས་སྡུད་པར་བྱེད་ཡ་དེ་འདྲ་རེད། ཉན་རང་རྣམས་ཀྱིས་བསྐལ་པ་ནས་བསྐལ་པ་ལ་བསགས་ཡག་གི་བསོད་ནམས་ཀྱི་ཕུང་པོ། བསམ་པ་དེ་ལྟ་བུ་ཟིན་བསྡད་པའི་བྱང་ཆུབ་སེམས་དཔས་སྐད་ཅིག་གཅིག་ལ་འདུམ་པར་བྱེད་ཡ་ཡོང་ས་རེད། དེ་འདྲ་ཡིན་དུས་ཉན་ཐོས་རྣམས་ལས་མཆོག་ཏུ་བཤད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུང་ཡ་དེ། ད་སེམས་ལ་ཡ་རེ་བ་སླེབས་ཡ་དང་སྤོབས་པ་སླེབས་ཡ། ད་སེམས་ཚིག་འདི་ཞེ་པོ་རེད་འདུག་ག། དེ་བས་སྐྱོ་ངལ་ཀུན་སེལ་ཏེ། འཕྲལ་གྱི་ཅིག་ད་སེམས་ཞུམ་པ་དང་ཅིག་ཡིན་ནི་བའི་ཐང་ཆད་ཡ་འདྲ་བོ་ཅིག་དེ་འདྲ་འདྲ་བའི་ད་སྐྱོ་ངལ་དེ་དེ་ཕར་བསལ་ནས། ཨ་ནི་བྱང་ཆུབ་སེམས་ལ་མོས་པ་སྐྱེས། བྱང་ཆུབ་སེམས་ལ་ཡིད་ཆེས་སླེབས་པ་བྱས། ད་དེ་འདྲ་འདྲ་བའི་བྱང་ཆུབ་སེམས་ལ་གོ་བ་ཆགས་བྱས། གོ་བ་ཆགས་པའི་ཐོག་ནས་མྱོང་བ་ལ་ཕར་འགྱུར་ཐུབ་པ་ཅིག་དེ་འདྲ་འདྲ་བ་ཅིག་དུས་འདའ་བ་ཅིག་བྱུང་ན། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུང་ཡ་དེ་རེད་ཤག། སེམས་ཅན་དོན་སྒྲུབ་བྱ་ཕྱིར་འབུངས། ད་འདི་གི་ག་རེ་ཟ་བཅུག་དེ། འོ་རེད། ད་ངེད་ལ་ཞུམ་པ་བསལ་ནས་སྒྲུབ་བསམ་པའི་སྙིང་སྟོབས་དེ་སྐྱེས། ད་དེ་ནས་མཐུན་རྐྱེན་དཔུང་གི་ཚོགས་བསགས་པ་ཟེར། ད་དེ་ལ་དཔུང་གི་ཚོགས་བསགས་པ་དེ་ལ་སེམས་ཅན་དོན་སྒྲུབ་བྱ་ཕྱིར་འབུངས། ཨ་ནི་མོས་པའི་སྟོབས། བརྟན་པའི་སྟོབས། ཡིན་པ་འདྲ། མོས་པའི་སྟོབས། བརྟན་པའི་སྟོབས། དགའ་བ། དོར་བ། ད་དེའི་རིགས། ད་ཐོག་མར་མོས་པ་སྐྱེས། དེ་ནས་གང་མོས་པའི་དོན་དེ་སྒྲུབ་ཡག་ལ་ཡ་སེམས་ཐག་ཅིག་བཅད་ནས་ལས་དེ་ལ་ཞུགས་ཕྱིན་ཆད་ལ་མཐའ་བསྐྱལ་ནས་འགྱུར་བ་མེད་པ། གང་བརྩམས་པ་དེ་ལས་ཕྱིར་མི་ལྡོག་པ་བརྟན་པའི་སྟོབས། དེ་སྒྲུབ་པའི་ཚེ་ཡང་དགའ་བཞིན་སྤྲོ་བཞིན་དུ་ནི་འཇུག་ཡག། ཡང་གནས་ངན་ལེན་རྗེས་སུ་འབྲེལ་བའི་ལུས་འདི་དང་ད་ག་ནང་བཞིན་གྱི་བི་གའི་ལུས་འདི་དང་འབྲེལ་བཞག་པའི་ཅིག་རགས་པ་གློ་བུར་བའི་སེམས་ཀྱི་རིམ་པ་རུ་ཁོའི་སྒང་ལ་ཐང་ཆད་ཡག་ཉོབ་ཡག་ཏན་ཏན་ཡོང་གི་རེད། དེ་འདྲའི་ཡོང་པའི་ཁ་ཐུག་ལ་ཡང་ཕར་དོར་ནས་གནས་སྐབས་ཀྱི་ཐུན་གྲོལ་བྱས་ངལ་གསོ་རྒྱབ་ཡག། འོ་དེའི་དགོས་ཀྱི་ཡོད་རེད། མོས་བརྟན་དགའ་དང་དོར་བ་ཡིན། བྱས་ནས་དཔུང་བཞི་དེ་བྱས། ད་དེའི་དཔུང་བཞི་ལས་དང་པོ་མོས་པའི་སྟོབས་ག་འདྲ་སྐྱེ་བ་རེད་ལབ་ན། མོས་པ་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད། མོས་པ་ག་འདྲ་ཡོང་གི་རེད་ལབ་ན། ད་མཐར་གཏུགས་ན་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པ། བདག་འཛིན་གྱི་གཞན་དབང་དུ་གྱུར་བསྡད་པ། མ་རིག་པའི་གཞན་དབང་དུ་གྱུར་ཕྱིན་ཆད་ལ་སྐྱིད་པ་མེད་བསམ་པའི་གང་ལྟར་མ་རིག་པ་ལ་ཞེ་འཁོན་ནས་ཨ་ནི་མི་དགའ་བ་ཡོང་ཡ་མི་དགའ་བ་ད་ཡོད་ཡ་གཅིག་དང་། གང་ལྟར་ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཞེ་ཐག་པ་ནས་སྐྱོན་དང་ཉེས་དམིགས་སུ་མཐོང་བ་ཅིག་བྱུང་ན་དང་། ད་དེ་ལས་ལྡོག་པའི་བདག་མེད་རྟོགས་པའི་ཤེས་རབ་དང་། ཨ་ནི་རང་གཞན་གཅེས་པར་འཛིན་པའི་དག་པའི་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་མོས་པ་སྙིང་ནས་ཡོང་ཡ་ཅིག་ཡོང་ས་རེད། སྲིད་ཞིའི་སྡུག་བསྔལ་གྱི་འཇིགས་པའམ་ད་གང་ལྟར་ཉོན་མོངས་པ་དང་དེའི་བག་ཆགས་དང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཡི་དེ་གི་ཉེས་དམིགས་དེ་ཡང་ཡང་བསམ་པའི་ཐོག་ནས་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད། དེ་ཡི་ལྡོག་ཕྱོགས། དུས་ད་ལྟ་བར་དུ་རང་གཅེས་འཛིན་དང་ཨ་ནི་བདག་འཛིན་གཉིས་ཀྱིས་ཕུང་བ་ཡིན་དུས་ཙང་ནས་དེའི་ལྡོག་ཕྱོགས་གཞན་གཅེས་པར་འཛིན་པའི་གཅེས་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་པོ་དེ་ད་ང་ཚོའི་སྐྱབས་དང་མགོན་དང་དཔུང་གཉེན་མཐར་ཐུག་པ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ཡི་ཕན་ཡོན་བསམ་པས་བསྐྱེད། དེ་ལྟར་མི་མཐུན་ཕྱོགས་སྤངས་ཏེ། མོས་དང་ང་རྒྱལ་དགའ་དང་དོར། ལྷུར་ལེན་དབང་བསྒྱུར་སྟོབས་ཀྱིས་ནི། བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ། བདག་དང་གཞན་གྱི་ཉེས་པ་ནི། དཔག་མེད་བདག་གིས་ད་མོས་པའི་ཐབས་དེ་དང་། བདག་དང་གཞན་གྱི་ཉེས་པ་ནི། དཔག་མེད་བདག་གིས་གཞོམ་བྱ་སྟེ། གང་དུ་ཉེས་པ་རེ་རེའང་། བསྐལ་པ་རྒྱ་མཚོར་ཟད་འགྱུར་བ། ཉེས་ཟད་རྩོམ་པ་དེ་ཡི་ནི། ཆ་ཡང་བདག་ལ་མ་མཐོང་ན། སྡུག་བསྔལ་དཔག་ཏུ་མེད་པས་ནི། བདག་གོ་ཅིའི་ཕྱིར་སྙིང་མ་གས། ད་སྤངས་རྟོགས་མཐར་ཕྱིན་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་ལ་ཡང་བྱ་དཀའ་བའི་སྤྱོད་པ་མང་པོ་ལ་བསླབ་དགོས་ཡག་རེད། དེ་འདྲ་ཡིན་དུས་འདྲའི་ང་རང་ཚོའི་སེམས་པས་ཅིག་ཏོག་ཙམ་དཀའ་ངལ་འཕྲད་པ་ལྟ་བུའི་ཞུམ་ཆོག་ཆོག་པའི་དོར་ཆོག་ཆོག་དེ་འདྲ་ཡོང་གི་མ་རེད། བདག་དང་གཞན་གྱི་ཡོན་ཏན་ནི། མང་པོ་བདག་གིས་ བསྒྲུབ་བྱ་སྟེ། དེ་ལ་ཡོན་ཏན་རེ་རེ་ཡང་། བསྐལ་པ་རྒྱ་མཚོས་གོམས་གྱུར་ན། བདག་ནི་ཡོན་ཏན་ཆ་ལ་ཡང་། གོམས་པས་ནམ་ཡང་མ་སྐྱེས་ཏེ། ཇི་ཞིག་ལྟར་རྙེད་སྐྱེ་བ་ནི། བདག་གིས་དོན་མེད་བྱས་པ་མཚར། བདག་གིས་བཅོམ་ལྡན་མ་མཆོད་ཅིང་། དགའ་སྟོན་ཆེན་པོའི་སྡེ་མ་བྱིན། བསྟན་ལ་བྱ་བ་མ་བྱས་དང་། དབུལ་པོའི་བསམ་པ་མ་རྫོགས་བྱས། འཇིགས་ལ་མ་འཇིགས་མ་བྱིན་དང་། ཉམ་ཐག་བདེ་མ་མཆིས་ན་བདག། མ་ཡི་མངལ་དུ་ཟུག་རྔུ་དང་། སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། ད་མི་དགོས་རུང་ཁྱོན་ནས་མ་མཆོད་པ་བྱས་ནས་ཕྱིན་པ་ཡིན་ན་ད་མི་ཚེ་སྟོང་ཟད་རང་རེད། དེ་རེད་གསུངས་པ་རེད། བདག་ནི་སྔོན་དང་ད་ལྟ་ཡང་། ཆོས་ལ་མོས་དང་བྲལ་བ་ཡི། ཕོངས་པ་འདི་འདྲ་བྱུང་བར་འགྱུར། སུ་ཞིག་ཆོས་ལ་མོས་པ་གཏོང་། ང་ཚོ་མི་ཚེ་འདི་ལ་ད་ཅིག་ག་སོགས་རེད་པས། སྙིང་པོ་མེད་པའི་བྱ་བ་ལ་སོ་སོ་དོ་སྣང་རུ་ཡོད་བསྡད་པ་དགའ་ཞིང་སྤྲོ་བཞིན་དུ་འཇུག་ཡ། དངོས་གནས་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡག་གི་ཐོག་ལ་སེམས་ཞུམ་པ་ཅིག་ཡིན་ནི་ངན་ཞེན་གྱི་ལེ་ལོ་ལ་སོགས་པ་དེ་འདྲ་ཡོང་བསྡད་ཡ་དེ། སྔར་ཕན་ཆད་ཆོས་ལ་མོས་པ་དང་བྲལ་བའི་དབང་གིས་བྱུང་བ་རེད། ད་དུང་ཡང་ཆོས་ལ་མོས་པ་དང་བྲལ་ནས་བསྡད་པ་ཡིན་ན་ཚེ་རབས་ནས་ཚེ་རབས་ག་སོགས་རེད་པས། ད་ག་སོགས་རེད་པས། མུ་མཐུད་ནས་ཁ་སྟབས་འདི་ཅིག་ལ་གནས་ཡག་རེད་གསུངས་ཡིན་པ་འདྲ། ཕོངས་པ་འདི་འདྲ་འབྱུང་བར་འགྱུར། སུ་ཞིག་ཆོས་ལ་མོས་པ་གཏོང་། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམ་པའོ། སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་འབྱུང་བར་འགྱུར། ད་སྡུག་བསྔལ་ཚང་མ་ལོག་སྡུག་བསྔལ་རྣམ་པ་མང་པོ་དེ་ཐམས་ཅད་ལོག་སྡིག་པ་སྤྱོད་ལས་འབྱུང་བ་རེད། ཡིད་ལ་བསམ་པས་དགེ་བྱས་པས། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་བསོད་ནམས་ཏེ། འབྲས་བུའི་ཡོན་ཏན་འབྲས་བུའི་ཡོན་གྱིས་མངོན་མཆོད་འགྱུར། སྡིག་པ་བྱེད་པ་བདེ་འདོད་ཀྱང་། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་སྡིག་པ་སྟེ། སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས། ད་དགེ་བའི་འབྲས་བུ་ལ། རྒྱ་ཆེའི་དྲི་བཟང་བསིལ་བའི་པདྨའི་སྙིང་པོར་གནས། དག་ཞིང་འདྲ་བོ་ལ་སྐྱེས་ནས། སྐྱེ་བའི་གནས། ཨེ་ནི་ཞིག་གི་རྫུས་ཏེ་མེ་ཏོག་པདྨ་འདྲ་བོ་དེ་འདྲའི་གནས་པའི་རྫུས་ཏེ་སྐྱེ་ཡོང་འདྲ་བོ་དེ་འདྲ་མི་འགྲོ་བ། རྒྱལ་བའི་གསུང་སྙན་འཚོ་བའི་ཁྱད་པར་ལ། རྒྱལ་བའི་གསུང་སྙན་ཟས་ཀྱི་གཟི་བརྗིད་སྐྱེད་བྱེད་པ། སྐྱེ་བའི་ཁྱད་པར་ལ། ཐུབ་འོད་ཀྱིས་རྒྱས་པདྨ་ལས་བྱུང་ལུས་མཆོག་ཅན། ལུས་ཀྱི་ཁྱད་པར། ཡོངས་འཛིན་གྱི་ཁྱད་པར། རྒྱལ་བའི་མདུན་ན། རྒྱལ་བའི་མདུན་གནས་བདེ་གཤེགས་སྲས་སུ་དགེ་བས་འགྱུར། དགེ་བ་ལ་བརྟེན་ནས་ཨ་ནི་དག་ཞིང་འདྲ་བོ་དེ་འདྲ་ལ་སྐྱེས་ནས་ཨོ་དེ་འདྲ་འདྲ་བའི་ད་གནས་སྐབས་བཟང་པོ་ཡོང་ཐུབ་ཡག་རེད། ད་འདི་ལྡོག་ཕྱོགས། སྡིག་པའི་ལས་ཀྱིས་ད་འདི་ཁོ་ཚིག་ཁོ་རའི་ཡང་ཐད་ཀའི་ཡང་དོན་གྱི་ཡང་གོ་ཡག་རུ་གཅིག་ལ་ད་ཤུགས་བསྟན་རུ་གཅིག་ལ་ཡ། ཨ་ནི་ལྡོག་ཕྱོགས་སྡིག་པའི་ལས་ཀྱིས་ཨ་ནི་མ་ཡི་མངལ་དང་གུ་དོག་པ། དྲི་ངན་པ། ཨ་ནི་བི་གེ་ད་པའི་རེག་བྱ་མི་བདེ་བ། དེ་འདྲ་འདྲ་བའི་མངལ་གྱི་གནས་ལ། ཨ་ནི་ད་སྡུག་བསྔལ་ཚོར་བ་དྲག་པོ་དང་བཅས་ཏེ་གནས་ཡག་ད་དེ་འདྲ་འདྲ་བའི་སྒོ་ནས་གང་ལྟར་མངལ་གྱི་སྡུག་བསྔལ་དང་མངལ་ནས་བཙས་ནས་ཨ་ནི་ཅིག་རྒ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་དང་མཐར་བའི་འཆི་བའི་སྡུག་བསྔལ་ད་དེ་ལ་མར་སྦྱར་འགྲོ་བ་ཡིན་པ་རེད། ད་དེ་དངོས་བསྟན་ལ་ཡ། སྡིག་པ་བསགས་པའི་འབྲས་བུ་ལ། གཤིན་རྗེའི་སྐྱེས་བུས་པགས་པ་མ་ལུས་བཤུས་པས་ཉམ་ཐག་ཅིང་། རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ལུས་ལ་བླུགས་གྱུར་ལ། འབར་བའི་རལ་གྲི་མདུང་ཐུང་གིས་ནི་ཤ་ཡི་དུམ་བུ་བརྒྱར་ལྷགས་ཤིང་། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བ་མི་དགེ་མང་པོས་འགྱུར། དེ་ལྟ་བུའི་དགེ་བ་དང་སྡིག་པའི་ཨེ་ནི་སྐྱོན་དང་ཡོན་ཏན་ལེགས་པར་ཤེས་པར་བྱས་ནས། རྒྱུ་མཚན་དེ་ལྟ་བས་ན་དེ་བས་དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ། རྡོ་རྗེ་རྒྱལ་མཚན། རྡོ་རྗེ་རྒྱལ་མཚན་གྱི་ཆོ་ག་ཟེར་ཏེ་མདོ་ཕལ་ཆེན་གྱི་རྡོ་རྗེ་རྒྱལ་མཚན་གྱི་ལེའུ་དྲུག་པ་ནས་བཤད་པའི་ཆོ་ག་ཅིག་གསུངས་ཡིན་པ་རེད། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ། དགེ་བ་བརྩམས་ནས་ང་རྒྱལ་བསྒོམ་པར་བྱ། ད་དང་པོ་དགེ་བ་བརྩམས་པའི་སྐབས་ལ་ཡང་དང་པོར་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ། བྱས་ནས་ད་དང་པོ་དགེ་བ་སྒྲུབ་ཡག་དགེ་བ་སྒྲུབ་ཡག་དེ་ལ་ཡང་སོ་སོའི་ནུས་པ་དང་འཚམས་པ། ནུས་པ་དང་མ་འཚམས་པ་གཅིག་གིས་དགེ་བ་རླབས་ཆེན་པོ་ཅིག་ཡང་སྒྲུབ་ཀྱི་བསྡད་ནས་ཁོ་འབྲས་བུ་ཡང་ག་སོགས་རེད་པའི་གི་འདོད་པ་ནང་བཞིན་ཞིག་ཡོང་ཐུབ་ཡག་ཁག་པོ་རེད། ང་རང་ཚོས་ནམ་རྒྱུན་པའི་གསང་སྔགས་ཀྱི་ཉམས་ལེན་བྱས་བྱས་ཅིག་ད་མཐོ་སྙེག་བྱས་པའི་བཟོ་འདྲ་ཅིག་རེད། ཁོ་ཅིག་གསང་སྔགས་ཀྱི་ལྷ་རུ་ཅིག་སྒོམ་ཅིག་ཞིབ་པོ་བྱས་པ་ཡིན་ནའི་ཁོ་ཅིག་སྟོང་ཉིད་ཀྱི་ལྟ་བ་མེད་དུས་སྟོང་ཉིད་རྟོགས་པའི་བསོད་ནམས་ལྷར་ཤར་བ་ཡོང་ཡ་ཡོད་མ་རེད། དེ་བཞིན་དུ་གང་ལྟར་ཅིག་ག་ཞུ་རེད་པ། སྤྱིར་བཏང་གི་ད་ག་ཚོད་སྤྱི་སྐད་རུ་ཞུས་པ་ཡིན་ན། སྟོང་ཉིད་རྟོགས་པའི་ལྟ་བ་མེད་ན་ཨེ་ནི། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡ་དེ་ཡོང་ཐུབ་ཡ་མེད་པ་རེད། དེ་བཞིན་དུ། ཅིག་ག་སོགས་དཔེར་ན་སྔ་འགྱུར་གྱི། དཔེར་ན་གཞུང་ནས་གསུངས་པ་ནང་བཞིན་གྱི། ཨེ་ནི། དེ་བཞིན་ཏིང་ངེ་འཛིན་རྣམ་གསུམ་ཟེར་ལབ་དུས་དེ་བཞིན་གྱི་ཏིང་ངེ་འཛིན། ཨེ་ནི་ཀུན་སྣང་གི་ཏིང་ངེ་འཛིན། རྒྱུ་ཡི་ཏིང་ངེ་འཛིན་ཟེར་ནས་ད་བསྐྱེད་རིམ་གྱི་འགྲོ་སྟངས་ལ་གཙོ་བོ་དེ་འདྲ་ཞིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་བཞིན་གྱི་ཏིང་ངེ་འཛིན་ཟེར་ཡ་དེ་མེད་ན་གཞི་སྟོར་རེད། འོ་ད་དེ་དང་དེ་འདྲ་རོ། ང་རང་ཚོའི་ལམ་མཐོན་པོ་ལ་མཐོ་སྙེག་བྱས་བྱས། འོག་མའི་གྲ་སྒྲིག་བྱེད་ཡ་རོ། རྨང་གཞི་རུ་དེ་ཚགས་ཚུད་པོ་ཞིག་མེད་པ་ལ་ཡ། ཨ་ནི་གོང་མའི་ཁྱད་པར་ཅིག་སྟོན་ཁ་བྱས་པ་ཡིན་ན་ཡང་དེ་ལད་ཟློས་བྱས་པའི་བཟོ་ཞིག་དང་ཟློས་གར་འཁྲབ་པའི་བཟོ་ཞིག་མ་གཏོགས་ཇི་ཙམ་ཞིག་ཡོང་གི་མི་འདུག་ག་འོ་ད་དེ་ང་རང་ཚོ་གྲ་སྒྲིག་ཡག་པོ་བྱེད་མ་ཐུབ་པ་རེད་ལ། ཧོ། ག་ད་ལམ་གོ་རིམ་བཞིན་དུ་ཉམས་ལེན་བྱེད་ཡ་མ་བྱུང་བས་ལན་པ་རེད། དེ་འདྲ་ཡིན་དུས་དང་པོར་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་ཐུབ་ཡ་ཞིག་ཡིན་ན་དང་པོ་ནས་མ་བརྩམས་པ་ཉིད་མཆོག་ཡིན་གྱི། ག་རེ་ཟེར་ལབ་ན་བརྩམས་ནས་ཁུངས་མ་འཁྱོལ་ར་བཞག་དགོས་བྱུང་ན་ཨེ་ནི་ཁོའི་པའི་ལམ་ངན་རུ་ཤོར་བྱས་ཨེ་ནི་ཡག་པོ་ཡོད་མ་རེད། དེ་འདྲ་ཡིན་དུས་བརྩམས་ནས་ལྡོག་པར་མི་བྱའོ། དེའི་སྐྱོན་ལ་ཡང་སྐྱེ་བ་གཞན་དུ་དེ་གོམས་ཤིང་། སྡིག་པའི་སྡུག་བསྔལ་འཕེལ་བར་འགྱུར། གཞན་དང་འབྲས་བུའི་དུས་ཀྱང་ནི། དམན་འགྱུར་དེ་ཡང་འགྲུབ་མི་འགྱུར། ཟེར་དེ་འདྲ་ཡིན་དུས་དང་པོ་ནས་ཕ་གིའི་བརྟག་དཔྱད་བྱས་ནས་ཐུབ་དང་མ་ཐུབ་སོ་སོ་བསམ་བློ་བཏང་ནས་ཨེ་ནི་ཐུབ་པ་ཅིག་སྔོན་ལ་སོ་སོ་ཐུབ་ཚོད་ཅིག་འགོ་ཅིག་བཙུགས་ནས་དེ་མཐའ་འཁྱོངས་པ་ཅིག་བྱས་ན་ཨེ་ནི་ཁོ་བློ་ཚོད་རུ་ཁོ་དེའི་ཚོད་ཅིག་གི་ཤུགས་རུ་ཆེ་རུ་ཕྱིན། སྟོབས་རུ་ཆེ་རུ་ཕྱིན། དེ་ནས་སྔར་སྒྲུབ་ཐུབ་ཀྱི་མ་རེད་བསམ་པ་ཅིག་ཨེ་ནི་དེའི་མཚམས་ནས་སྒྲུབ་ཐུབ་པ་བསམ་པའི་གདེང་ཚོད་སླེབས་ཡག་ཅིག་ཡོང་གི་འདུག་ག་བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་ད་དེ་འགྲིབ་བྱེད། ལས་དང་ཉོན་མོངས་ནུས་པ་སྟེ། གསུམ་པོ་དག་ལ་ང་རྒྱལ་བྱ། ད་རྡོ་རྗེ་རྒྱལ་མཚན་གྱི་ཆོ་ག་ནས་ང་རྒྱལ་བསྒོམ་པ་ཟེར་ནས་གསུངས་བཞག་ཡག་ང་རྒྱལ་ག་འདྲ་རེད་ཟེར་ན། ང་རྒྱལ་འདི་ཉོན་མོངས་པའི་ང་རྒྱལ་མེད་པ་བྱས། ང་རྒྱལ་འདི་ཨེ་ནི་ངས་ནུས་བསམ་པའི་སྤོབས་པ། ཅིག་གཞན་ལ་ལྟོས་པ་མེད་པ། ང་གཅིག་པུས་བྱེད་བསམ་པའི་ད་སྤོབས་པ་དེ་ལ་ང་རྒྱལ་གྱི་མིང་བཏགས་པ་ཡིན་པ་རེད། ཁོས་ཅིག་བློ་ཡི་རྣམ་པར་ཁོ་ང་རྒྱལ་དང་འདྲ་པོར་བརྗོད་པ་ཡིན་དུས་ཙང་ནས་ང་རྒྱལ་ཞེས་གསུངས་བཞག་པ་མིན་འགྲོ། ད་དེ་ལ་ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ་གསུམ་བྱས་ནས། གཞན་དོན་དུ་དགེ་བར་སྤྲོ་བས་འཇུག་པ་དེ་ལས་ཀྱི་ང་རྒྱལ། སྤང་བྱ་ཉོན་མོངས་གཞོམ་པར་འདོད་པ་ཉོན་མོངས་པའི་ང་རྒྱལ། དེ་འདྲ་འདྲ་བའི་ང་རྒྱལ་དེ་གཉིས་པོ་དེ། རང་ཉིད་ཀྱིས་གཞན་ལ་ལྟོས་པ་མེད་པར་བྱེད་ཀྱི་ཡིན་ཟེར་ནས་ནུས་པའི་ང་རྒྱལ། དེ་འདྲ་གསུངས་ཤག་གསུམ་པོ་དག་ལ་ང་རྒྱལ་བྱ། ད་དང་པོ། བདག་ཉིད་གཅིག་པུས་བྱའོ་ཞེས། གཞན་ལ་མི་ལྟོས་པ། བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཉིད། ཉོན་མོངས་དབང་མེད་འཇིག་རྟེན་འདི། རང་དོན་སྒྲུབ་པར་མི་ནུས་པས། འགྲོ་བས་བདག་ལྟར་མི་ནུས་ཏེ། དེ་བས་བདག་གིས་འདི་བྱའོ། གཞན་དག་དམན་པའི་ལས་བྱས་ན། རང་དོན་ཙམ་གྱི་འདོད་དགོས་པའམ་འབྲས་བུ་རང་དོན་ཙམ་གྱི་ད་རང་དོན་ལ་ཡོད་པའི་ཕྱི་མ་ཕན་ཆད་ལ་ཕན་ཡག་ག་གེ་མེད་དེ་ངས་ཚེ་འདི་གི་དགོས་པ་ཕྲན་ཚེགས་ཅིག་གི་དོན་དག་ལ་ཡ་ཨེ་ནི་བའི་དུས་འདས་ནས། དེ་འདྲ་ཅིག་ལ་ད་འདི་བྱས་ན་ཟེར་བ། བདག་ཉིད་ཀྱང་ནི་ཇི་ལྟར་འདུག་བདག་གིས་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་བྱེད་ཀྱི་ཡིན་ཟེར་དུས་ཙང་ནས། དེ་འདྲ་ཅིག་གིས་ད་དགོས་པ་ཆེན་པོ་སྒྲུབ་མཁན་ཅིག་ཡིན་དུས་ཙང་ནས་སོས་དལ་ནས་བའི་ལྷོད་ཡངས་བྱས་ནས་བསྡད་པས་ག་ལ་འགྲིག་ཟེར་བ་ཅིག་གཞན་དག་དམན་པའི་ལས་བྱས་ན། བདག་ཉིད་ཀྱང་ནི་ཇི་ལྟར་འདུག་ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག་ད་དེ་ང་རྒྱལ་དེ་ཉོན་མོངས་པའི་ང་རྒྱལ། སྤང་བྱའི་ང་རྒྱལ་དེ་ཡིན་པ་རེད། སྤང་བྱའི་ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་སྤང་བྱའམ་ཉོན་མོངས་པའི་ང་རྒྱལ་མེད་པ་མཆོག་ཤི་བའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ངུའང་གནོད་པར་བྱེད། ཞུམ་བཅས་རྩོལ་བ་དོར་བ་ལ། ཁོང་ལས་ཐར་བ་ཡོད་དམ་ཅི། ང་རྒྱལ་རྩོལ་བ་བསྐྱེད་བྱས་ན། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་བས་སེམས་ནི་བརྟན་པ་ཡིས། ལྟུང་བ་རྣམས་ནི་གཞོམ་བྱ་སྟེ། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར། ད་གང་ལྟར་གཞན་ལ་བོད་ཀྱི་ལྟོས་པ་བས་ང་རང་གིས་སྒྲུབ་བསམ་པའི་སྤོབས་པ་དེ་སྐྱེ་དགོས་པ་རེད། དེ་བྱུང་ན་ལྟུང་བས་ཚུགས་ཀྱི་མ་རེད། ཉོན་མོངས་པས་ཀྱང་ཚུགས་ཀྱི་མ་རེད། ཚུགས་ཐུབ་ཀྱི་མ་རེད་གསུངས་ཡིན་པ་རེད། དེ་ལྟ་མ་ཡིན་པ་ངས་ཐུབ་ཀྱི་མ་རེད་བསམ་ནས་པས་སོ་སོ་པའི་སེམས་ཞུམ་བྱས་སེམས་པའི་སེམས་ཀྱི་ནུས་པ་རུ་མ་སྐྱེས་པ་ཞིག་ནས་བསྡད་པ་ཡིན་ན་ཨེ་ནི་ཉེས་པ་ཆུང་ཆུང་གིས་པའི་གཞན་དབང་ལ་འགྲོ་གི་རེད་གསུངས་ཡིན་པ་འདྲ། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། རྒྱལ་བ་སེང་གེའི་སྲས་དག་གིས། ང་རྒྱལ་འདི་ལ་གནས་པར་བྱ། ད་གཞན་ལ་ལྟོས་པ་མེད་པར་རང་གིས་སྒྲུབ་བསམ་པ་འདྲ་བོ། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ། ད་ཡང་ ཉོན་མོངས་པའི་ང་རྒྱལ་གསུངས་མེད་འགྲོ། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ། ཉོན་མོངས་ང་རྒྱལ་མ་རེད། འགྲོ་བ་གང་། ད་དེ་བླང་བྱའི་ང་རྒྱལ། འགྲོ་གང་ང་རྒྱལ་གྱིས་བདག་ཉིད་བཅོམ་སྟེ། འགྲོ་གང་ང་རྒྱལ་གྱིས་བཅོམ་པ་དེ་ཉོན་མོངས་པའི། ཉོན་མོངས་ཅན་གྱི་ང་རྒྱལ་གྱི་གཞན་དབང་དུ་འགྲོ་གི་མ་རེད། ཉོན་མོངས་ང་རྒྱལ་ཅན་མ་ཡིན། ང་རྒྱལ་ཅན། དེ་བླང་བྱའི་ང་རྒྱལ་ཅན་དེ་ནི་སྤང་བྱའི་ཉོན་མོངས་ཀྱི་དགྲ་ཡི་དབང་དུ་འགྲོ་གི་མ་རེད། ང་རྒྱལ་ཅན་དགྲ་ཡི་དབང་མི་འགྲོ། དེ་དག་ང་རྒྱལ་དགྲ་དབང་འགྱུར། དེ་དག་ཉོན་མོངས་པའི་ང་རྒྱལ་གྱི་དགྲ་ཡི་དབང་དུ་གྱུར་བསྡད་པ་རེད། ཉོན་མོངས་ང་རྒྱལ་གྱིས་ཁེངས་ནས། ངན་འགྲོ་ང་རྒྱལ་གྱིས་ཁྲིད་ཅིང་། མི་ཡི་དགའ་སྟོན་བཅོམ་པ་དང་། གཞན་གྱི་ཟན་ཟ་བྲན་དང་ནི། གླེན་པ་མི་སྡུག་ཉམ་ཆུང་དང་། ཐམས་ཅད་དུ་ནི་བརྙས་པར་འགྱུར། ཉོན་མོངས་པའི་ང་རྒྱལ་གྱི་གཞན་དབང་ལ་བཏང་པ་ཡིན་ན། ཨེ་ནི། ཅིག་བྲན་དུ་སྐྱེ་ཡག་བཟོ་འདྲ་བོ། མི་ཡི་ཕུན་ཚོགས་ལས་བྲལ་ཡག་བཟོ་འདྲ་བོ། ཨེ་ནི་གླེན་པ་མི་སྡུག་པ་ཉམ་ཆུང་བ་ཐམས་ཅད་ཀྱིས་པའི་བརྙས་སྨོད་བྱེད་སར་སྐྱེ་གི་རེད་གསུངས་ཡིན་པ་རེད། དེའི་འབྲས་བུ་ལ། ང་རྒྱལ་གྱིས་ཁེངས་དཀའ་ཐུབ་ཅན། དེ་ཡང་ང་རྒྱལ་ཅན་རྟོགས་ན། དམན་པ་ཅི་འདྲ་ཡིན་པ་སྨོས། ད་ག་རང་ང་རྒྱལ་གྱི་གཞན་དབང་དུ་སོང་ན། དེ་ཡིས་ནི་སྙིང་རྗེའི་གནས་སུ་གྱུར་པ་རེད་གསུངས་པ་མིན་འགྲོ། ད་དེ་བྱས། གང་ཞིག་ང་རྒྱལ་དགྲ་ལས་རྒྱལ་ཕྱིར་ང་རྒྱལ་འཆང་། དེ་ནི་ང་རྒྱལ་ཅན་དང་རྣམ་རྒྱལ་པ་དེ་ཉིད། གང་ཞིག་ང་རྒྱལ་དགྲ་བཟློག་དབང་ཡང་དེས་ངེས་བཅོམ་སྟེ། འགྲོ་ལ་འདོད་བཞིན་རྒྱལ་བའི་འབྲས་བུ་རྫོགས་པར་བྱེད། ད་དེ་གའི་ང་རྒྱལ་དེ་དང་དེ་གསུངས། དེ་ནས་ཉོན་མོངས་པའི་ང་རྒྱལ། ཉོན་མོངས་ཕྱོགས་ཀྱི་ད་ཉོན་མོངས་ལས་ཉོན་མོངས་ཀྱི་གཞན་དབང་དུ་མི་གཏོང་བ། ཉོན་མོངས་པའི་དགྲ་ལ་དགྲར་མཐོང་བའི་ཐོག་ནས་ཉོན་མོངས་པའི་དགྲ་ལ་ནམ་ཡང་མི་འདོད་པ། ཉོན་མོངས་པའི་དགྲ་ལས་རྒྱལ་མ་ཐུབ་ན་ཡང་དེ་ལ་བདེན་ཁ་རུ་མི་སྦྱིན་པ་ད་དེ་གསུང་གི་ཡོད་པ་རེད། ཉོན་མོངས་ཕྱོགས་ཀྱི་ཁྲོད་ན་ན། རྣམ་པ་སྟོང་དུ་སྲན་གཟུགས་ཏེ། ཝ་ལ་སོགས་པའི་སེང་གེ་བཞིན། མུ་སྟེགས་ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ། ཉམ་ང་ཆེ་ཐང་བྱུང་གྱུར་ཀྱང་། མི་ཡི་མིག་ནི་བསྲུང་བ་ལྟར། དེ་བཞིན་ཉམ་ང་བྱུང་གྱུར་ཀྱང་། ཉོན་མོངས་དབང་དུ་མི་འགྱུར་བྱ། བདག་ནི་བསྲེགས་ཏེ་བསད་གྱུར་དང་། བསད་གྱུར་དང་། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདོད་པར་མི་བྱའོ། དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པ་ལས་ནི་གཞན་མི་བྱེད། ད་དེ་ནས་དགའ་བའི་སྟོབས་ཟེར་དེ་ད། དགའ་བའི་སྟོབས། དགེ་བའི་ལས་དེ་སྒྲུབ་པའི་གནས་སྐབས་ལ། ཅིག་འདོད་ལ་མ་འདོད་རོ། སྐྱིད་ལ་མ་སྐྱིད་རོ་དེ་འདྲ་མ་ཡིན་པ། དགའ་བཞིན་སྤྲོ་བཞིན་དུ་འཇུག་དགོས་པ་རེད། རྩེད་མོའི་བདེ་འབྲས་འདོད་པ་ལྟར། འདི་ཡི་བྱ་བའི་ལས་གང་ཡིན། ལས་དེ་ལ་ནི་ཞེན་བྱ་སྟེ། ལས་དེ་མི་ངོམས་དགའ་བར་བྱ། བདེ་བའི་དོན་དུ་ལས་བྱས་ཀྱང་། དགེ་འགྱུར་མི་འགྱུར་གཏོལ་མེད་ཀྱི། གང་གི་ལས་ཉིད་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ། དཔེར་ན་ང་རང་ཚོ་ཚེ་འདི་གི་ཅིག་གི་བྱ་བ། ཨེ་ནི་ཚེ་འདི་གི་འདོད་དོན་གཅིག་ཨེ་ནི་འགྲུབ་མ་འགྲུབ་ཐེ་ཚོམ་ཡིན་ན་ཡང་། ཁ་ས། གང་ཕྱིར་འཇིག་རྟེན་དོན་གཉེར་ལས། ཐེ་ཚོམ་གྱིས་ཀྱང་འཇུག་ཕྱིར་རོ་གསུངས་པ་ནང་བཞིན་གྱི། འགྲུབ་མ་འགྲུབ་ཐེ་ཚོམ་ཡིན་པ་གཅིག་ལས་ཡ་ཡུ་རུ་བྲིས་ནས་བྱེད་ཀྱི་ཡོད་རེད། བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ན་འབྲས་བུ་བའི་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་དང་། ཨེ་ནི་གནས་སྐབས་སུ་ཡིན་པ་ཡིན་ན་ཡང་བདེ་ནས་བདེ་བ་ལ་འགྲོ་བ་ཡིན་པ་100%ཐམ་པ་ཚོད་ཐིག་ངེས་པ་རྙེད་བསྡད་པ་གཅིག་ལ་ཨེ་ནི་ག་སོགས་རེད་ཕ་གི་རྩོལ་བ་མི་བྱེད་པ་དེ་ནི་ཡོང་གི་མ་རེད་གསུངས་ཡིན་པ་རེད། གང་གི་ལས་ཉིད་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ། སྤུ་གྲིའི་སྲོག་ཆགས་སྦྲང་རྩི་དེ། འདོད་པ་རྣམས་ཀྱིས་མི་ངོམས་ན། རྣམ་སྨིན་བདེ་ལ་ཞི་བ་ཡི། བསོད་ནམས་སྐྱིད་ལྟ་ཅི་སྟེ་ངོམས། དེ་ལྟས་ལས་སར་ཕྱིན་པའི་ཕྱིར། ཉི་མ་ཕྱེད་དུས་གདུངས་པ་ཡི། གླང་ཆེན་མཚོ་འཕྲད་མཚོར་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ། ད་འདི་ང་ཚོ་ཉིན་ཞག་ཕྲུགས་གཅིག་གི་དགེ་སྦྱོར་ཞོགས་ཀས་ཡར་ལངས་པ་ནས་བཟུང་བ་གཅིག་གི་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཕྱོགས་ཀྱི་ཉམས་ལེན་ག་རེ་བྱས་པ་དེ་ཐམས་ཅད་ལོག་ལ་ཡ་དགའ་བཞིན་སྤྲོ་བཞིན་དུ་འཇུག་ཡ་ཅིག་བྱེད་དགོས་རེད་གསུངས་ཡིན་པ་རེད། དེ་ནས་དོར་བའི་སྟོབས་ཏེ། སྟོབས་ཉམས་པ་དང་རྗེས་འབྲེལ་ན། བླ་བྱའི་དོན་དུ་དོར་བར་བྱ། ལེགས་པར་ཟིན་ན་ཕྱི་མ་དང་། ཕྱི་མ་འདོད་པས་དེ་སྤང་བྱ། ལུས་ཀྱི་གནས་ངན་ལེན་རྗེས་སུ་འབྲེལ་བའི་ལུས་དགེ་བ་ལ་བཀོལ་དུ་མི་རུང་བ་དེའི་ཡང་ཅིག་ལུས་ཐང་ཆད་འདྲ་བོ། ལུས་དེ་ལ་བརྟེན་ཏེ་ངེད་ཀྱི་རགས་པ་གློ་བུར་བའི་སེམས་དེ་ཚོའི་གྲས་ཡང་ཁོ་ར་ཅིག་ཕ་ཏོག་ཙམ་ཅིག་ཕ་གི་གསལ་པོ་མེད་བསྡད་པ་རུ་སེམས་ཉོབ་བསྡད་ཡག་བཟོ་འདྲ་ཁོ་ཡོང་ཡ་ཡིན་པ་ཡིན་དུས་ཙ་ནས་དེ་འདྲ་འདྲ་བོའི་སྟོབས་ཉམས་པ་དང་རྗེས་སུ་འབྲེལ་ན། ཨེ་ནི་ཐུན་ཕར་དོར་བྱས་ཐུན་ཕར་བཞག་བྱས་ཏོག་ཙམ་ངལ་གསོ་བརྒྱབ། སེམས་ཡར་གསོས་རེ་གསོས། ལུས་ཡར་ཅིག་པའི་ག་སོགས་རེ་ཕ་གི་ཡར་གསོས་པར་བྱས་གསོས་བྱས། དེ་ནས་ནི་ཡང་ཐུན་འདི་ཟིན་དགོས་རེད། བླ་བྱའི་དོན་དུ་དོར་བར་བྱ། ལེགས་པར་ཟིན་ན་ཕྱི་མ་དང་ཕྱི་མ་འདོད་པས་དེ་སྤང་བྱ། ཨེ་ནི། ལོ་རེ་ཟླ་རེ་བཞིན་དུ་ཨེ་ནི་དམིགས་རྣམ་གོང་མ་ཉམས་མྱོང་ལ་ཐོན་པའི་མཚམས་ལ་དམིགས་རྣམ་འོག་མ་འོག་མ་ལ་ཡ་ག་ཚོད་ད་དམིགས་རྣམ་སྤོས་བྱས་བློ་གོང་ནས་གོང་དུ་ཁྱད་ཞུགས་པ་བྱ་དགོས་རེད་གསུངས་ཡིན་པ་རེད། ད་དེ་ནས་དངོས་གཞི་སྦྱོར་བ་དངོས་གཞི་དྲན་ཤེས་ལྷུར་ལེན་པ་ཟེར་འདི་འདྲ། ད་དེ་ཐབས་གཉིས་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རེས་འགའ་ལྷགས་པ་བཞིན། ཉོན་མོངས་མཚོན་ལས་ཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་བརྗེད་པར་བརྟག། བྱས་ནས་དགྲ་ཕར་ག་ཚོད་རེད། བཅོམ་ཡག་གི་འབད་རྩོལ་བྱེད་པ་དང་ཆབས་ཅིག་དགྲས་མཚོན་རང་ལ་ཚུར་མ་ཕོག་པ་ཅིག་གི་ཟུར་དགོས་ཡ་ནང་བཞིན་བྱེད་དགོས་རེད་གསུངས་ཡིན་པ་རེད། ཉོན་མོངས་དགྲ་རྣམས་བརྗེད་པར་བརྟག། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པས་མཚོན་ཤོར་ན། མཚོན་ཤོར་ན། དམྱལ་བའི་འཇིགས་དྲན་མྱུར་དུ་ལངས། ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་ནི་ལུས་ལ་ཁྱབ་འགྱུར་བ། དེ་བཞིན་གླགས་ནི་རྙེད་གྱུར་ན། ཉེས་པས་སེམས་ལ་ཁྱབ་པར་འགྱུར། དེ་འདྲ་ཡིན་དུས་དངོས་གཞི་དྲན་ཤེས་མཐོ་རིས་པའི་ནར་རེ་བསྟེན་དགོས་པ་རེད། དཔེར་ན། ཉུངས་མར་གང་བའི་སྣོད་དགུ་ལ། རལ་གྲི་ཐོགས་པའི་དྲུང་བསྡད་དེ། བོར་ན་གསོད་དེས་འཇིགས་པ་ལྟར། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ། དེ་ལྟ་བུའི་ཚུལ་གྱིས་དེ་བས་པང་དུ་སྦྲུལ་འོངས་ན། ཇི་ལྟར་རིངས་པས་ལྡང་བ་ལྟར། དེ་བཞིན་གཉིད་དང་སྙོམས་འོངས་ན། མྱུར་དུ་དེ་དག་བཟློག་པར་བྱ། ཉེས་པ་བྱུང་བ་རེ་རེ་བཞིན་བདག་ལ་སྨྲས་ནས། དེ་ལྟར་འཕྲལ་དུ་ཨེ་ནི་ཉོན་མོངས་པ་དང་ཉེས་སྤྱོད་དེ་ཡིད་དེ་སྡོམ་པ་ཙམ་དུ་མ་ཟད། དེ་འདྲའི་གི་པའི་སྡོམ་པའི་རྗེས་ལ་ཉེས་པ་བྱུང་བ་རེ་རེ་བཞིན་དྲན་པའི་སྒོ་ནས། ཨེ་ནི་འགྱོད་པ་དང་བཅས་བདག་ལ་སྨྲས་ནས། ཅི་ནས་ཀྱང་བདག་ལ་ཕྱིས་འདི་མི་འབྱུང་བ། དེ་ལྟར་བྱ་ཞེས་ཡུན་རིང་བསམ། དེ་ལྟར་ཞེས་ཡུན་རིང་བསམ། ཇི་ལྟར་གནས་སྐབས་འདི་དག་ལ། དྲན་པ་གོམས་པ་ཉིད་འགྱུར་ཞེས། རྒྱུ་འདི་ཡིས་ནི་འཕྲད་པའམ། རིགས་པའི་ལས་ནི་འདོད་པར་བྱ། ད་དེ་ནས་འབྲས་བུ་དབང་དུ་བྱ་བ་ཟེར་ཡ་དེ་ཡིན་པ་རེད། དབང་དུ་བྱ་བ་ཟེར་ཡ་དེ་ཅི་ནས་ལས་བྱེད་སྔོན་རོལ་ནས། ཐམས་ཅད་ལ་ནི་མཐུ་ཡོད་པ། དེ་ལྟར་བག་ཡོད་གཏམ་དྲན་ཏེ། བདག་ཉིད་དང་བ་ཡང་བར་བྱ། ད་ག་ས་ཅིག་གོ་དེ་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ་གསུངས་པ་ནང་བཞིན་རུ་རེད། ད་ག་ད་ད་ལྟ་ང་རང་ཚོ་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་གཞན་དབང་དུ་སོང་བ་ལ་བརྟེན་ནས་ཨེ་ནི་འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མི་ཤེས། བདེ་བའི་རྒྱུ་ལ་དང་དོད་མི་བྱེད། མི་འདོད་པ་སྡུག་བསྔལ་རེད་དེ་སྡུག་བསྔལ་གྱི་རྒྱུ་ལ་མ་རིག་པའི་དབང་གིས་རང་གི་ངང་གིས་འཇུག་བསྡད་ཡ། དེ་འདྲ་དེ་ད་བསྒྱུར་བཅོས་བཏང་ནས། རང་ཉིད་རང་གི་སེམས་འདི་རང་གིས་ཅི་དགར་ཕར་ག་སོགས་རེད། ཕར་ནི་དབང་བསྒྱུར་ནས། གང་ལྟར་སོ་སོས་དགེ་བའི་དམིགས་པ་གང་འདོད་པ་དེ་ལ་སེམས་དེ་གནས་ཐུབ་ཡ་ཅིག། སྡིག་པ་མི་དགེ་བའི་ཕྱོགས་ལ་ཉོན་མོངས་པའི་གཞན་དབང་ཅན་གྱི་སེམས་མི་སྐྱེ་བ། ཉོན་མོངས་པའི་གཞན་དབང་དུ་མི་འགྲོ་བ། འོ་དེ་འདྲ་ཅིག་གིས་སོ་སོས་ཕར་དབང་བསྒྱུར་ཐུབ་པ་ཞིག་བྱ་དགོས་པ་རེད་གསུངས་རེད། བདག་ཉིད་དང་བ་དགེ་བའི་ཕྱོགས་ལ་དང་བ་ཡང་བ་གབ་ཡོད་གབ་སོར་ཡང་པོ་བྱེད་དགོས་ཀྱི་རེད། ཇི་ལྟར་རླུང་ནི་འགྲོ་བ་དང་། འོང་བའི་ཤིང་པས་དབང་བསྒྱུར་བ། དེ་བཞིན་སྤྲོ་བས་དབང་བསྒྱུར་ཏེ། དེ་དག་རྣམས་ནི་འགྲུབ་པར་འགྱུར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བརྩོན་འགྲུས་བསྟན་པ་ཞེས་བྱ་བ་སྟེ་ལེའུ་བདུན་པའོ། ད་དེའི་རྗེས་ལ། ཡ་ད་དེ་འདྲ་ཡང་བསླབ་བཏུས། ད་བརྩོན་འགྲུས་བསམ་གཏན་གྱི་ལེའུ། ད་བསླབ་བཏུས་ཀྱི་ང་ཚོ་ས་བཅད་དེ། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པའི་ད་བསླབ་བཏུས་ཟིན་བྲིས་དེ་ལ། ལྔ་པ་ཉོན་མོངས་མངོན་གྱུར་མགོ་གནོན་པའི་གཉེན་པོའི་རང་བཞིན་བསམ་གཏན་ནི། གཉེན་པོའི་རང་བཞིན་བསམ་གཏན་ནི། དེ་ནས་ནགས་སུ་གནས་པར་བྱ། མཉམ་པར་བཞག་ལ་བརྩོན་བྱ་ཞིང་། མི་སྡུག་ལ་སོགས་བསྒོམ་པར་བྱ། ཞེས་ཏེ། བསམ་གཏན་གྱི་ཡན་ལག་ཏུ་དབེན་པ་བསྟེན་པ་ལ། མི་དབེན་པའི་ཉེས་པ་དང་དབེན་པའི་ཕན་ཡོན། དབེན་པའི་གནས་ཀྱི་མཚན་ཉིད། དེར་གནས་པའི་ཀུན་ཏུ་སྤྱོད་པ་ལ་སོགས་པ་ནི་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལ་སོགས་པ་དྲངས་ནས་སོ། དགོན་པ་ལ་གནས་ནས་མཉམ་པར་བཞག་པ་ལ་སྦྱར་བར་བྱ་སྟེ། དེ་ཡང་དབང་པོའི་སྒོ་སྡོམ་པ་ནི་བཅོམ་ལྡན་འདས་མ་ལས་གསུངས་ལ། ཡིད་ཞུམ་ན་དགའ་བ་བསྒོམ་པས་གཟེངས་བསྟོད་པ་དང་། རྒོད་པར་གྱུར་ན་མི་རྟག་པས་ཞི་བར་བྱ་བ་ནི་འཕགས་པ་ཡུལ་འཁོར་སྐྱོང་ལ་སོགས་པས་ཞུས་པའི་མདོ་དྲངས་ནས་སོ། ཉོན་མོངས་པའི་གཉེན་པོ་བསྒོམ་པ་ལ་མི་སྡུག་པ་བསྒོམ་པ་ནི་འཕགས་པ་དཀོན་མཆོག་སྤྲིན་ལ་སོགས་པ་དྲངས་སོ། བྱམས་པ་བསྒོམ་པ་ནི་འཕགས་པ་བློ་གྲོས་མི་ཟད་པའི་མདོ་དྲངས་ནས་སོ། རྟེན་འབྲེལ་བསྒོམ་པ་ནི་སཱ་ལུ་ལྗང་པའི་མདོ་དྲངས་ནས་སོ། དེ་རིགས་པ་རེད། ཉོན་མོངས་མགོ་གནོན་པ་ཟེར་ཡ་དེ། འོ་ཡ་ད་བསླབ་བཏུས། དེ་ལྟར་དྲག་ཤུལ་ཅན་གྱིས་གཞོལ་བའི་ཚུལ་གྱིས་ཁྱིམ་གྱི་སྐྱོན་རྣམས་བསྒོམས་ཏེ་དགོན་པ་ལ་གནས་པར་བྱའོ་ཞེས་བྱ་བར་གནས་སོ། ཇི་སྐད་དུ་ཟླ་བ་སྒྲོན་མའི་མདོ་ལས། འདོད་པ་དག་ནི་རབ་ཏུ་བསྟེན་བྱས་ཤིང་། བུ་དང་ཆུང་མ་དག་ལ་སྲེད་བྱས་ན། སྨད་པར་བྱ་བའི་ཁྱིམ་ལ་བརྟེན་པ་སྟེ། ནམ་ཡང་བླ་མེད་བྱང་ཆུབ་ཐོབ། ནམ་ཡང་བླ་མེད་བྱང་ཆུབ་མཆོག་མི་ཐོབ། གང་དག་འདོད་པ་ཅི་དགའ་མེད་བཞིན་སྤོང་། བུ་དང་ཆུང་མ་དག་ལ་སྲེད་པ་ནི། ཁྱིམ་གྱི་བག་དེ་མིན་ཁྱིམ་ནས་སྔོན་བྱུང་བ། དེ་ལྟར་བྱང་ཆུབ་མཆོག་འདི་རྙེད་མི་དཀའ་བ། གང་དག་ཁྱིམ་ན་གནས་པ་ཇི་བཞིན་དུ། བྱང་ཆུབ་དམ་པ་མཆོག་འདི་ཐོབ་པ་ཡིན། སངས་རྒྱས་གང་དག་སྔོན་ཆད་མ་བྱུང་སྟེ། མ་འོངས་པ་ནའང་མི་འབྱུང་གནས་པ་མེད། རྒྱལ་སྲིད་མཆིལ་མའི་ཐལ་བ་བཞིན་སྤངས་ནས། དབེན་པ་འདོད་དེ་དགོན་པར་གནས་བྱེད་པ། ཉོན་མོངས་སྤངས་ནས་བདུད་ནི་བཅོམ་ནས་སུ། བྱང་ཆུབ་བདུད་མེད་འདུས་མ་བྱས་འཚང་རྒྱ། དེ་བཞིན་དུ་སྦྱར་ཏེ། དེ་བཞིན་དུ་སྦྱར་ཏེ་རབ་ཏུ་བྱུང་ནས་ཆོས་སྤྱོད་ཅི་འདྲ་བ། ཟས་དང་སྐོམ་དང་བ་དེ་བཞིན་གོས་རྣམས་དང་། མེ་ཏོག་སྤོས་དང་ཕྲེང་བ་རྣམས་ཀྱིས་ནི། ཁྱུ་མཆོག་རྣམས་ལ་བསྙེན་བཀུར་བྱེད་མི་འགྱུར། གང་ཞིག་བྱང་ཆུབ་རབ་ཏུ་འདོད་བྱེད་ཅིང་། འདུས་བྱས་ངན་ལས་ཡིད་འབྱུང་སེམས་ཅན་གྱི། དོན་དུ་དགོན་པར་ཕྱོགས་ཏེ་སྒོམ་འདུན་པོ། འདི་ནི་དེ་བས་བསོད་ནམས་ཁྱད་པར་འཕགས། ཅེས་གསུངས་སོ། གལ་ཏེ་མི་སྐྱེ་བ་མི་འདྲ་བའི་སེམས་ཅན་རྣམས་ཤིན་ཏུ་ཆགས་པ་དང་འཁོར་འདོད་པ་དང་། རྙེད་པ་ལ་སོགས་འདོད་པས་དབེན་པའི་ཕྱོགས་ན་འདོད་ན། དེ་བཞིན་འདི་ལས་གསུངས་པ། འདི་དག་བདག་ལ་གནོད་སེམས་ལྡན་པར་བྱེད་པ། མཁས་པས་བྱིས་པ་རྣམས་དང་རྩོད་མི་བྱེད་པ། བསྟི་སྟང་བྱས་ཏེ་བྱིས་པ་ཡོངས་སུ་སྤོང་། བྱིས་པའི་ཆོས་ལ་འདྲིས་པར་ཡོང་མི་བྱེད་པ། བྱིས་པ་ཇི་སྲིད་ཡུན་རིང་ལེགས་བསྟེན་ཀྱང་། དེ་དག་ཕྱིར་ཞིང་མི་མཛའ་འབྲལ་འགྱུར་རོ་ཞེས། བྱིས་པའི་ངོ་བོ་ཉིད་ཀྱི་རྒྱུ་ཤེས་ནས། མཁས་པ་བྱིས་པ་དག་དང་ལྷན་བསྟེན་མི་བྱེད། བསྟེན་མི་བྱེད་མི་འདྲ། མཁས་པ་བྱིས་པ་དག་དང་བསྟེན་མི་བྱེད། བྱིས་པ་རང་བཞིན་ངོ་བོ་ཐ་དད་དེ། སོ་སོའི་སྐྱེ་བོ་རྣམས་ལ་མཛའ་མི་བྱེད། བྱིས་པ་རྣམས་ཀྱི་ངོ་བོ་ཉིད་ཤེས་ནས། མཁས་འདིར་བྱིས་པ་རྣམས་ལ་ཡིད་མི་རྟོན། ཆོས་དང་མཐུན་པའི་ཚིག་གིས་སྨྲས་གྱུར་ཀྱང་། ཁྲོ་དང་ཞེ་སྡང་ཡིད་མི་བྱེད་པ་དང་། རབ་ཏུ་སྨྲ་སྟེ་འདི་ནི་བྱིས་པའི་ཆོས། དོན་དེ་རྣམ་པར་ཤེས་ནས་ཡིད་མི་རྟོན། བྱིས་པ་རྣམས་ནི་མི་བྱིས་པ་དག་དང་མཚུངས། དཔེར་ན་ངན་སྐྱུགས་དང་ནི་ངན་སྐྱུགས་བཞིན། མཁས་པ་རྣམས་ནི་སྐད་དང་ལྷན་ཅིག་སྟེ། མར་དང་མར་གྱི་ཉིང་ཁུར་མཚུངས་པ་བཞིན། ཞེས་བྱ་བ་དེ་སྐད་དུ་ཡང་འདི་ཉིད་ལས། གང་དག་དགའ་དང་མི་དགའ་ཅུང་ཟད་མེད་དེ་དག། མི་ཡི་འཇིག་རྟེན་ལྟར་རོ་དེ། གང་དག་ནགས་དང་རི་ཁྲོད་ལ་དགའ་བ། དགེ་སྦྱོང་ཉིད་ཀྱིས་རབ་བསྟེན་མྱོང་བར་འགྱུར་རོ། གང་དག་བདག་གིར་བྱེད་པ་ཅི་ཡང་མེད་མིན། གང་དག་ཡོངས་འཛིན་རྣམ་པ་ཀུན་ཏུ་མེད། བསེ་རུ་ལྟ་བུ་འཇིག་རྟེན་ནི། འཇིག་རྟེན་འདིར་གནས་པ་དེ་དག་ནགས་ལ་ནི་རླུང་དང་འགྲོགས། གང་དག་འཇིག་རྟེན་ལ་ནི་ཡིད་ཆགས་དེ་དག། མི་ཡི་འཇིག་རྟེན་རབ་ཏུ་བསྟེན། གང་དག་མི་དགའ་ལ་ནི་ཆགས་མེད་པས། དེ་དག་འདི་ན་རྟག་ཏུ་སེམས་རླུང་འདྲ། གང་དག་མི་སྡུག་དེ་ཕྲེང་བའི་སྡུག་བསྔལ་དེ་མེད། གང་དག་སྡུག་བསྔལ་དེ་དང་། གང་དག་སྡུག་བསྔལ་དེ་དང་། གང་དག་སྡུག་བསྔལ་དེ་དག་བྲལ་སྡུག་བསྔལ་ཡིན། རྐང་པ་གཅིག་ཐོས་བཞག་ག་ཟེར་ན། རྐང་པ་འབྲུ་གཅིག་ཐོས་འདྲ་ག་ཟེར་ལོ་རེད། ག་ཨ་ལས། གང་དག་སྡུག་དེ་དང་བྲལ་སྡུག་བསྔལ་ཡིན། མཐའ་གཉིས་དེ་ཀ་མཐའ་དེ་གཉིས་ཀ་རབ་ཏུ་སྤངས་ནས་སུ། མི་གང་ཆོས་སློབ་པ་དགའ་བ་དེ་དག་དེ་མེད་ཅེས་གསུངས་སོ། ཡང་དེ་ཉིད་ལས་མི་ཉེས་པའི་ཚོགས་མང་ང་ཐམས་ཅད་སྤངས་ནས་སུ། དལ་འབྱོར་ཅན་ནི་རྟག་ཏུ་བྱེད་པ། ཉུང་ངུ་རྣལ་འབྱོར་ཅན་བརྩོན། ནམ་ཡང་དབང་རྩོད་པ་མེད་མིན། དགོན་པར་གནས་པ་དེ་ཡི་ཡོན་ཏན་ཏེ། དེ་ནི་རྟག་ཏུ་འདུས་བྱས་ཡིད་འབྱུང་འགྱུར། དེ་ནི་འཇིག་རྟེན་སྤྱི་ལའང་འདོད་པ་མེད་མིན། ཟག་པ་དག་ནི་མེད་རྣམ་པར་འཕེལ་མི་འགྱུར། ནགས་ན་གནས་པ་འདི་ཡི་ཡོན་ཏན་ཏེ། དེ་ནི་ནམ་ཡང་རྩོད་པར་མི་འགྱུར། དེ་མིན་རྟག་ཏུ་ཞི་ཞིང་དགའ་ལ་དབེན་པར་རྒྱུ། ལུས་དང་ངག་བསྡམས་པ་ཡིད་ཀྱང་རབ་བསྡམས་འགྱུར། དགོན་པར་གནས་པ་འདི་ལ་ཡོན་ཏན་མང་ང་། དེ་ནི་ཐར་པའི་རྗེས་སུ་མཐུན་པ་ཡིན། དེ་ནི་རྣམ་གྲོལ་ཞི་བ་མྱུར་དུ་བྱེད་མིན། ནགས་ན་གནས་བྱེད་མིན། རྣམ་གྲོལ་བརྟེན་བྱེད་རྣམས། དགོན་གནས་དེ་ལ་ཡོན་ཏན་འདི་ཀུན་འབྱུང་། ཞེས་གསུངས་སོ། ཡང་དེ་ཉིད་ལས། གྲོང་དང་གྲོང་ཁྱེར་དག་ལ་དགའ་སྤངས། དགའ་སྤངས་ལ་རྟག་ཏུ་དབེན་ཞིང་ནགས་ཁྲོད་བསྟེན་པར་བགྱི། བསེ་རུ་ལྟ་བུར་རྟག་ཏུ་གཉིས་མེད་སྤྱོད། རིང་པོ་མི་ཐོགས་ཏིང་འཛིན་མཆོག་ཏུ་འགྱུར། ཞེས་གསུངས་སོ། འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ལས་ཀྱང་། སྐྱོན་གྱིས་ཟིན་པ་མཐའ་ཡས་ལྡན་པའི་ཁྱིམ་སྤངས་རྟག་ཏུ་ནོར་མེད་ལྡན་པ། དེ་བཞིན་ཡོན་ཏན་ལྡན་པ་དེ་དག་དགོན་པར་དགའ་ཞིང་དབང་པོ་དུལ་བ་དེ་དག་གང་དུ་བསྔགས་པའི་མི་སྣང་བ་དང་། སྐྱེས་པ་དག་དང་འདྲིས་མི་བྱེད། གསེར་ལྟར་གཅིག་པུར་གནས་ཤིང་བསམ་པ་དྲི་མེད་དག་ལ་དྲི་མ་དྲི་མ་དེ་དག་ཐོབ་པ་རྣམས་ཀྱིས་དགའ་བར་མི་འགྱུར། མ་ཐོབ་པ་ཡིད་གཞུངས་མེད་འདོད་པ་ཆུང་སྟེ། ངན་ངོན་ཙམ་ལ་དགའ་ཞིང་རྒྱུ་དང་ཚུལ་འཆོས་སྤོང་། སེམས་ཅན་དོན་བྱེད་དེ་བརྩོན་འགྲུས་ཡིད་བདེ་བས། སྦྱིན་དང་དུལ་བ་ལ་ཡང་གནས་པ། སངས་རྒྱས་ཡེ་ཤེས་དོན་གཉེར་བསམ་གཏན་བརྩོན་འགྲུས་ཡོན་ཏན་ཕ་རོལ་ཕྱིན། ལུས་དང་དེ་བཞིན་སྲོག་ལ་མི་བདེ་བ། དུལ་བའི་ས་ལ་སྣང་བ་བདེ་བ། ཟབ་པ་རྡོ་རྗེ་ལྟ་བུར་རབ་བརྟན། རྟག་ཏུ་བྱང་ཆུབ་ལམ་ལ་སྦྱོར་བ། ལུས་ནི་དུམ་བུ་དུམ་བུར་བྱས་ཀྱང་དེ་དག་སེམས་ལ་གཡོ་བ་མེད། ཐམས་ཅད་ཞི་ཉིད་རེ་བ་ཇི་བཞིན་བརྩོན་འགྲུས་ཤིན་ཏུ་བརྟན་ཏེ་སོང་། ཞེས་གསུངས་སོ། དྲག་ཤུལ་གྱིས་གཞོལ་བ་ལས་ཀྱང་བདག་ནི་སེམས་ཅན་དང་འབྲལ་བར་མི་བྱའོ། བདག་སེམས་ཅན་གཅིག་གི་དགེ་བའི་རྩ་བ་བསྐྱེད་པར་མི་བྱའོ་ཞེས་བྱ་བ་ལ་སོགས་པ་གསུངས་སོ། གལ་ཏེ་ཐོས་དང་ལྡན་པ་ བདེ་བ་ཕུན་སུམ་ཚོགས་པ་འདི་རྙེད་ནས་རྙེད་པ་དང་ཚོགས་པ་ལ་ཆགས་པའི་སེམས་མི་འབྱུང་ན་དོན་ལྷར་བཅས་པའི་འཇིག་རྟེན་ལ་བསླུ་བ་གཅིག་པུར་འགྱུར་རོ། འཕགས་པ་དཀོན་མཆོག་བརྩེགས་པ་ལས་ཀྱང་འོད་སྲུང་ཡང་དེ་དཔེར་ན་མི་ལ་ལ་ཞིག་རྒྱ་མཚོ་ཆེན་པོ་རྒྱ་མཚོ་ཆེན་པོའི་ཆུ་ལ་རྒྱ་མཚོ་ཆེན་པོས་ཁྱེར་ལ་ཆུས་སྐོམ་བཞིན་དུ་འཆི་བའི་དུས་བྱེད་པ་དེ་བཞིན་དུ་འོད་སྲུང་འདི་ནི་དགེ་སྦྱོང་དང་བྲམ་ཟེ་ཁ་ཅིག་ཆོས་མང་པོ་བསླབས་ཏེ་ཀུན་ཆུབ་པར་བྱས་ཀྱང་འདོད་ཆགས་ལ་སྲེད་པ་མི་བྱེད། སྡང་ལ་སྲེད་པ་མི་བྱེད། གཏི་མུག་ལ་སྲེད་པ་མི་བྱེད་པ་དེ་དག་ནི་ཆོས་ཀྱི་རྒྱ་མཚོ་ཆེན་པོས་ཁྱེར་ལ། ཉོན་མོངས་པས་སྐོམ་པས་འཆི་བའི་དུས་བྱེད་པར་འགྱུར་ཏེ་ངན་འགྲོར་འགྲོ་བར་འགྱུར་རོ་ཞེས་གསུངས་སོ། དེ་ལྟ་བས་ན་དོན་བཟང་བ་དགོན་པ་ན་གནས་པར་བྱ་བ་གནས་དེ་ལྟ་བུ་དག་ནི་འཕགས་པ་དཀོན་མཆོག་སྤྲིན་ལས་ཀྱང་། གནས་གང་དག་ན་བསོད་སྙོམས་བླང་བའི་སྤྱོད་ཡུལ་དང་། ཧ་ཅང་ཡང་མི་རིང་ཧ་ཅང་ཡང་མི་ཉེ་བ་དང་། གནས་གང་དག་ན་ཆུ་དང་ཞིང་རྙོག་པ་མེད་པ། གཙང་ཞིང་དྲི་མེད་པ་ཚེགས་ཆུང་བ་ཡོད་པ་དང་། གནས་གང་ན་ཤིང་ནི་ཕུན་སུམ་མེ་ཏོག་ཕུན་སུམ་ཚོགས་པ་འབྲས་བུ་ཕུན་སུམ་ཚོགས་པ་ལོ་མ་ཕུན་སུམ་ཚོགས་པ་བྱེ་ཟེགས་འགྲོ་བ་མེད་པ་ཕུག་དང་ལྡན་པ་སྨན་གཞུང་དང་ལྡན་པ་དང་ཐགས་ཐུབ་མེད་པ། འགྲོ་ན་བདེ་བ་ཞི་བ་གཉིས་སུ་མེད་པའི་གནས་དེ་འདྲ་བ་དག་ན་གནས་སོ། གནས་དེ་དག་ན་གནས་ཤིང་གང་དེ་མའི་སྔོན་ཀློག་དང་སྔོན་ཐོས་པ་དེ་ཉིད་ནས་སུ་སེམས་ལ་སོགས་ཏུ་ཧ་ཅང་ཡང་མི་ཆེ་ཧ་ཅང་ཡང་མི་ཆུང་བ་དང་དབང་པོ་མི་དགོས་ཕྱི་རོལ་དུ་མ་སོང་བའི་སེམས་དང་དང་བས་ཉེ་བར་འཚོ་ཞིང་ཚིག་གིས་ཉེ་བར་བཟུང་སྟེ་ཕྱི་མར་མཚན་མར་འཛིན་ཅིང་གཉིད་ཀྱིས་མ་ལོག་པ་གང་འདོད་བྱེད་དོ། གལ་ཏེ་དགེ་སློང་དགོན་པ་པའི་དྲུང་དུ། རྒྱལ་པོའམ་བློན་པོའམ་དེ་མ་ཡིན་པ་གཞན་བྲམ་ཟེའམ་རྒྱལ་རིགས་སམ་གྲོང་པའམ་ཡུལ་གྱི་མི་དག་འོངས་ན་དེས་དེ་དག་ལ་གུས་པར་ལེགས་པར་འོངས་སོ་ཞེས་བརྗོད་པར་བྱ་སྟེ། དེ་ཡིས་རྒྱལ་པོ་ཆེན་པོ་ཇི་ལྟར་སྟན་བཏིང་བ་ལ་བཞུགས་ཤིག་ཅེས་དེ་སྐད་བྱས་ནས་མི་གལ་ཏེ་འདུག་ན་གཉིས་ཀ་ཡང་འདུག་པར་བྱའོ། དེ་སྟེ་མི་འདུག་ན་ཡང་གཉིས་ཀ་མི་འདུག་པར་བྱའོ། གལ་ཏེ་དབང་པོ་རྒོད་པར་གྱུར་ན། རྒྱལ་པོ་ཆེན་པོ་གང་ཁྱོད་ཀྱིས་མི་ས་ཕྱོགས་རྣམས་དགེ་སློང་དང་བྲམ་ཟེ་རྣམས་ཚུལ་ཁྲིམས་དང་ལྡན་པ་ཡོན་ཏན་དང་ལྡན་པ་མང་དུ་ཐོས་པ་དང་མི་རྒོད་པ་དང་། སྤྲེའུ་རྣམས་ཀྱིས་མ་གཙེས་པར་གནས་པ་དེ་ནི་མི་ལེགས་པར་རྙེད་པ་ཉིད་དོ་ཞེས་བསྟན་པར་བྱའོ། དེ་སྟེ་བརྟན་ཞིང་དུལ་བ་དབང་པོ་རབ་ཏུ་དུལ་བ་ཞི་བ་ཞིག་ཡིན་ཏེ་ཆོས་བསྟན་པར་རུང་ན་དེ་ལ་ཆོས་སྣ་ཚོགས་བསྟན་པར་བྱའོ། དེ་སྟེ་ཆོས་སྣ་ཚོགས་བསྟན་པ་ལ་མི་དགའ་ན་དེ་ལ་སྐྱོ་བ་དང་མཐུན་པའི་ཆོས་བསྟན་པར་བྱའོ། དེ་སྟེ་མི་སྐྱོ་བ་དང་མཐུན་པའི་ཆོས་བསྟན་པ་ལ་ཡང་མི་དགའ་ན་དེ་ལ་དེ་བཞིན་གཤེགས་པའི་ཆེ་བ་རྒྱ་ཆེ་བ་དག་བསྟན་པར་བྱའོ། བྲམ་ཟེ་དང་རྒྱལ་རིགས་དང་གྲོང་པ་དང་ཡུལ་གྱི་མི་དག་འོངས་ན་ཡང་ཅི་རིགས་པར་བྱ་བ་དག་བྱའོ། དེ་སྟེ་དེ་ལ་མང་དུ་ཐོས་པའི་ཆོས་ཉན་པ་རྣམས་སྐྱེ་བོའི་སེམས་མགུ་བར་བྱེད་ནུས་པ་ཡིན་ཏེ། སེམས་ཅན་དེ་དག་ཀྱང་དེ་ལ་དགའ་བ་དང་དད་པ་དང་རངས་པ་ཐོབ་པར་འགྱུར་རོ་ཞེས་གསུངས་སོ། བམ་པོ་དགུ་པ། ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས་ཀྱང་ཁྱིམ་བདག་གཞན་ཡང་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བ་དགོན་པ་ལ་གནས་པས་འདི་ལྟར། བདག་ཅིའི་ཕྱིར་དགོན་པ་ལ་གནས་པས་དགོན་པ་ལ་གནས་པ་འབའ་ཞིག་གིས་ནི་དགེ་སྦྱོང་མ་ཡིན་ཏེ་འདི་ན། མ་འཆང་བ་མ་སྦས་པ་མ་ཞིག་པ་མ་དུལ་བ་མི་འབྲོས་པ་རབ་ཏུ་མི་བརྩོན་པ་འདི་ལྟ་སྟེ་རི་དྭགས་དང་སྤྲེའུ་དང་བྱ་མང་པོ་དང་ཆོམ་རྐུན་པ་དང་གདོལ་པ་དག་ཀྱང་མང་དུ་གནས་ཏེ་དེ་དག་ཀྱང་དགེ་སྦྱོང་གི་ཡོན་ཏན་དང་ལྡན་པ་མ་ཡིན་པས་གང་གི་ཕྱིར་བདག་དགོན་པ་ལ་གནས་པ་འདི་ལྟ་སྟེ། དགེ་སྦྱོང་གི་དོན་འདི་ཡོངས་སུ་རྫོགས་པར་བྱ་བ་ཉིད་དུ་བརྟག་པར་བྱའོ། དེ་བཞིན་དུ་བྱས་ཏེ་ཁྱིམ་བདག་གཞན་ཡང་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་དགོན་པ་ན་གནས་པས་བདག་ཅིའི་ཕྱིར་དགོན་པར་འོངས་པ་ཉིད་དུ་བརྟག་པར་བྱ་སྟེ་དེ་ཡང་འདི་ལྟར། བདག་ནི་འཇིགས་ཤིང་སྐྲག་པའི་ཕྱིར་དགོན་པར་འོངས་སོ། ཅི་ཞིག་གིས་འཇིགས་ཤིང་སྐྲག་ཅེ་ན། འདུ་འཛིས་འཇིགས་ཤིང་སྐྲག་གོ། འགྲོགས་པས་འཇིགས་ཤིང་སྐྲག་གོ། འདོད་ཆགས་དང་ཞེ་སྡང་གཏི་མུག་གིས་འཇིགས་ཤིང་སྐྲག་གོ། ང་རྒྱལ་དང་རྒྱགས་པ་དང་འཆི་བས་འཇིགས་ཤིང་སྐྲག་གོ། ཆགས་པ་དང་ཁྲོ་བ་དང་སེར་སྣས་འཇིགས་ཤིང་སྐྲག་གོ། གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱས་འཇིགས་ཤིང་སྐྲག་གོ། ཕུང་པོའི་བདུད་ཀྱིས་འཇིགས་ཤིང་སྐྲག་གོ། ཉོན་མོངས་པའི་བདུད་ཀྱིས་འཇིགས་ཤིང་སྐྲག་གོ། འཆི་བདག་གི་བདུད་ཀྱིས་འཇིགས་ཤིང་སྐྲག་གོ། ལྷ་ཡི་བུའི་བདུད་ཀྱིས་འཇིགས་ཤིང་སྐྲག་གོ། མི་རྟག་པ་ལ་རྟག་པར་ཕྱིན་ཅི་ལོག་པས་འཇིགས་ཤིང་སྐྲག་གོ། སྡུག་བསྔལ་ལ་བདེ་བ་ཕྱིན་ཅི་ལོག་པས་འཇིགས་ཤིང་སྐྲག་གོ། བདག་མེད་པ་ལ་བདག་ཏུ་ཕྱིན་ཅི་ལོག་པས་འཇིགས་ཤིང་སྐྲག་གོ། མི་གཙང་བ་ལ་གཙང་བ་ཕྱིན་ཅི་ལོག་པས་འཇིགས་ཤིང་སྐྲག་གོ། སེམས་དང་ཡིད་དང་རྣམ་པར་ཤེས་པས་འཇིགས་ཤིང་སྐྲག་གོ། སྲེད་པས་འཇིགས་ཤིང་སྐྲག་གོ། འཁོར་བས་འཇིགས་ཤིང་སྐྲག་གོ། སྒྲིབ་པ་དང་མཆོད་པ་དང་ཀུན་ནས་བརྟེན་པས་འཇིགས་ཤིང་སྐྲག་གོ། འཇིག་ཚོགས་ལ་ལྟ་བས་འཇིགས་ཤིང་སྐྲག་གོ། བདག་ཏུ་འཛིན་པ་དང་བདག་གིར་འཛིན་པས་འཇིགས་ཤིང་སྐྲག་གོ། རྒོད་པས་འཇིགས་ཤིང་སྐྲག་གོ། འགྱོད་པ་དང་ཐེ་ཚོམ་གྱིས་འཇིགས་ཤིང་སྐྲག་གོ། སྡིག་པའི་གྲོགས་པོས་འཇིགས་ཤིང་སྐྲག་གོ། རྙེད་པ་དང་བཀུར་སྟིས་འཇིགས་ཤིང་སྐྲག་གོ། མི་དགེ་བའི་བཤེས་གཉེན་གྱིས་འཇིགས་ཤིང་སྐྲག་གོ། མ་མཐོང་བར་མཐོང་ངོ་སྙམ་དུ་འཛིན་པས་འཇིགས་ཤིང་སྐྲག་གོ། མ་ཐོས་པར་ཐོས་སོ་སྙམ་དུ་འཛིན་པས་འཇིགས་ཤིང་སྐྲག་གོ། མ་དྲན་པར་དྲན་ནོ་སྙམ་དུ་འཛིན་པས་འཇིགས་ཤིང་སྐྲག་གོ། བྱེ་བྲག་མ་ཕྱེད་པར་བྱེ་བྲག་ཕྱེད་དོ་སྙམ་དུ་འཛིན་པས་འཇིགས་ཤིང་སྐྲག་གོ། མི་ཤེས་པར་ཤེས་སོ་སྙམ་དུ་འཛིན་པས་འཇིགས་ཤིང་སྐྲག་གོ། དགེ་སྦྱོང་གི་དྲི་མས་འཇིགས་ཤིང་སྐྲག་གོ། གཅིག་ལ་གཅིག་གནོད་པར་སེམས་པས་འཇིགས་ཤིང་སྐྲག་གོ། འདོད་པའི་ཁམས་དང་གཟུགས་ཀྱི་ཁམས་དང་གཟུགས་མེད་པའི་ཁམས་ཀྱིས་འཇིགས་ཤིང་སྐྲག་གོ། སྲིད་པའི་འགྲོ་བ་ཐམས་ཅད་དུ་འཆི་འཕོ་བ་དང་སྐྱེ་བས་འཇིགས་ཤིང་སྐྲག་གོ། སེམས་ཅན་དམྱལ་བ་དང་དུད་འགྲོའི་སྐྱེ་གནས་དང་ཡི་དྭགས་ཀྱི་ཡུལ་དུ་འགྲོ་བས་འཇིགས་ཤིང་སྐྲག་གོ། མི་ཁོམ་པས་འཇིགས་ཤིང་སྐྲག་གོ། མདོར་ན་མི་དགེ་བའི་ཆོས་ཐམས་ཅད་པས་འཇིགས་ཤིང་སྐྲག་སྟེ། བདག་དེ་ལྟ་བུའི་འཇིགས་ཤིང་སྐྲག་པས་ན་འཇིགས་ནས་དགོན་པར་འོངས་སོ། དེ་བཞིན་དུ་བྱ་སྟེ་ཁྱིམ་བདག་གཞན་ཡང་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བ་འཇིགས་ཤིང་སྐྲག་ནས་དགོན་པ་ལ་གནས་པས་འདི་ལ་གང་ཅུང་ཟད་འཇིགས་པ་དེ་འཇིགས་པ་སྐྱེ་བ་དེ་ལ་དེ་ནི་བདག་ཏུ་འཛིན་པ་ལས་སྐྱེས་སོ། དེ་ཡིན་དུ་ཇི་ལྟར་བདག་ཏུ་མངོན་པར་ཆགས་པ་དང་བདག་ཏུ་འཛིན་པ་དང་བདག་གི་བཤེས་དང་བདག་ལ་སྲེད་པ་དང་བདག་ཏུ་ཞེན་པ་དང་བདག་ཏུ་མ་ ཉེ་བར་ལེན་པ་དང་བདག་དང་བདག་གི་གནས་དང་བདག་ཡོངས་སུ་གཏོང་བ་དང་བདག་བསྲུང་བ་ལས་སྐྱེས་ཏེ། གལ་ཏེ་བདག་འཁོར་བ་ལ་གནས་ལ་བདག་ཏུ་འཛིན་པ་ཡོངས་སུ་མ་སྤངས། བདག་ཏུ་མངོན་པར་ཆགས་པ་དང་བདག་ཡོངས་སུ་འཛིན་པ་དང་བདག་གི་བཤེས་དང་བདག་ལ་སོགས་དང་བདག་ཏུ་འདུ་ཤེས་པ་དང་བདག་ཏུ་སྨྲ་བ་ཉེ་བར་ལེན་པ་དང་བདག་དང་བདག་གི་གནས་དང་བདག་ཏུ་ཡོངས་སུ་གཏོང་བ་དང་བདག་ཏུ་ཡོངས་སུ་མ་སྤངས་པ་རྣམས་ནི། བདག་འཁོར་བ་ལ་གནས་པ་སྟོན་པར་འགྱུར་རོ་སྙམ་དུ་སེམས་པར་བྱ་སྟེ། བདག་ཏུ་འདུ་ཤེས་པ་ལ་ནི་དགོན་པ་ལ་གནས་པ་མེད་དོ། གཞན་དུ་འདུ་ཤེས་པ་ལ་ཡང་མེད་དོ། དེ་འདུ་ཤེས་ཏེ་ཁྱིམ་དང་འཁོར་བ་ལ་གནས་པ་ཞེས་བྱ་བ་ནི་ཆོས་ཐམས་ཅད་ལ་མི་བརྟེན་པར་བྱའོ། ཆོས་ཐམས་ཅད་ལ་མི་འཛིན་པར་གནས་པར་བྱའོ། མཚན་མ་ཐམས་ཅད་ལ་མི་ཆགས་པར་གནས་པའོ། དེ་བཞིན་དུ་བྱ་སྟེ་གཟུགས་ཐམས་ཅད་ལ་མི་བརྟེན་པར་གནས་པའོ། སྒྲ་དང་དྲི་དང་རོ་དང་རེག་པ་ཐམས་ཅད་ལ་མི་བརྟེན་པར་གནས། ཆོས་ཐམས་ཅད་ལ་མཉམ་ཉིད་དང་མི་འགལ་བར་གནས་པའོ། སེམས་ཤིན་ཏུ་ཞི་བས་ཤིན་ཏུ་སྦྱངས་པར་གནས་པའོ། འཇིགས་པ་ཐམས་ཅད་སྤངས་པས་མི་འཇིགས་པར་གནས་པའོ། ཉོན་མོངས་པ་ཐམས་ཅད་ལས་རྣམ་པར་གྲོལ་བས་ཆུ་བོ་ལས་བརྒལ་བར་གནས་པའོ། བརྟན་པར་གནས་པའོ། ངན་ངོན་གྱིས་ཆོག་ཤེས་པར་འཛིན་ཅིང་འདོད་པ་ཆུང་བས་འཕགས་པའི་རིགས་ཀྱི་ནང་ན་རྣམ་པར་རབ་ཏུ་དགའ་བར་གནས་པའོ། གང་སླ་ཞིང་གསོ་སླ་བས་ཆོག་པས་མི་གཏོང་གནས་པའོ། ཤེས་རབ་ཀྱིས་མི་ཕྱེད་དེ་ཚུལ་བཞིན་ལ་མ་སྦྱོར་བས་ཐོབ་ལ་གནས་པའོ། རྣམ་པར་ཐར་པའི་སྒོ་སྟོང་ཉིད་མཚན་མ་མེད་པ་དང་། སྨོན་པ་མེད་ལ་སོ་སོར་རྟོག་པས་མི་ཐར་པར་གནས་པའོ། ཡ། བྱམས་ཆོས། རྗེ་བཙུན་བཞུགས་པའི་ཕྱོགས་སུ་ཕྱག་མང་པོ་བཙལ་ཞིང་། རྗེ་བཙུན་རྗེ་བཙུན་ཐུགས་རྗེས་གཟིགས་ཞེས་གསོལ་བ་མང་དུ་བཏབ། དེ་ནས་མཆོད་རྟེན་གྱི་ཕྱོགས་ཀྱི་གཙོ་བོ་ཡན་ལག་བདུན་པ་མཛད་པའི་འཕྲོ། ག་ས། འཕྲོ་ཡང་ཡང་བཏོན། སྔར་དང་མི་འདྲ་བའི་ཉམས་ལྡན་པ་དེ་ཉིད་དུ་བླ་མ་རྗེ་བཙུན་དེ་དང་མཇལ་ལམ་སྙམ་པའི་ངང་ནས་ནམ་ལངས་པ་དང་སྤྲང་པོ་གསུམ་པོ་བོས་ནས་ན་ཟན་དང་ཤ་མར་ལ་སོགས་པའི་བཟའ་བ་གསུམ་པོ་ཁོ་རང་གི་ཡིད་སྨོན་ལས་ལྷག་པའི་ཚིམ་པ་མཛད་དེ། རྗེས་བྱས་ནས་ཁྱེད་ཟེར་བའི་བླ་མ་དེ་ལ་ང་མཇལ་བར་འདོད་པས། ཁྱེད་རྒྱུས་ཡོད་པ་དེས་ངའི་མནའ་གྱིས། ངའི་ཕུགས་ཀྱི་སྡིག་གི་ལ་བ་གསེར་སྲང་16ཡོད་པས་ཕྱེད་ཁྱེད་ལ་སྟེར། དེ་ནས་ཁྱེད་རང་ཡང་ཆོས་བྱེད་པའི་ཕྱོགས་སུ་བྱོན་པ་ཡིན་ན་རེ། ངེད་ལ་རྒྱུས་མེད་ལ་ཟེར། རྒན་པ་ན་རེ་ངས་བྱས་ཆོག་ཟེར་བས། དེའི་ནུབ་དཀོན་མཆོག་མཆོད་པ་ཕུལ་ཞིང་གསོལ་བ་འདེབས་པའི་མཚན་ལམ་ན། རག་དུང་རིང་པོ་ཞིག་གིས་བུས་པའི་སྐད་ཀྱིས་འཛམ་བུའི་གླིང་ཁྱབ་པས། དེང་སང་དབུས་གཙང་གཉིས་ན་དུང་ལྡིར་བའི་སྒྲ་བྱ་བ་མེད་བྱས་པ་དང་། ཡང་ནམ་མཁའ་གཏན་མེད་པ་ལ་སྔགས་ཆེ་ཞིག་བཏགས་འདུག་པ། དུང་པའི་སྒྲ་ཆེ་ཞིང་སྙན་པ་ཡང་དག་པར་བྱུང་བ་ལ་མི་དང་རི་དྭགས་དཔག་ཏུ་མེད་པ་ཉན་ཅིང་འདུག། མོན་མོ་འདྲ་བའི་བུད་མེད་ཅིག་ན་རེ། མི་འདི་ཚོ་ལ་རྔ་དུང་རི་དྭགས་འདི་ཚོ་ལ་འདི་སྦྱིན་ཟེར་ནས་འོ་མ་ཐོད་པ་གང་སྦྱིན་བྱུང་། དེ་རི་དྭགས་འདི་ཙམ་མི་ཤེས་བྱས་པས། ཁྱོད་རང་འཐུང་དང་རི་དྭགས་འདི་རེད་མ་ཟད་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཁྱེད་དེ་འོང་། ང་ནི་ཉི་མ་ནུབ་ཕྱོགས་སུ་འགྲོ་ཟེར་སོང་བའི་མཚན་ལྟས་བྱུང་ངོ་། ཕྱིས་རྗེ་དེ་ཉིད་ཀྱི་ཞལ་ནས་ད་ལྟ་སྣོད་དང་མི་ལྡན། ས་ལམ་རིམ་གྱིས་བགྲོད་པ་རྣམས། རྔ་ལ་སྙན་པའི་མི་རྣམས་སུ་འདུག། བཀའ་གདམས་ཀྱི་བླ་མ་རྣམས་ཀྱི་དྲིན་ཆེ་བ་དང་། རི་དྭགས་རྣམས་ང་ཡི་རི་ཁྲོད་འཛིན་པའི་སྒོམ་ཆེན་རྣམས་སུ་འདུག། དེ་ནས་བླ་མ་མི་ལའི་གདམས་ངག་ཐམས། གདམས་ངག་ཐབས་ལམ་དུ་ཕྱག་རྒྱ་ཆེན་པོ་ཁོ་ནས་ཀྱང་སྔོན་གྱི་རྨི་ལམ་དེ་ལྟའི་རྨི་ལམ་གྱི་ལྟས་དེའི་ཁར་སོང་གསུང་ངོ་། དེ་ནས་ཁོ་དང་འགྲོགས་ནས་བྱོན་པའི་རྗེ་ཉིད་དད་པ་དང་བརྩོན་འགྲུས་ཆེ་བས་ང་ཡི་བླ་མ་དང་ནམ་མཇལ་ཟེར་ཞལ་རས་སྤྱན་ཆེ་བ་དང་མི་འདྲ། ཚ་ཆོས་ཐང་ཁར་མི་འགྲོ་གཉེན་ཡང་མི་གསོ་བར་བྱོན་པ་ལེགས་པའི་མྱང་སྟོད་རྩིས། མྱང་སྟོད་རྩིས་གནས་གསར་དུ་ཕེབས་པའི་སྤྲང་པོ་དེ་ན་བའི་ཚུལ་དུ་ད་འདི་ཡན་ལ་ང་ལ་ཡང་ལོ་རྒྱུས་ཞིབ་པོ་མེད། དགོན་པས་དགོན་ས་སྐྱ་བྱ་བ་ཡོད་ཟེར། ཁྱེད་རང་འདྲི་ཞིག་སོང་ཟེར་བས། དེར་གྲོགས་ཀྱིས་བོར་བས་དམུས་ལོང་ཐང་ལ་འཁྱམས་པའི་སྡུག་བསྔལ་མྱོང་། མཚན་ཐོག་ཐག་ཞལ་རས་ས་ལ་བཅར་ནས་མི་ཞུམ་པས། སྤྲང་པོ་ན་རེ་བུ་ཚ་ལམ་ཉེས་འདྲ་བ་དེ་འདྲ་མ་བྱེད་པར་ལམ་རྒྱུས་བསྟན་པ་བཞིན་འོང་། བསྟན་པ་བཞིན་སོང་ཟེར། སྤྲང་པོ་དེ་རྣམས་ཕྱིས་རྗེ་བཙུན་གྱི་སྤྲུལ་པ་ཡིད་ཆེས་སོ། དེ་ནས་འདྲི་ཞིང་བྱོན་པའི་དྲང་སྲོང་ཁྲ་བོ་ལར་ལ་སྟོད་པའི་ཚོང་པ་མང་པོ་དང་བྲལ་བ་ལ་བ་འདྲེས་པའི་གཉའ་ནང་པའི་ཚོང་དཔོན་ཟླ་བ་བཟང་པོ་ཟེར་བ་ཅིག་ན་རེ་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཞེས་བྱ་བ་བོད་གངས་ཅན་གྱི་ཁྲོད་དུ་གྲགས་ཆེ་བའི་བླ་མ་གྲུབ་ཐོབ་དེ་ད་ལྟ་དྲིན་ཆུ་བ་ན་བཞུགས་ཟེར་བས། དེར་རྗེ་བཙུན་དང་དངོས་སུ་མཇལ་བ་སྙམ་བྱེད་པ་བྱུང་སྟེ་དགའ་ཆེ་སྟེ་ཚོང་དཔོན་གྱི་མགུལ་ནས་འཁྱུད་དེ་སྤྱན་ཆབ་མང་དུ་བསིལ། དེ་ནས་ལམ་ཁྲིད་དེ་དིང་རིའི་ས་ཕྱོགས་སུ་ཕེབས་པ་དང་ཐང་ཆེན་པོ་ཞིག་གི་དཀྱིལ་ན་ང་ལ་ངལ་སྟེགས་ཤིག་འདུག་པ་དེར་གཉེར་མཛད་པས་ཁ་སང་ནས་ཤོད་ཀྱང་མ་ཚུགས། སྐུ་དུབ་པའི་ཐུགས་ཀྱི་ཅུང་ཁམས་དྲག་པོ་ཞིག་གཡོས་པས་ཐུགས་དྲན་མེད་དུ་སོང་། ངལ་སྟེགས་ཀྱི་ཁ་ནས་ལྷུང་། ནམ་ཕྱེད་ཚུན་དྲན་པ་མ་རྙེད། ཐུགས་དྲན་རྙེད་པ་དང་སྤྱི་གཙུག་ནས་རྐང་མཐིལ་བར་ལ་མི་སྣང་བ་སྤུ་ཙམ་ཡང་མི་འདུག། ཞལ་སྐེམ་པ་ལ་ཆུ་སྟེར་མཁན་ཡང་མེད་པར་ཉིན་ཞག་ གཉིས་ལུས་དེར་ཐུགས་དགོངས་ལ་ང་དགོངས་ང་སྐྱེ་བ་འདིར་རྗེ་བཙུན་དང་མ་མཇལ་གྱི་རྟིང་ལ་ཇི་མ་ཇི་བཞིན་གང་དུ་བཞུགས་པའི་བཞུགས་ལུགས་འདི་ཡིད་དུ་ཐུགས་རྗེ་གཅིག་ཏུ་འདྲེས་པར་ཤོག་ཅིག་སྨོན་ལམ་བདག་གིས་འདི་ཕྱི་བར་དོ་གསུམ་དུ་རེ་ས་རྗེ་བཙུན་མིན་པ་མེད་ཅིང་ཅི་བྱ་མང་པོ་ཟིན་ཞིང་གསོལ་བ་ཕུར་ཚུགས་སུ་བཏབ་བོ། དེ་ནས་ཉིན་གཅིག་བྱ་ཡུལ་བའི་སྟོན་པ་བཀའ་གདམས་པ་ཞིག་བྱུང་སྟེ་ཁྱེད་གང་དུ་གཤེགས་པ་ཡིན་གསུངས་པས་ང་དྲིན་གྱིས་བཞུགས་སུ་རྗེ་བཙུན་མི་ལའི་ཞལ་ལྟ་རུ་འགྲོ་བ་ཡིན་ཟེར་བ་ལ་འོ་ན་བདག་ཀྱང་ང་དེ་ཕྱོགས་སུ་འགྲོ་བ་ཞིག་ག་ལ་འདུག་གསུངས། ཁོང་ན་རེ་ཁྱེད་སྙུང་གཞི་ཞིག་གིས་ཐེབས་པ་མིན་ནོ་ཟེར་བས་བདག་ཁམས་ཤིག་ཀྱང་མ་བདེ། ཁ་ཡང་སྐོམ་པས་ཁྱེད་ཀྱིས་ཆུ་ཞིག་བླངས་དང་གསུངས་པས་ཁོ་རང་གིས་ཆུ་ཕོར་གང་ལ་ཞིབ་བཏབ་པ་ནི་མེ་ར་མེ་ཀུན་ཁོམ། དེ་སང་སོང་སྟེ་བས་ཁོང་དང་འགྲོགས་ནས་བྱོན་ནོ། དེ་རྗེས་རྗེ་བཙུན་སྤྲོ་བདེ་བཀྲ་ཤིས་སྒང་ནང་ཆོས་གསུངས་པའི་ཚེ་རེས་དགོངས་པ་ལ་བཞུགས་རིང་ཞིབ་མོ་མཛད་ཅིང་མི་འདུག་པ་ལས་དྲིན་པའི་ཡོན་བདག་མོ་མཛེས་སེ་ཞེས་བྱ་བ་ཚད་ལྡན་པ་ཅིག་ཡོད་པ་དེ་མི་རྗེ་བཙུན་ཆོས་གསུངས་པ་འཕྲོ་རེ་ལ་བཀོད། འཕྲོ་རེས་དགོངས་པ་ལ་བཞུགས། རེས་གསུང་འཕྲོ་ལ། གསུང་འཕྲོ་ལ་རེས་དགོངས་པ་ལ་ཆོས་གསུང་འཕྲོ་ལ་རེས་དགོངས་པ་ལ་བཞུགས་རེས་ཞིབ་མོ་མཛད་པ་དེ་མི་སྐལ་ལྡན་གྱི་སློབ་མ་ལ་ཡོན་ཏན་རྒྱས་པ་མཁྱེན་ལགས་སམ། སྐལ་མེད་ཀྱི་སློབ་མ་ལོག་ལྟ་རྒྱས་པ་མཁྱེན་ལགས་སམ། ཞེས་ཞུས་པས་ངས་སྐལ་ལྡན་དང་སྐལ་མེད་ལ་སྐྱོན་ཡོན་རྒྱས་པ་གང་ཡང་མ་མཐོང་གསུངས་པ་ན་རྗེ་བཙུན་ཞལ་བའི་ཡུལ་ཅན་ཅིག་ལགས་ཞུས་པས་ངའི་བུ་དབུས་པ་སྟོན་པ་དེ་དེ་རིང་དིང་རིའི་ས་ཕྱོགས་ཀྱི་ངེས་བདེ་ཞིག་གི་རང་ནང་སླེབས་པར་འདུག་དེ་བས་ལུས་བུ་ཅག་འདི་ཅག་བླ་མ་རྗེ་བཙུན་མཁྱེན་ཟེར་དད་གུས་ཆེན་པོའི་ངང་ནས་མཆི་མ་མང་པོ་འདོན་བཞིན་འདུག་དེ་ལ་སྙིང་རྗེ་བ་ཅིག་བྱུང་ནས་ཏིང་ངེ་འཛིན་གྱི་བྱིན་རླབས་བྱས་དགའ་བ་ཞིག་གིས་ཀྱང་བྱུང་བ་བདེན་པའི་དགོས་པ་ཡིན། རྗེ་བཙུན་ཀྱང་ཅི་འཇོག་སྲིད་བཞིན་འདུག་པ་ལས་འོ་ན་རྗེ་བཙུན་གྱི་དྲུང་དུ་ནམ་ཕེབས་པར་གདའ་ཞུས་པས་སང་གནངས་ཚུན་ལ་སླེབས་ཕྱིས་སོང་སྐྱེས་བུ་དེ་དང་བདག་ཅག་རྣམས་མཇལ་བའི་སྐལ་བ་མཆིས་སམ་ཞུས་པས་སྐལ་བ་ཡོད་དོ། དེ་དེ་ཐོག་མར་སུས་བསྣམས་པ་དེ་བས་ཏིང་ངེ་འཛིན་གྱི་ཚོགས་འདུག་དེ་མཇལ་ན་སུས་བྱས་པ་དེ་བས་དེ་བཞིན་ཐར་པའི་གནས་སུ་ངས་འགྲོ་བར་འདུག་གསུངས། དེ་ནི་བས་རྗེ་ཉིད་དང་བཀའ་གདམས་བྱ་ཡུལ་བའི་ཚོང་འདུས་སྡིངས་མར་ཕེབས་ནས་བས་ཡོན་བདག་མོ་ཞིག་ཐག་ཐག་ཅིག་འདུག་པས་མཐའ་འཁོར་བཞུགས་དེ་བས་ས་ཕྱོགས་དེ་ནི་བ་ན་ཆོས་ཀྱི་དབང་ཕྱུག་མི་ལ་རས་པ་ཞེས་བྱ་བ་བཞུགས་ཟེར་བ་གང་ན་བཞུགས་གསུངས་པས་ཡོན་བདག་མོ་ན་རེ་ཁྱེད་གང་ནས་བྱོན་ཟེར། བདག་ཉི་མ་དབུས་ཀྱི་རྒྱལ་ཁམས་ནས་བས་རྗེ་བཙུན་ལ་བལྟས་འོངས་པ་ཡིན་གསུངས་པས། འོ་ན་བདག་གི་འཚོ་བ་གྲོང་གི་མ་ནང་དུ་བཞུགས་པ་བཞུགས་ཟེར་ནས་མ་ནང་དུ་གདན་དྲངས་ནས་བྱ་སྤུ་ལ་སོགས་པའི་ཞབས་ཏོག་གྱ་ནོམ་པ་བྱས། དེར་ཡོན་བདག་མོ་ན་རེ་ཁྱོད་འབྱོན་པ་རྗེ་བཙུན་ཆེན་པོས་སྔ་མོ་ནས་མཁྱེན་ཏེ་མ་འོངས་ལུང་བསྟན་ཀྱང་གསུངས། ཁ་སང་ནས་དེ་རིང་ཁ་སང་ནས་དིང་རིར་སྐུ་བསྙེལ་བ་ཡང་ཟེར་ནས་མའི་ཏིང་ངེ་འཛིན་གྱི་བྱིན་རླབས་ཀྱང་མཛད། བདག་གིས་ཀྱང་ཇི་ལྟར་བྱེད་པར་ཞུ་ཟེར་བས་རྗེའི་ཐུགས་དགོངས་ལ་དེ་ཀ་ཡིན་པ་བླ་མས་བྱིན་གྱིས་བརླབས་པས་མ་ཤི་བ་དང་མ་འོངས་པ་མཁྱེན་ལུགས་ཀྱིས་ང་ལས་ཅན་གྱི་སློབ་མ་ཡིན་པར་འདུག་བསམ། ཐུགས་དགྱེས་ཅུང་ཟད་དགྱེས་པ་རྗེ་བཙུན་གྱི་དགོངས་ནས་ང་རྒྱལ་བཅག་པའི་ཕྱིར་ཟླ་བ་ཕྱེད་ཀྱི་བར་མཇལ་སྐབས་མ་གནང་བར་སེ་བན་སྟོན་པས་ཕྲུ་བ་དང་ཤིང་བརྒྱན་ནས་བྲག་རྒྱབ་ཞིག་ཏུ་བཞུགས། དེ་ནས་ཡོན་བདག་མོའི་བུ་མོས་ཇི་ལྟར་རྗེ་བཙུན་གྱི་དྲུང་དུ་བཞུགས་པའི་རྗེ་བཙུན་གྱི་བའི་རས་ཆུང་པ་དང་ཞིག་པོ་གཉིས། རྗེ་བཙུན་རང་གི་སྐུ་རུ་བྱིན་གྱིས་བརླབས་ནས་བཞུགས་འདུག་པ་ལ་འདི་ཡིན་ཟེར་ས་མ་རྙེད་པས་རས་ཆུང་པས་རྗེ་བཙུན་དབུས་མ་འོ་ཞེས་མཛུབ་གུ་བཙུགས་ཚེ་རྗེ་རིན་པོ་ཆེས་ཀྱང་དབུས་མ་ལ་གསེར་སྲང་16་གི་མཎྜལ་དང་ཇ་ཡི་དུམ་བུ་གཅིག་ཡོད་པ་ཡང་བོས་ནས་དབུས་ཕྱོགས་ནས་འོང་ལུགས་ལ་སོགས་པ་ཞིབ་པར་ཞུས་ཏེ་རྗེ་བཙུན་རང་གི་རྣམ་ཐར་ཅིག་ཀྱང་གསུང་དུ་གསོལ་ཞུས་པས། རྗེ་བཙུན་ཆེན་པོ་རེ་ཞིག་སྤྱན་ཟིམ་མེ་བཞུགས་པའི་མཐར་མཎྜལ་གྱི་དབུས་ནས། གསེར་ཐིག་པོ་གཅིག་ནམ་མཁའ་ལ་བསྐྱུར་ནས་མར་པ་ལྷོ་བྲག་པ་མཆོད་ཅིག་གསུངས་པས། ནམ་མཁའ་ལས་སྒྲ་དང་འོད་ལ་སོགས་པ་བསམ་གྱིས་མི་ཁྱབ་པ་བྱུང་། དེའི་ཚེ་རྗེ་བཙུན་ལ་ཆང་ཐོད་ཕོར་གང་། ཆང་ཐོད་ཕོར་གང་གང་གི་གསོལ་འཕྲོ་འདུག་པ་འདི་འཐུང་གསུངས་ན། འཐུང་གསུངས་གནང་བྱུང་བས་དགེ་སློང་གི་ཞལ་ལུང་ཡིན་པ་དང་འཁོར་མང་དུ་འདུས་པས་ལེན་མ་ནུས་པ་ལ་རྗེ་བཙུན་གྱི་ཞལ་ནས་རྣམ་རྟོག་མ་མང་བར་འཐུང་གསུངས་པ་དང་རྟེན་འབྲེལ་མཆོག་གི་ཐོག་ནས་ལྷག་པ་མ་ལུས་པར་གསོལ་བའི་བརྒྱུད་པ་གསན་ཅིང་། གདམས་ངག་མ་ལུས་པའི་སྣོད་དང་ལྡན་པ་མཁྱེན་ནས་ཁྱེད་ཀྱི་མིང་ཅི་ཡིན་གསུངས། བསོད་ནམས་རིན་ཆེན་ཟེར་བ་ལགས་ཞུས་པས་བསོད་ནམས་ཚོགས་ཆེན་བསགས་ལས་བྱུང་སེམས་ཅན་ཀུན་གྱི་རིན་པོ་ཆེ་ཞེས་ལན་གསུམ་གསུངས། དེ་བཞིན་རྗེ་བཙུན་གྱི་ཐུགས་ལ་ངའི་བུ་འདིའི་མིང་ཐོས་པས་ཀྱང་འཁོར་བ་ལས་ཐར་བ་ཞིག་འོང་འདུག་དགོངས་ཏེ་ཁར་མ་ཐོན་གསུངས། དེ་ནས་དབུས་པ་སྟོན་པ་ལ་རྗེ་བཙུན་གྱི་ཞལ་ནས་ང་ལ་ཐད་ནས་འདིར་འོང་བ་ངོ་མཚར་ཆེན་པོ་ཁྱོད་ཀྱི་གསེར་དང་ཇ་ང་མི་འདོད་པས་ན་ལ་འདི་ཡིན་གསུངས། རས་ཆུང་པ་དང་ཞིག་པོ་གིས་ར་མ་དེ་དེ་མ་སྣ་ལེན་གྱི་མགུར་འདི་གསུངས་སོ། སྤྲོས་མེད་ཆོས་སྐུའི་ནམ་མཁའ་ལ། འགག་མེད་ཐུགས་རྗེའི་སྤྲིན་འདུས་ཏེ། ལུས་ཅན་སྐྱབས་གྱུར་འགྲོ་བའི་མགོན། དྲིན་ཅན་མར་པའི་ཞབས་ལ་འདུད། བུ་གཡས་ན་འདུག་པའི་རས་ཆུང་དང་གཡོན་ན་འདུག་པའི་ཞིག་པོ་གཡས་ག་ས་གཡས་རམ་ཐེག་ག་གཡས་རམ་ཐེག་ལ་གཡོན་རམ་སྐྱོར། གཡས་རམ་ཐེག་ལ་གཡོན་རམ་སྐྱོར། གླུ་འདི་ལ་ལྷ་རྗེས་གསན་པར་ཞུ། དཔལ་དྲི་མ་མེད་པའི་ཞིང་ཁམས་སུ། མི་ང་དང་ང་ཟེར་མང་ལགས་ཀྱང་། མང་ལགས་ཀྱང་རྒྱ་གར་ ཡུལ་རྒྱ་གར་དབུས་ན་གྲགས་ཆེ་ཞིང་། ཉི་ཟླ་ལྟ་བུར་གསལ་བ་སྟོན་པའི། ནཱ་རོ་མཻ་ཏྲི་རྣམ་གཉིས་ལ། ཕ་གྲུབ་ཐོབ་ཉིད་ཀྱི་ཐུགས་ཀྱི་སྲས། དུས་གསུམ་སངས་རྒྱས་སྤྱོད་འདོད་པ། འགྲོ་མགོན་མར་པ་ལོ་ཙཱ་སྟོན་པའི། དཀྱིལ་འཁོར་གཙོ་བོ་ཡིན་པའི་ཕྱིར། སྐལ་ལྡན་ཡིད་དབང་འཕྲོག་བྱེད་པའི། སྙན་པ་དཔའ་བོ་མཁའ་འགྲོས་མཆོད། དེ་ཐོས་ཁོ་བོས་མ་བཟོད་དེ། འབད་རྩོལ་དྲག་པོས་སྤྱན་སྔར་བྱོན། རྗེ་མར་པ་ཏ་ལོ་ཀ་དེ་ལྟ་བུ། ཞབས་ཀྱི་པདྨོ་ལ་བཏུད་ནས། ཚེ་འདིར་སངས་རྒྱས་ཐོབ་པར་བགྱི་བའི། གདམས་ངག་ཟབ་མོ་གནང་དགོས་ཞུས། ཕ་སངས་རྒྱས་ཁོང་གི་ཞལ་ནས་ཀྱང་། ཚེ་འདིར་འཁོར་བའི་རྒྱུན་གཅོད་པའི། མཚོན་དར་མ་ལྟ་བུའི་གདམས་ངག་ཅིག་མཚོན་ངར་མ་ལྟ་བུའི་གདམས་ངག་ཅིག་ནཱ་རོའི་ཐུགས་རྗེས་ཡོད་དོ་གསུངས། བདག་དབུལ་བས་ཟང་ཟིང་མ་མཆིས་ཏེ། སྒོ་གསུམ་འབད་ནས་ཐུགས་དམ་བསྐང་། དུས་གསུམ་མཁྱེན་པའི་ཐུགས་རྗེ་ཡིས། བདག་གི་ལྷག་བསམ་མཁྱེན། བརྩེ་བ་ཆེན་པོས་ཉེ་བར་ན། བཀའ་བབས་བཞི་ཡི་གདམས་ངག་དང་། གདམས་ངག་རྣམས་ཁྲིད་ནས་ལྷག་ཆད་ཡོད་རེ་གསུངས། དབུ་སྙུང་བཞེས་ཏེ་གནང་ནས་ཀྱང་། དེང་དུས་བསྟན་པའི་སྙིགས་མ་ལ། ཚེ་ལ་ལོང་མེད་ཀྱང་ཁྱོད་ཤེས་བྱའི་གཤིས་ལ་མ་བྱང་བར། འགྲོ་གི་ངོ་ལོག་ཡོང་སོང་། ངས་བླ་མའི་བཀའ་དྲིན་གསབ་པའི་ཕྱིར། འཆི་བས་འཇིགས་པའི་ལྕགས་ལྟ་བུ་ནི། བརྩོན་འགྲུས་དྲག་པོས་བསྒོམས་པའི་དོན། ལྟས་ངན་རྣམ་རྟོག་གཡང་དུ་ཁུག་དུག་གསུམ་རང་སར་རིག་པའི་ཕྱིར། སྐུ་གསུམ་ལྷུན་གྲུབ་ངོ་བོར་གྲོལ་བའི། བརྒྱུད་པའི་བྱིན་རླབས་ཉམས་རྟོགས་རྣམས། སྐལ་ལྡན་རྣམས་ལ་འཕོ་བའི་ཕྱིར། ཟབ་དགུ་འདུས་པའི་གདམས་ངག་རྣམས། སྟོན་པ་ཁྱོད་ལ་གཏད་པས་ན། ཉམས་སུ་ལོངས་ལ་བསྟན་པ་སྤེལ། ལྷག་ཆད་ཐུགས་ལ་དེ་ཞོག་ལ། མི་རིང་བློས་ལ་བ་བཞུགས་པར་ཞུ། ང་རྣལ་འབྱོར་གྱི་རྣམ་ཐར་དེ་བཞིན་ལ། གླེང་མོ་ཞིབ་རྒྱས་ཁྱད་ཀྱིས་འབྱེད་མེད། གསེར་དང་མི་རྒན་ལོ་མི་མཐུན། བྱ་དཀའ་བའི་ཐབས་ཆད་བདག་ལ་མེད། དཔེ་ཡག་པོ་རེད་དེ། བྱ་དཀའ་བའི་ཐབས་ཆད་བདག་ལ་མེད། ཁྱེད་བཀའ་བརྒྱུད་ཀྱི་བསྟན་པ་འཛིན་འདོད་ན། ང་ཆོས་ལྟོས་ལ་ང་བཞིན་སྒོམ། གླུ་དེ་ལ་སྟོན་པས་དྲིན་ལན་མཛོད། ཅེས་གསུངས་ནས་དེ་ལ་སྟོན་པས་ཤངས་ལན་བྱས་པ་ཡིན་གསུངས་ལ། རྗེ་ཉིད་ཀྱིས་ཕྱག་བཀོད་ནས་ཞུས་པས་མཉེས་མཉེས་མཛད་བཞེས་ཏེ། རས་ཆུང་པ་རྣམས་ལ་བླ་མ་སྟོན་པས་ཕྱག་ལན་བྱས་པས་ཕྱག་མཐུད་ཤོག་གསུངས། མཐུད་བྱུང་བ་རྣམས་བཀོད་ནས་དེ་ལ་དོ་རུང་དགོས་གསུངས། རྗེ་བཙུན་གྱིས་ཕྱག་བསིལ་བའི་རོ་མཆོག་བརྒྱ་དང་ལྡན་པ་བྱུང་བ་དེ་ནས་མི་བྱ་ཡུལ་བ་དེ་བས་རྗེ་བཙུན་ལ་བྱིན་རླབས་དང་ཆོས་འབྲེལ་ཞུ་ཟེར་བ་ལ་རྗེ་བཙུན་གྱི་ཞལ་ནས་བྱིན་རླབས་ཆགས་པའི་རྟེན་ཅི་ཡོད་ཅིག་ཕུལ་གསུངས་པས། བདག་ལ་འབུལ་རྒྱུ་ཅི་ཡང་མེད་ཟེར་བ་ལ། རྗེ་བཙུན་གྱི་ཞལ་ནས་ཁྱོད་ཀྱི་ལུས་ལ་གསེར་མ་གོས་པས་ན་ཅི་ཡང་མེད་ཟེར་བ་ངོ་ཚ་བ་ཡིན་ནོ། ལར་དད་པ་མེད་པས་བྱིན་རླབས་ངེས་ཤེས་མེད་པའི་གདམས་ངག་གིས་ཅི་བྱེད། དེ་བས་ཁྱོད་བལ་པོ་རུ་ཚོང་འདུས་ལ་ཉེ་བར་འདུག་པས་སོང་། བར་ཆད་མེད་པར་བྱའོ་གསུངས། རྗེ་ཉིད་ཀྱི་ཐུགས་དགོངས་ལ་རྗེ་བཙུན་གྱི་གསུང་དུ་གཡོ་སྒྱུ་མི་ཤོང་བར་འདུག་པས་རིག་པ་སྒྲིམ་དགོས་པར་འདུག་སྙམ་པ་དང་། སངས་རྒྱས་ཀྱི་འདུ་ཤེས་དང་མི་ལྡན་པར་གྱུར་ཏོ། དེ་ནས་རྗེ་བཙུན་ཞལ་ནས་དབུས་པ་སྟོན་པ་ཁྱོད་ཀྱིས་སྔར་དབང་ཐོབ་བམ་མ་ཐོབ་བམ་གསུང་བ་ལ། དབང་སྔར་བླ་མ་རྣམས་ལ་དབང་དང་གདམས་ངག་ཐོབ་གསུངས་པས་ན། རང་གི་རྒྱུད་ལ་ཏིང་ངེ་འཛིན་ཡོད་ཚུལ་ཞུས་པས་རྗེ་བཙུན་ཞལ་ནས། ཧ་ཧ། བྱེ་མ་བརྩི་བའི་བྱེ་མ་བརྩི་བ་ལ་མོས་གུས་མི་འོང་། ཉུངས་ཀར་ལ་མོས་གུས་འོང་བ་ཡིན་ན། ངས་གཏུམ་མོ་ཨ་ཐུང་སྒོམ་དང་ད་གཟོད་སེམས་ཀྱི་ངོ་བོ་མཐོང་འོང་གི། དེ་སྒོམ་པ་ལ་བ་ང་གི་དབང་བསྐུར་བ་རྣམས་ཀྱིས་གོ་མི་ཆོད་པ་མིན་ཏེ། རྟེན་འབྲེལ་གྱི་ཆེ་བ་ཡིན་པས་ང་རང་གི་ཐུགས་ཀྱི་བྱིན་རླབས་བྱེད་དགོས་གསུངས། སྙན་བརྒྱུད་ཀྱི་ལུགས་སུ་སིནྡྷུ་རའི་དཀྱིལ་འཁོར་ལ་བརྟེན་ནས་ཕག་མོའི་བྱིན་རླབས་མཛད་པས། དེ་ནས་གདམས་ངག་རྣམས་ནི་སྒོམ་པའི་ཉམས་པ་བཟང་པོ་འཁྲུངས་ཏེ། སྔར་གྱི་བླ་མ་རྣམས་ཀྱི་གསུང་ངོ་རྗེས་སུ་དྲན་པས་ལྟ་སྒོམ་སྤྱོད་པ་ལ་རྟོག་དཔྱོད་མང་དུ་ཤར་ནས་རྗེ་བཙུན་ལ་དོགས་པ་གཅོད་ཅིང་ལྟ་སྒོམ་སྤྱོད་པའི་ལམ་ལ་ཞུགས་པས་རྗེ་བཙུན་གྱིས་དོགས་པ་ཀུན་སེལ་བའི་མཐར་སྤྱིར་གསང་སྔགས་སྒོས་སྒྲུབ་བརྒྱུད་འདིའི་ཆེ་བ་བརྗོད་ནས་མགུར་དུ་གསུངས་སོ། ལྟ་བ་ཡིན་པར་ངེས་ཀྱི་རང་གི། ལྟ་བ་ཡིན་པར་ངེས་ཀྱི་རང་གི་སེམས་ལ་ལྟོས། སེམས་ལས་གཞན་དུ་ལྟ་བ་བཙལ་བ་ན། གྱད་ཀྱི་ནོར་འཛོལ་འདྲ་བ་ཨང་ཀི་ལྷ་རྗེ་སྟོན་པ་བ། སྒོམ་པ་ཡིན་པར་ངེས་ཀྱི་བྱིང་རྒོད་སྐྱོན་མ་བསལ། སྒོམ་པ་བྱིང་རྒོད་སྐྱོན་ནི་བསལ་བ་ན། ཉིན་པར་མར་མེ་འདེགས་པ་འདྲའོ་ཨང་ཀི་ལྷ་རྗེ་སྟོན་པ་བ། སྤྱོད་པ་ཡིན་པར་ངེས་སོ་བླང་དོར་རེས་མ་བྱེད། སྤྱོད་པ་བླང་དོར་རེས་ནི་བྱེད་པ་ན། སྦྲང་མ་རྒྱ་རུ་ཆུད་པ་འདྲའོ་ཨང་ཀི་ལྷ་རྗེ་སྟོན་པ་བ། དམ་ཚིག་ཡིན་པར་ངེས་ཀྱི་ལྟ་བའི་སྟེང་ལ་ཞོག་བསྲུང་མི་དམ་ཚིག་བསྲུང་མི་དམ་ཚིག་གཞན་ནས་བཙལ་བ་ན། ཆུ་མགོ་གྱེན་ལ་ལོག་པ་འདྲའོ་ཨང་ཀི་ལྷ་རྗེ་སྟོན་པ་བ། འབྲས་བུ་ཡིན་པར་ངེས་ཀྱི་སེམས་ལ་ངེས་ཤེས་སྐྱེད། ཐོགས་མེད་འབྲས་བུ་གཞན་ནས་བཙལ་བ་ན། སྦལ་པ་གནམ་དུ་མཆོངས་པ་འདྲའོ། ཨང་ཀི་ལྷ་རྗེ་སྟོན་པ་བ། བླ་མ་ཡིན་པར་ངེས་ཀྱི་རང་གི་སེམས་ལ་དྲིས། སེམས་ལས་གཞན་པའི་བླ་མ་བཙལ་བ་ན། དེ་ཡིས་རང་སེམས་སྤངས་པ་འདྲའོ་ཨང་ཀི་ལྷ་རྗེ་སྟོན་པ་བ། དེས་ན་སྣང་བ་ཐམས་ཅད་རང་གི་སེམས་སུ་འདུས་པར་གདའོ་ཨང་ཀི་ལྷ་རྗེ་སྟོན་པ་བ། ཞེས་གསུངས་པས་ཤིན་ཏུ་རྨད་སྙམ་སྙིང་རུས་བསྐྱེད་ནས་བསྒོམས་པ་ལས། ནུབ་བུ་དང་པོ་ཕུག་པའི་མདོ་རུ་གཅེར་བུར་བསྒོམས་པས་བདེ་དྲོད་རང་བབས་ལ་སོང་། ནམ་ལངས། ནམ། ག་ས། ནམ་ལངས་ལ་གཉིད་དུ། ནམ་ལངས་ལ། ནམ་ལངས་ལའང་གཉིད་དུ་སོང་བས་ལུས་རྡོ་བ་ལྟར་སོང་བ་འདུག་གོ། དེ་ནས་ཞག་བདུན་བསྒོམས་པས་བདེ་དྲོད་རང་བབས་ལ་སོང་བ་འདུག་པས་རྒྱལ་བ་རིགས་ལྔའི་ཞལ་ནས་མཐོང་། བླ་མ་ལ་ཞུས་པས་མིག་བཙིར་ནས་བལྟས་པས་ཟླ་བ་གཉིས་སུ་མཐོང་བ་དང་འདྲ། འབྱུང་བ་ལྔའི་རླུང་ཟིན་པ་ཡིན་ནི་སྐྱོན་དང་ཡོན་ཏན་གང་ཡང་མེད་གསུངས། ཡོན་ཏན་མེད་གསུངས་ཡང་དྲོད་པ་སྐྱེས་ནས་བསྒོམས་པས་ཟླ་བ་གསུམ་སོང་བས། ཐོ་རངས་ཁ་ཅིག་སྟོང་གསུམ་གྱི་བའི་སྟོང་བ་ཆེན་པོའི་འཇིག་རྟེན་གྱི་ཁམས་འདི་འཁོར་ལོ་བསྐོར་བ་དང་ཐོག་ཆེན་ཐུབ་པའི་སྟོང་རྒྱུག་མང་པོ་བྱས། བརྒྱལ་ནས་ཡུན་རིང་ཞིག་གི་སྐྱེ་བ་ཉུང་རུ་དེ་ནས་བླ་མ་ལ་ཞུས་པས་རང་ཡིན་གྱི་རླུང་དུ་དུས་འཇུག་པ་ཡིན། སྐྱོན་གང་ཡང་མིན་སྒོམ་གསུངས་ཡང་སྔ་དྲོ་ཞིག་པ་སྣང་བ་ཐུགས་རྗེ་ཆེན་པོས། ཐེམ་བེར་ནེ་བེར་དུ་འདུག་པ་བླ་མ་ཟླ་བའི་དཀྱིལ་འཁོར་རེ་རེ་དབུ་ཐོག་ན་བ་འདུག་པ་མཐོང་། བླ་མ་ལ་ཞུས་པས་རྗེ་བཙུན་བདེ་ཆེན་གྱི་འཁོར་ལོ་ལུས་པ་ཐིག་ལེ་འཕེལ་བ་ཡིན། སྐྱོན་ཡོན་གང་ཡང་མེད་ནས་དགོང་མོ་སོང་ཡང་སོས་ཤིག་ལ་ཉལ་བས་མཐིང་ནག་མཐོང་བས་རྐྱེན་བྱས་པས་སྙིང་སྟོད་དུ་འཚངས་པས་ཉིན་མོ་དྲག་པོ་བྱུང་། བླ་མ་ལ་ཞུས་པས་སྒོམ་ཐག་ཐུང་བས་རྩ་བཅིངས་པ་ཡིན་གསུངས། ཅུང་ཟད་རིང་དུ་གྱེས། གྱེན་རྒྱུའི་རླུང་ཟིན་པ་ཡིན་ཏེ་སྐྱོན་གང་ཡང་མེད་པའི་དགོང་མོ་སོང་། ཉིན་གཅིག་གི་འདི་ལ་རིགས་དྲུག་གི་ལྷ་རྣམས་གསལ་པོར་མཐོང་བས། གོང་མས་འོག་མ་ལ་བདུད་རྩིའི་ཆར་འབེབས་པའི་ཤེད་འདུག་བདུད་རྩིའི་ཆར་འབེབས་ཤེད་འདུག་ལྷ་རྣམས་ངོམས་ཤིང་ཚིམ་ནས་འདུག་པ་ལ་བདག་གིས་མ་སྒོམ་དྲི་ཤེད་འདུག་པ་ཞིག་མཐོང་། བླ་མ་ལ་ཞུས་པས་བདུད་རྩི་འབེབས་པ་འདི་མི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རོ་རང་ཡིན་ཐིག་ལེ་འཕེལ་བ་ཡིན་ན་མ་སྒོམ་པ། དེ་དུས་དེའི་ཁ་མ་ཤེས་པ་ཡིན་པས། འཁྲུལ་འཁོར་འདི་ཚོ་གྱིས་དང་གསུངས། འཁྲུལ་འཁོར་བཙན་དུ་བས་གྱིས་པའི་དེ་སོགས་སྣང་བ་ནས་མི་འདའ་བ་ཅིག་བྱས་པས་ལུས་འཕར་བ་དང་། འདར་བ་དང་དཀྲུག་འདོད་པ་རྒྱུན་ཆད་མེད་པ་དང་རང་དབང་མེད་པའི་ཁུས་འདེབས་པ་བྱུང་བ། ཁུས་འདེབས་འདོད་པ་བྱུང་འདྲེ་ཡིན་ནམ་སྙམ། བླ་མ་ལ་ཞུས་པས་སྙིང་ག་ཆོས་ཀྱི་འཁོར་ལོ་ཐིག་ལེ། སྙིང་ག་ཆོས་ཀྱི་འཁོར་ལོ་ཐིག་ལེ་གང་བ་ཡིན་ནོ། འཁྲུལ་འཁོར་འཕྲོ་མ་ཆོད་པར་འབད་ལ་སྒོམ་སྐྱོན་གང་ཡང་མེད་གསུངས། དེ་ནས་ཁ་ཟས་ཆེར་མི་དགོས་པ་བྱུང་། ཉིན་གཅིག་ཙམ་ན། ཉིན་གཅིག་ཙམ་ན་མདུན་གྱི་ནམ་མཁར་ཉི་ཟླ་གཉིས་ཟད་ཟིན་འདུག་གཟའ་དེ་རྟ་རྔ་ཕྲ་མོ་གཉིས་སུ་འདུག་བླ་མ་ལ་ཞུས་པས་བདུད་རྩི་རོ་རྐྱང་གི་རླུང་ཚུད་པ་ཡིན། སྐྱོན་གང་ཡང་མེད་ན་ལར་ཕོ་རྒོད་རང་འདུག་ད་ནི་ད་ནི་བྱ་བ་ལན་གསུམ་གསུངས། དེ་ནས་དྲག་ཏུ་བསྒོམས་པས་ཟླ་བ་གཅིག་གི་ནང་བརྒྱད་སྟོང་དམར་པོའི་དཀྱིལ་འཁོར་གཅིག་གི་མཐོང་། བླ་མས་ད་ནི་ད་ནི་བྱ་བ་དེ་ཡི་དམ་གྱི་ལྷ་འདི་ཡིན་པར་འདུག་སྙམ་ནས་ཞུས་པས། སྙིང་ག་ཆོས་ཀྱི་འཁོར་ལོར་མ་ལས་ཐོབ་པའི་རག་སྟེ། བསྟན་པ་ཡིན་ན་སྐྱོན་གང་ཡང་མེད་ནས་ཤུགས་ཆུང་ལ་སྒོམ། ཤུགས་ཆུང་ལ་སྒོམ་གསུངས། ཡང་འབད་དེ་བསྒོམས་པས་ཉིན་གཅིག་ཙམ་ན་བདེ་མཆོག་ལཱུ་ཡི་པའི་ཀེང་རུས་ཀྱི་དཀྱིལ་འཁོར་ཅིག་གི་མཐོང་། བླ་མ་ལ་ཞུས་པས་ལྟེ་བ་སྤྲུལ་པའི་འཁོར་ལོ་ཐིག་ལེ་གང་བ་ཡིན་ན་སྐྱོན་གང་ཡང་མེད་སྒོམ་གསུངས། དེ་ནས་འབད་དེ་བསྒོམས་པས་ཞག་14་སོང་ཙམ་ན། མཚན་གང་བདག་གི་ལུས་འདི་བས་ནམ་མཁའི་ཁམས་ཙམ་དུ་སོང་ནས། སྤྱི་གཙུག་ནས་རྐང་མཐིལ་ཡན་ལ་མ་འགྲོ་བ་རིགས་དྲུག་གི་སེམས་ཅན་དུ་མ་འདུག་པ་ལ་ཕལ་ཆེར་འོ་མ་འབའ་ཞིག་འཐུང་གི་འདུག་ལ་ལ་དཀར་དམར་ལ་འོ་མ་བཞོས་ནས་འཐུང་གི་འདུག་གང་ནས་བྱུང་ཆ་མེད་པའི་འུར་གདེང་གི་སྒྲ་ཆེན་པོ་དུས་རྒྱུན་དུ་འོང་བ་ཞིག་འདུག་ནམ་ལངས་ནས་སྒོམ་ཐག་བཀྲོལ་བས་མེད་པར་སོང་། བླ་མ་ལ་ཞུས་པས་ལུས་ཀྱི་རྩ་སྟོང་ཕྲག་བསམ་གྱིས་མི་ཁྱབ་པའི་ནང་དུ་ལས་རླུང་གི་ཐིག་ལེ་འཁྲིད་པ་ཡིན་ཏེ། རླུང་དེ་ཡེ་ཤེས་ཀྱི་རླུང་དུ་འགྱུར་འཚལ་བར་གདའ་གསུངས་ནས་མཆོག་གི་གཏུམ་མོ་རྣམས་ནི་བསྒོམས་པས་ཉིན་གཅིག་གི་ནངས་པ་ལུང་པ་ཐམས་ཅད་དུད་པས་གང་ནས་འདུག་ཕྱི་རུ་སོང་ནས་མུན་ནག་ཏུ་སོང་བ་འདུག་ལམ་མ་རྙེད་པར་ལོང་བ་འགྲོ་འགྲོ་བྱས་ནས་བླ་མའི་སྤྱན་སྔར་ཕྱིན་པས་བླ་མའི་ཞལ་ནས་ཅི་ཡང་མི་ཐོབ། དོ་རེ་སྡོད་ལ་སྒོམ་དང་གསུངས། སྟེང་གི་གེགས་སེལ་ཏེ་གནང་བས་ནམ་ལངས་པ་བཞིན་སོང་བ། དེ་ནས་ཡང་ནུབ་ཅིག་རང་གི་ལུས་འདི་ཤ་ཁྲག་མེད་པར་ཀེང་རུས་རྩ་མང་པོས་སྦྲེལ་ནས་འདུག་པ་དང་། བླ་མ་ལ་ཞུས་པས་རླུང་འཚུབ་ཐལ་བ་ཡིན། འཇམ་པར་གྱིས་གསུངས། དེ་ནས་སྲོད་ལ་ཡི་དམ་གྱི་སྒོམ་བཟླས་བྱས། ནམ་གུང་བླ་མའི་རྣལ་འབྱོར་བསྒོམ་ཞིང་གསོལ་བ་མང་དུ་བཏབ། ཐོ་རེངས་སྲོག་རྩོལ་གྱི་རླུང་བསྒོམ། སྐྱ་རེངས་ཤར་ཙམ་ན་གཉིད་ཐུན་ཕྲན་ཙམ་ཞིག་སོང་བ་ལ་སྔར་འདྲིས་ཀྱི་བག་ཆགས་མེད་པའི་རྨི་ལམ་དུ་ལྟས་ཞིབ་ཙམ་བྱུང་བས་དེ་གནས་སད་པ་དང་རྨི་ལམ་དེ་རྣམས་དགེ་བ་མི་དགེ་དགོངས་ཏེ་རྟོག་པ་ཅུང་ཞིག་སྐྱེས་པས་ཡང་ཐུགས་དགོངས་བཏང་བས། ཡང་བླ་མ་རྗེ་བཙུན་སངས་རྒྱས་མངོན་སུམ་པ་ཐམས་མཁྱེན་པ་བཞུགས་པ་ལ་ཞུས་པས་ཆོག་སྙམ་ནས་ཚ་བ་ཡང་མ་ཕོད་པར་དེ་ཀ་ལ་བཞེངས་ནས་བྱོན་པས་རྗེ་བཙུན་ཆུ་བར་གྱི་བྲག་རྩ་ན། རེ་འགས་དབུ་ཕུར་གཟིམས་ནས་བཞུགས་འདུག་པ་ལ་ཕྱག་ཕུལ་ནས་རྗེ་བཙུན་ལ་བདག་ལ་དོ་གལ་ཤིན་ཏུ་ཆེ་བ་ཞིག་ཅིག་མ་གཟིམས་པར་བཞེངས་པར་ཞུ་ཞུས་པས་རྗེ་བཙུན་གྱི་ཞལ་ནས་ཁྱོད་ལ་རྣམ་རྟོག་ཅིག་སྐྱེས་འདུག་པ་དེ་ད་ནངས་ངས་ཉམས་ལ་བཞག་བྱུང་། ད་མ་བདེ་བ་ཅི་ཡོད་པ་ཞུས་ཤིག་གསུངས་པས་བླ་མ་རིན་པོ་ཆེ་ལ་རྨི་ལམ་གྱི་མཚན་ལྟས་རྣམས་སྙན་དུ་གསོལ་ཏེ་དེ་རྣམས་དགེའམ་མི་དགེ་ཇི་ལྟར་ལགས་ཞེས་ཞུས། ཞུ་དོན་སྐུ་གཟུགས་ཕུལ་བ་རྗེ་བཙུན། རྗེ་བརྟུལ་ཞུགས་སྤྱོད་པའི་ནོར་བུ་ངོ་མཚར་རས་ཀྱི་ན་བཟའ་ཅན། ཡིད་བཞིན་ནོར་བུ་གཙུག་རྒྱན་ཀུན་གྱིས་ཐོད་ཅིང་ནི་བཀུར་བའི་གནས། མཚན་མི་ལ་ཞེས་བྱ་ཡོངས་སུ་གྲགས། མཚན་དེ་ཡི་སྙན་པའི་ཕྱོགས་ན་བཞུགས། དེ་ཁོ་དེ་དུས་ཁོ་བོ་སྤྲོ་བ་སྐྱེས། ཤར་སྐར་མ་སྨིན་དྲུག་དབང་ནས་ཉོ། ལུས་ཚ་གྲང་ཡིད་ལ་མ་སྐྱེས་ཏེ། རྟག་ཏུ་ངུ་ཡི་རྣམ་ཐར་ཞིག་རྗེ་རས་པ་ཁྱེད་དང་ནམ་མཇལ་སྙམ། ལམ་རིང་དཀའ་བ་སྣ་ཚོགས་སྤྱད་མོད། སྡུག་ཆེ་ཐང་གཉིས་ཀྱི་མེ་ཤི་ནས། ཕྱིན་ས་རི་བོ་ལུས་སྲོག་ཡལ་བ། དུས་སུ་བྱོན་པའི་འོན་ཀྱང་མི་དགོས་དྲག་པོའི་སྟོན་པའི་ཤར་ཕྱོགས་དཔལ་ལྡན་གྲོང་ཁྱེར་དུ། ཆོས་འཕགས་དངོས་སུ་ཞལ་གཟིགས་ལྟར། བཀྲ་ཤིས་གངྒཱའི་གནས་མཆོག་ཏུ། རྗེ་བཙུན་རས་པ་ཁྱེད་དང་མཇལ་བའི། ཁོ་བོའི་བསམ་པ་ལྟར་བྱས་ཀྱང་། ཤིན་ཏུ་སྤྲོ་བའི་བ་སྤུ་ཡི། ནོར་རྒྱུ་མི་འབུལ་བ་མ་མཆིས་ཀྱང་། གཞི་འཁོར་བའི་ཆོས་ལ་ཞེན་པ་ལོག་བླ་མ་སྐྱེ་ཤི་གཉིས་ལ་འཇིགས་བྱེད་དང་། འཇིག་རྟེན་སྣང་བ་བློ་ཡི་གཏད་མ། འབྲོག་གླུ་ཞིག་གཏིང་ནས་སྐྱེས་པ་བདེན་པའི། རྗེ་ཁྱེད་ཀྱི་ཐུགས་རྗེའི་ལྕགས་ཀྱུས་སོ། དེ་མི་འཇིགས་ཁོ་བོའི་སེམས་ལ་འཇོག་འབངས་ཞི་དུལ་རྗེས་སུ་མགུ་རུ་བྱེད། མི་སྡང་བསོད་ནམས་ཡིད་དང་བསྙེན་པ་གྱིས། ནམ་གུང་རྗེ་ལ་གསོལ་བ་བཏབ་པ། དེ་རྗེས་སྲོག་རྩོལ་རླུང་རྣམས་པས། གུང་ཐ་རང་སྐྱ་རེངས་ཐ་མ་ལ་གཉིད་ཐུན་ཕྲན་ཙམ་ཞིག་ཐལ་བའི་ཚེ་བའི་དངོས་འབྲེལ་བག་ཆགས་མ་བྱས་པའི་ཡ་མཚན་རྨི་ལམ་འདི་རྣམས་བྱུང་། དབྱར་ཤ་དར་རྒྱས་ག་ས་ཆགས་ཚར་ན། མཚན་མར་འོས་པ་གྱི་བེ་ཅོ་ཅན་དེ་ལ་གོས་ཀྱི་བེ་ཅོ་རུ་གཟུགས་པོ་མི་བཀོལ་བའི་གོ་ལ་གྱོན་པ་མིན། གསུམ་ལྷུམ་སྔོ་ཡི་འགྱིང་བག་ཅན། ར་གན་འབུར་སྐུ་ཆོ་ལེ་ལྟ་བུ་གྲོགས་དངུལ་གྱི་མེ་ཨ་ལོང་བྱ་མ་འཛིན་པ་ལྷག་མ་དེ་ལ་སུ་ཆོས་གྱོན་པ་མིན། གུ་ལིང་དར་དཀར་རི་གོ་ལ་བ་གོང་སྐོར་གསེར་དག་ཏུ་ལིང་དོ་ལོང་རི་མོ་ཚལ་གྱི་བའི་དེ་གའི་རི་མོ་གཟུགས་ཅན་ཞིག་མི་གོས་དེ་འདྲ་ལ་གྱོན་པ་མིན། མོན་སུན་རས་ཡུག་སྐེ་རགས་ལ་མེ་ཏོག་སྣ་ཚོགས་པ་བཀྲམ་པའི་རྒྱན་གྱི་མུ་ཏིག་དར་གྱི་ཞུན་ཆང་བཀྲམ་པ་དེ། ཆད་མ་སོང་། དེ་གི་ད་ག་ཡིན་པ། གནས་པའོ། རྣམ་པར་དག་པའི་སྒོ། འདི་ལབ་ཚར་ཤག་རྣམ་པར་དག་པའི་སྒོ་སྟོང་པ་ཉིད་ནི་གཟུགས་མེད་པ་དང་བུམ་མེད་པ་ལ་སོགས་པ་རྣམ་པ་ལ་སོ་བཏགས་པའི་ཐར་པར་གནས་པའོ། བཅིངས་པ་བཅད་པས་རྣམ་པར་གྲོལ་བར་གནས་པའོ། རྟེན་ཅིང་འབྲེལ་བར་འབྱུང་བ་དང་མཐུན་པའི་མ་དུལ་བ་རྣམས་ཉེ་བར་ཞི་བར་གནས་པའོ། ཤིན་ཏུ་རྣམ་པར་དག་པའི་བྱ་བ་བྱས་པར་གནས་པའོ། ཁྱིམ་བདག་འདི་ལྟ་སྟེ། དཔེར་ན་དགོན་པ་ལ་རྩྭ་དང་ཤིང་གས་པ་དང་ནགས་ཚལ་གནས་ཀྱང་འཇིགས་པ་མེད་ཅིང་མི་སྐྲག་སྐྲག་པར་མི་འགྱུར་རོ། ཁྱིམ་བདག་དེ་བཞིན་དུ་བྱིན་ཟ་བར་དུ་ཞུགས་པ་དགོན་པ་ལ་གནས་པས་ཀྱང་ལུས་ལ་རྩྭ་དང་ཤིང་གས་པ་དང་སྨན་དང་ཚིག་པ་དང་ཤིང་དང་མི་འགྱུར་ལྟ་བུ་དང་སྒྱུ་མ་དང་མཚུངས་པའི་འདུ་ཤེས་བསྐྱེད་པར་བྱ་སྟེ། འདི་ལ་སུ་ཞིག་འཇིགས་པར་འགྱུར་རོ། འདི་ལ་སུ་ཞིག་སྐྲག་པར་འགྱུར་སྙམ་དུ་སེམས་པ། སེམས་བསྐྱེད་པར་བྱེད་པའོ། སེམས་བསྐྱེད་པར་བྱའོ། འདི་དེ་ཡིས་འཇིགས་ཤིང་སྐྲག་པ་ལྟ་ན། འདི་ལྟར་ལུས་འདི་ལ་ནི་བདག་གམ་སེམས་ཅན་རྣམས་སྲོག་གམ་སྐྱེ་བའམ་གསོ་བའམ་སྐྱེས་བུའམ་གང་ཟག་གམ་ཤེད་ལས་སྐྱེས་པའམ་ཤེད་བུ་མེད་དེ། འདི་ལྟར་འཇིགས་པ་ཞེས་བྱ་བ་འདི་ནི་ཡང་དག་པ་མ་ཡིན་པ་ཀུན་བརྟགས་པ་ཡིན་གྱི། བདག་གིས་ནི་ཡང་དག་པ་མ་ཡིན་པ་ཀུན་བརྟགས་པ་དེ་ལ་བརྟག་པར་མི་བྱའོ་སྙམ་དུ་ལུས་ལ་ཚུལ་བཞིན་དུ་བརྟག་པར་བྱའོ། དེ་ཡང་ཇི་ལྟར་དགོན་པ་ལ་རྩྭ་དང་ཤིང་གས་པ་དང་སྨན་དང་ནགས་ཚལ་གནས་པ་རྣམས་ང་ཡི་བ་མེད་པས་ཡོངས་སུ་འཛིན་པའི། ཡོངས་སུ་འཛིན་པ་དེ་བཞིན་དུ་བྱང་སེམས་དཔའ་ཡང་ང་ཡི་བ་མེད་པ་ཡོངས་སུ་འཛིན་པ་མེད་པའི་ཆོས་ཐམས་ཅད་དགོན་པ་ཉིད་དོ་སྙམ་དུ་ཤེས་ནས་མི་ཉེ་བར་བསྒྲུབས་ཏེ་ནུབ་ཕྱོགས་དེ་ཅི་ཞིག་ཞེ་ན། དགོན་པ་ལ་གནས་པ་དེ་ནི་ཉོན་མོངས་པ་གཅོད་པ་སྟེ། ང་ཡི་བ་མེད་པ་ཡོངས་སུ་འཛིན་པ་མེད་པ་དེ་འདུ་བྱ་སྟེ། ཁྱིམ་བདག་གཞན་ཡང་བྱང་སེམས་དཔའ་རབ་ཏུ་བྱུང་བས། སངས་རྒྱས་ཀྱི་དགོན་པ་ལ་གནས་པར་བཀའ་སྩལ་པར་བཞེད་ནས་དགོན་པ་ལ་གནས་པར་བྱ་སྟེ། མི་དེ་རིང་དགེ་བའི་ཆོས་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་ཏེ། དགེ་བའི་རྩ་བ་ཉེ་བར་བསྟན་ནས། ཕྱིའི་གྲོང་དང་གྲོང་ཁྱེར་དང་གྲོང་རྡལ་དང་ལྗོངས་དང་ཡུལ་དང་ཕོ་བྲང་འཁོར་བ་དག་ཏུ་ཞུགས་ཏེ་ཆོས་བསྟན་པར་བྱའོ། དེ་ལ་བྱས་ཏེ་ཁྱིམ་བདག་གལ་ཏེ་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བ་ལུང་དང་ཁ་ཏོན་ནོད་པའི་ཕྱིར་ཚོགས་ཀྱི་ནང་དུ་ཞུགས་ན། དེས་དེར་གུས་པ་དང་བཅས་པར་བྱས་ཏེ་སློབ་དཔོན་དང་མཁན་པོ་རྣམས་དང་གནས་བརྟན་དང་བར་མ་རྣམས་དང་དགེ་སྦྱོང་གསར་བུ་རྣམས་ལ་ཞེ་ས་དང་བཅས་པར་བྱའོ། ཚུལ་མཁས་པར་བྱའོ། སྙོམ་ལས་མེད་པར་རང་གི་བྱ་བ་དང་གཞན་ལ་གདུང་བ་མེད་པར་བྱའོ། དེའི་བསྙེན་བཀུར་ལ་བཏུད་པར་མི་བྱའོ། དེས་འདི་ལྟར་དེ་བཞིན་གཤེགས་པ་ཐམས་ཅད་ཡང་དག་རྫོགས་པའི་སངས་རྒྱས་ལྷ་དང་བཅས་པའི་འཇིག་རྟེན་དང་དུས་དང་བཅས་པ་དང་ཚངས་པ་དང་བཅས་པ་དང་དགེ་སྦྱོང་དང་བྲམ་ཟེ། སྐྱེ་དགུ་དང་བཅས་པ་དང་ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པས་མཆོད་པའི་སྦྱིན་གནས་སུ་གྱུར་པ་དེ་ཡང་སེམས་ཅན་ཐམས་ཅད་ལ་གང་ལས་ཀྱང་རིམ་གྲོ་བྱ་བ་བདག་གིས་མི་འཚལ་ན། བདག་ཅག་མ་བསླབས་པ་སློབ་པར་འདོད་པ། བདག་ཅག་མ་བསླབས་པ་སློབ་པར་འདོད་པ་རྣམས་ལྟ་ཅི་སྨོས་ཏེ། བདག་གིས་སེམས་ཅན་ཐམས་ཅད་ལ་བསྙེན་བཀུར་བྱ་ཡི་མོད། གང་ལས་ཀྱང་བསྙེན་བཀུར་བྱ་བ་བདག་གིས་མི་བྱའོ་སྙམ་དུ་བརྟག་པར་བྱའོ། དེ་ཅིའི་ཕྱིར་ན་ཁྱིམ་བདག་དགེ་སྦྱོང་བསྙེན་བཀུར་ལ་མ་དུལ་བ་ནི་མི་ཡོན་ཏན་གྱི་བའི་རྗེས་སུ་སོང་བ་ཆོས་གསུངས་པ་ཡིན་ཏེ། དེ་གང་དུ་འདོད་པ་དེ་དག་ཀྱང་ང་འདི་སྙམ་དུ་སེམས་ཏེ། བདག་ཅག་ནི་བསྙེན་བཀུར་གྱི་ཕྱིར་འདུས་ཀྱི་ཆོས་ཀྱི་ཕྱིར་མ་ཡིན་ནོ་སྙམ་མོ་ཞེས་གསུངས་སོ། ཡང་དེ་ཉིད་ལས། ཁྱིམ་བདག་གལ་ཏེ་བྱང་ཆུབ་སེམས་དཔའ་དགོན་པ་བ་ཆོས་ཉན་པ་དེ་དག་མཁན་པོ་དང་སློབ་དཔོན་ལ་ལྟ་བར་འདོད་ནས་མི་ནད་འདྲི་བའི་ཕྱིར་གྲོང་གི་གནས་སུ་འོངས་ནས་མི་དེ་དགོངས་སུ་སླར་ལྡོག་པར་བྱ་བའི། དེ་དགོངས་སུ་སླར་ལྡོག་པར་བྱ་བའི་ཕྱིར་འགྲོ་བའི་སེམས་བསྐྱེད་པར་བྱའོ། འགྲོ་བའི་སེམས་བསྐྱེད་པར་བྱའོ། དེ་ལ་གལ་ཏེ་ལུང་ནོད་པ་དང་ཁ་ཏོན་བྱ་བ་གཞན་ལ་རག་ལས་ཏེ་གཙུག་ལག་ཁང་ན་གནས་པ་དང་། གཙུག་ལག་ཁང་ན་གནས་པ་དང་དེའི་དགོན་པ་ལ་གཞོལ་བའི་སེམས་བསྐྱེད་པས་གང་དངོས་པོ་ཐམས་ཅད་ལ་དགོན་པར་འདུ་ཤེས་པ་དང་ཆོས་འཚོལ་བས་མི་ངོམས་པ་དེ་ཉིད། དགོན་པ་ལ་གནས་པ་ཡིན་ནོ་སྙམ་པ་སྙམ་དུ་བསམ་པར་བྱའོ་ཞེས་གསུངས་སོ། འཕགས་པ་རིན་པོ་ཆེ་ཕུང་པོའི་མདོ་ལས་ཀྱང་། གལ་ཏེ་དགེ་སློང་དགོན་པ་བ་འབྲས་བུ་མ་ཐོབ་པ་སོ་སོའི་སྐྱེ་བོའི་རུང་དུ་སྡིག་སྦྲུལ་དང་གཅན་གཟན་གཏུམ་པོ་དག་འོངས་ནས། འོངས་ན་དེས་དེ་ལ་འཇིགས་པ་དང་སྐྲག་པར་མི་བྱ་ཡི། དེས་འདི་སྙམ་དུ་བདག་ཐོག་མ་ཉིད་ནས་ལུས་དང་སྲོག་བོར་བ་བདེན་པའི་དགོན་པའི་གནས་སུ་འོངས་ཀྱང་འདི་ལ་བདག་གིས་མི་འཇིགས་པར་མི་བྱ་སྐྲག་པར་མི་བྱ་ཡི། བྱམས་པའི་སེམས་བསྐྱེད་པར་བྱ། ཞེ་སྡང་རྣམ་པར་སྤང་བར་བྱ་བ་འཇིགས་པ་སྤང་བར་བྱ་བ་སྙམ་དུ་སེམས་བསྐྱེད་པར་བྱའོ། གལ་ཏེ་དེ་ལྟར་བྱས་ནས་སྦྲུལ་དུ་མ་ཞིག་དེ་དག་གིས་སྲོག་གཅོད་ཅིང་ཟ་ན་ཡང་དེས་འདི་སྙམ་དུ་གཅན་གཟན་འདི་དག་ལ་བདག་གིས་ཟང་ཟིང་ཙམ་གྱིས་ཚིམ་པར་བྱེད་མི་ནུས་ཀྱི། མི་དེ་དག་གིས་བདག་གི་ཤ་ཟོས་ནས་བདེ་བ་ལ་རེག་པར་འདོད་པར་འགྱུར་བ་ལ། བདག་གིས་ཀྱང་སྙིང་པོ་མེད་པའི་ལུས་སྙིང་པོ་བླང་བར་འགྱུར་བ་ནི་བདག་གིས་རྙེད་པ་ལེགས་པར་རྙེད་དོ། དེ་བཞིན་དུ་བྱས་ཏེ་གལ་ཏེ་དགོན་པའི་གནས་དེ་ན་གནས་པ་ན་མི་མ་ཡིན་པ་འོངས་ནས་སྡུག་ཀྱང་རུང་མི་སྡུག་ཀྱང་རུང་བ་དེ་ལ་ཆགས་པར་མི་བྱ། ཁོང་ཁྲོ་བར་མི་བྱའོ། གལ་ཏེ་མངོན་སུམ་གྱིས་མཐོང་བའི་ལྷ་དེ་དག་དགེ་སློང་དགོན་པ་བའི་གན་དུ་འོངས་ཏེ་དྲི་བ་ཡོངས་སུ་དྲིས་ནས་དེ་ལ་དགེ་སློང་དགོན་པ་བས་དེ་ཇི་ལྟར་ཐོས་པ་བཞིན་དུ་ལྷ་དེ་དག་ལ་ཆོས་བཤད་པར་བྱའོ། ཅི་སྟེ་ལྷ་དེ་དག་ཟབ་མོའི་དྲི་བ་ཡོངས་སུ་དྲིས་ཏེ་མི་དགེ་སློང་དགོན་པ་བ་ལ་དེས་ལན་མི་ཐེབས་པ་ལྟ་ན། དེས་ང་རྒྱལ་མེད་པར་བྱས་ལ་འདི་སྐད་ཅེས། མ་བསླབས་པ་ལ་བརྙས་པར་མི་བྱ་སྟེ། སངས་རྒྱས་ཀྱི་བསྟན་པ་ལ་ལུང་མནོས་ནས་འབད་དེ་ཁོང་དུ་མ་ཆུད་པའི་ཆོས་རྣམས་ཁོང་དུ་ཆུད་པར་འགྱུར་བ་དེའི་ཚེ་དེའི་དུས་ན། དྲིས་པ་ཐམས་ཅད་ལན་འདེབས་པར་བྱའོ། བདག་ནི་ཆོས་ཉན་པ་ཡིན་གྱི་ཁྱེད་སྤོབས་པར་གྱིས་ཤིག་ཅེས་བརྗོད་པ་བཞིན་དུ་འོད་སྲུང་དགེ་སློང་དགོན་པ་བ་དེ་དེ་ལ་ལྷ་དེ་དག་ལ་མ་གོ་བར་བྱའོ། དེ་བཞིན་དུ་ཤིན་ཏུ་དགོན་པའི་གནས་པ་དེ་ན་གནས་པ་དེ་བས་རྩྭ་དང་ཤིང་གི་གེགས་པ་དང་སྨན་དང་ནགས་ཚལ་བ་དེ་དག་ཇི་ལྟར་འཇུག་པ་དང་ཇི་ལྟར་འཇིག་པར་འགྱུར། ཇི་ལྟར་ཕྱི་རོལ་གྱི་དངོས་པོ་དེ་དག་བདག་པོ་མེད་པ་གཡོ་བ་མེད་པ་བྱེད་པ་མེད་པ་རྒྱུ་དང་རྐྱེན་ཚོགས་པ་ལས་མི་འབྱུང་བ་རྒྱུ་དང་རྐྱེན་མ་ཚང་ན་མི་འབྱུང་བ་དང་དེ་དག་དོན་དམ་པར་སྐྱེ་བ་དང་འགག་པའི་ཆོས་གང་ཡང་མི་འདུག་སྙམ་དུ་ཚད་མར་གཟུང་བར་བྱའོ་ཞེས་གསུངས་སོ། ཡང་གསུངས་པ། དགོན་པའི་གནས་དེ་ན་གནས་པ་རྣམས་འདི་ལྟར་སེམས་བསྐྱེད་པ་ཞིག་སྟེ། འདི་ལྟར་བདག་ནི་ལམ་རིང་པོ་ནས་འོངས། འདིར་འོངས་ལ་བ་གཅིག་པུ་གཉིས་སུ་མེད་པ་དེ་བས་ལེགས་པར་བྱས་པ་སྔ་མ་ཉེས་པར་བྱས་པ་བསྐུལ་བའི་གྲོགས་ནི་བས་གང་ཡང་མི་ཡང་ལོག་ལོག་ཅིང་དག་ཏུ་དང་ས་བཅོམ་ལྡན་འདས་གང་བདག་གི་སེམས་ཀྱི་རྣམ་པ་བསམ་པ་ཤེས་པ་དག་ཡོད་དེ། བདག་དགོན་པའི་གནས་ན་གནས་པ་ལ། བདག་དགོན་པའི་གནས་ན། གནས་ལ་མི་དགེ་བའི་སེམས་ཀྱི་དབང་དུ་སོང་ན་དེ་དག་དཔང་དུ་འགྱུར་རོ། བདག་ལམ་རིང་པོ་ནས་འོངས་ཤིང་གཅིག་པུ་གཉིས་སུ་མེད་དེ་བརྟན་པ་མེད་པ་བདག་གི་མེད་པས་ཡོངས་སུ་མེད་ལ། གལ་ཏེ་འདོད་པ་ལ་རྣམ་པར་རྟོག་པའི་རྣམ་པར་རྟོག་གནོད་སེམས་ཀྱི་རྣམ་པར་རྟོག་པའི་རྣམ་པར་རྟོག་འཚེ་བའི་རྣམ་པར་རྟོག་པའི་རྣམ་པར་རྟོག་གམ་མི་དགེ་བ་གཞན་ལ་རྣམ་པར་རྟོག་པའི་རྣམ་པར་རྟོག་པར་འགྱུར་ན་གང་འདུ་འཛི་དང་འདུ་བ་ལ་མངོན་པར་དགའ་བའི་སེམས་ཅན་རྣམས་དང་བྱེ་བྲག་མེད་པར་འགྱུར་ཏེ། བདག་གིས་ལྷ་དང་ཀླུ་དང་གནོད་དང་དྲི་ཟ་རྣམས་ལ་བསླུས་པ་དང་འགྱུར་ཞིང་ས་བཅོམ་ལྡན་འདས་རྣམས་ཀྱིས་ཀྱང་མི་མཉེས་པར་བྱས། རྣམས་ཀྱང་མི་མཉེས་པར་བྱས་པར་འགྱུར་གྱི། ཅི་ནས་ཀྱང་བདག་ལ་ལྷ་རྣམས་ཆགས་པར་མི་འགྱུར་བ་དང་ས་བཅོམ་ལྡན་འདས་རྣམས་ཀྱང་དགྱེས་པར་འགྱུར་བ་དེ་ལྟར་བྱའོ་སྙམ་དུ་སེམས་བསྐྱེད་པར་བྱའོ་ཞེས་གསུངས་སོ། བསླབ་པ་ཀུན་ལས་བཏུས་པ་ལས་དགོན་པར་གནས་པར་བརྗོད་པ་ཞེས་བྱ་བ་སྟེ་ལེའུ་11པའོ། དེ་ལྟར་དགོན་པ་ལ་གནས་ནས་མཉམ་པར་བཞག་པ་ལ་བྱ་བ་བྱ་སྟེ་བཅོམ་ལྡན་འདས་མ་ལས། དེས་སེམས་ཅན་དེ་དག་གི་དོན་དུ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པས་སེམས་གཡེང་བར་མི་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། དེ་འདི་སྙམ་དུ་སེམས་གཡེང་བ་ལ་སེམས་གཡེང་བ་ལ་ནི་འཇིག་རྟེན་པའི་བསམ་པ་སྐྱེས་པའང་དཀོན། ལམ་ལ་ཡང་དག་རྫོགས་བྱང་ཆུབ་ལྟ་ཅི་སྨོས། དེ་ལྟ་བས་ན་བདག་ལམ་ལ་ཡང་དག་རྫོགས་བྱང་ཆུབ་མངོན་པར་འཚང་མ་རྒྱས་ཀྱི་བར་དུ་སེམས་མི་གཡེང་བར་བྱའོ་སྙམ་དུ་སེམས་སོ་ཞེས་གསུངས་སོ། ཡང་དེ་ཉིད་ལས་རབ་འབྱོར་གཞན་ཡང་བྱང་ཆུབ་སེམས་དཔའ་བཅོམ་པ་སེམས་དང་པོ་བསྐྱེད་པ་ནས་ཉེ་བར་བཟུང་སྟེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་ཅིང་རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་ལྡན་པའི་ཡིད་ལ་བྱེད་པས་བསམ་གཏན་ལ་སྙོམས་པར་འཇུག་སྟེ། དེ་མིག་གིས་གཟུགས་རྣམས་མཐོང་ཡང་མཚན་མར་མི་འཛིན་ཅིང་མངོན་རྟགས་སུ་མི་འཛིན་པ་ཡིན་ནོ། གང་གིས་ཤེ་ན་མིག་གི་དབང་པོ་སྟོང་པའམ་མ་བརྟགས་པར་གནས་ཏེ་བརྣབ་སེམས་དང་ཡིད་མི་བདེ་བ་དང་སྡིག་པ་མི་དགེ་བའི་ཆོས་གཞན་ཡང་སེམས་རྗེས་སུ་འཇུག་པ་དེ་དག་སྟོན་པར་བྱེད། མིག་གི་དབང་པོ་སོང་སྟེ་དེ་བཞིན་དུ་སྒྲ། རྣ་བས་སྒྲ་ཐོས་པ་དང་སྣས་དྲི་ཚོར་བ་དང་ལྕེས་རོ་མྱང་བ་དང་ལུས་ཀྱིས་རེག་བྱ་ལ་རེག་པ་དང་ཡིད་ཀྱིས་ཆོས་རྣམ་པར་རིག་པ་རྣམས་མཚན་མར་མི་འཛིན་ཅིང་མངོན་རྟགས་སུ་མི་འཛིན་པ་ཡིན་ནོ། གང་གི་ཕྱིར། ཡིད་ཀྱི་དབང་པོ་སྡོམ་པས་མ་བསྡམས་ཏེ་སྡིག་པ་མི་དགེ་བའི་ཆོས་རྣམས་ལ་རྗེས་སུ་འཇུག་པ་དེ་དག་སྟོན་བྱེད་ཀྱི་ཡིད་ཀྱི་དབང་པོ་བསྲུང་བའི་ཕྱིར་དུ་དེས་འགྲོ་བའམ་འགྲེང་ངམ་འདུག་གམ་ཉལ་ལམ་སྨྲ་བའམ་མི་སྨྲ་ཡང་རུང་འདུན་པས་མཉམ་པར་བཞག་པ་གནས་པ་དང་ཞི་བར་གནས་པ་མི་འདོར་རོ། དེ་ལག་པ་མི་གོས་པ་དང་རྐང་པ་མི་གོས་པ་དང་མུ་ཅོ་མི་སྨྲ་བ་དང་ཚིག་གི་འཁྱལ་པ་མེད་པ་དང་དབང་པོ་མི་གཡེང་བ་དང་མི་རྒོད་པ་དང་ཡབ་ཡུབ་པ་མ་ཡིན་པ་དང་གཟི་ལུམ་ཅན་མ་ཡིན་པ་དང་ལུས་འཁྲུལ་པ་མེད་པ་དང་སེམས་འཁྲུལ་པ་མེད་པ་དང་ལུས་ཞིག་པ་དང་ངག་འཁྱོག་པ་དང་སེམས་འཁྱོག་པ་དང་སེམས་དབེན་ཡང་རུང་མི་དབེན་ཡང་མི་དབེན་ཡང་རུང་བ་དེ་མེད་སྤྱོད་ལམ་སྤྱོད་པ་མེད་པ་ཡིན་ནོ། དེ་ལ་བྱ་སྟེ་ཆོ་ག་ཡོད་དོ། གསོ་སླ་བ་དང་དགང་སླ་བ་དང་འགྲོ་ལ་བདེ་བ་དང་ཆོ་ག་དང་སྤྱོད་ཡུལ་བདེ་བ་དང་འདུ་འཛི་ནང་ན་ཡང་སྤྱོད་ཡུལ་མེད་པ་དང་རྙེད་པ་དང་མ་རྙེད་པ་ལ་ཡང་མཉམ་པར་འགྱུར་ཞིང་མཉམ་ཞིང་འགྱུར་བ་མེད་པ་ཡིན་ནོ། ཁེངས་པ་མེད་ཅིང་དུལ་བ་དང་བདེ་འགྲོ་དེ་དག་སྡུག་བསྔལ་བ་དང་བསྟོད་པ་དང་སྨད་པ་དང་བརྙས་པ་དང་མི་བརྙས་པ་དང་སྲོག་དང་འཆི་བ་ཡང་རྣམ་པར་མྱ་ངན་ཞིང་མི་མྱ་ངན་འགྱུར་བ་མེད་པ་ཡིན། ཁེངས་པ་མེད་ཅིང་དུལ་བ་དང་བདེ་འགྲོ་དེ་དག་མཛའ་བོ་དང་ཡིད་དུ་འོང་བ་དང་མི་འོང་བ་དང་འཕགས་པ་དང་འཕགས་པ་མ་ཡིན་པ་དང་རི་དྭགས་སོགས་སྡུག་པ་དང་མི་སྡུག་པ་དང་རྣམས་ལ་ཡང་མཉམ་ཞིང་མི་འགྱུར་བ་མེད་པ་ཡིན་ནོ། ཁེངས་པ་མེད་ཅིང་དུལ་བ་ཡིན་ནོ། རྗེས་སུ་ཆགས་པ་དང་མི་མཐུན་པ་དང་མ་འདྲེས་པ་དེ་ཅིའི་ཕྱིར་ཞེ་ན། འདི་ལྟར་འཆི་བའི་འདུ་བྱེད་རང་གི་མཚན་ཉིད་ཀྱིས་སྟོང་ཞིང་འབྱུང་བ་མེད་པ་དང་ཚོགས་པ་མེད་པ་དང་མངོན་དུ་གྲུབ་པ་མེད་པ་དང་མི་འགྱུར་རོ་ཞེས་རྒྱ་ཆེར་གསུངས་སོ། དེ་ལ་ཡིད་ཞུམ་ན་དགའ་བ་བསྒོམས་པས་གཟེངས་བསྟོད་པར་བྱའོ། མཆོད་པར་གྱུར་ན་མི་རྟག་པ། ག་རེ། མཆོད་པར་གྱུར་ན་རེད་པས། ག་རེ། ཨ་ནས་དགོས་པ་ཡིན་ད་ལྟ་རེད། དགོས་པར་གྱུར་ན་མི་རྟག་པ་ཡིད་ལ་བྱེད་པས་རབ་ཏུ་ཞི་བར་བྱའོ། གཉིས་ཀའི་གཉེན་པོའི་དོན་དུ་ནི་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི། འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་ཚིགས་སུ་བཅད་པ་དྲན་པ་བཞིན་དུ་སེམས་ཅན་འཇིག་རྟེན་ཕན་པ་དང་བཟང་པོ་ཇི་སྙེད་བསྐལ་པ་བྱེ་མང་བརྒྱ་ལམ་བྱུང་བ་དེ་དག་ད་ལྟ་བདེ་བ་དམ་པ་རྙེད་པ་ལ་གལ་ཏེ། མིག་ཡོར་འདྲ་ཞིང་གར་ལ་སྡང་འདྲ་བ་དང་རྨི་ལམ་མཉམ་པར། རྨི་ལམ་མཉམ་པར་འཕགས་པའི་སྐྱེ་བོའི་རིག་པས་འདོད་པའི་ཡོན་ཏན་སྐད་ཅིག་ཡན་པར་བརླག་པ་སྒྱུ་མ་མིག་གི་སྒྱུ་མ་འདྲ་ཞིང་མིག་བཙུམས་པ་ཆེན་པོས་ཆུ་བུར་དབུ་བ་ལྟ་བུར་ཡང་དག་མིན་ན་ཡོངས་སུ་དག་ལས་མི་འབྱུང་བ་མཁས་པས་རྟོགས། ག་ཚོད། ཨ་ལས། ཡང་ངས་རྒྱབ་ཤོག་དེ་མ་ཀློག་ལ། ད་ལྟ་བདེ་བ་བསྐལ་མང་བྱེ་བ་བསྐལ་མང་བྱེ་མང་། བསྐལ་པ་བྱེ་མང་བརྒྱ་ལ་བ་ཉིད་འབྱུང་བར་འགྱུར། ད་ལྟ་བདེ་བ་དམ་པ་རྙེད་པ་ལ་གལ་ཏེ། ཐར་འདོད་བག་མེད་སྤོང་བར་བྱེད་ཞེས་སོ། དེ་བཞིན་དུ་འདི་ནི་སྒྱུ་མ་ལྟ་བུ་བདེན་པ་མིན་ནི་འདུ་བྱེད་མི་སླུ་བ་ཚོགས་པ་དག་ན་ནི། ནི་རྟག་ཏུ་མུ་སྟེགས་མཁའ་འགྲོ་སྤྱོད་དང་མྱུར་དུ་འབྲལ་བར་མི་འགྱུར་གང་ཡང་མེད། ཕ་རོལ་ཕྱིན་དང་སོ་ནམ་གཏོར་མ་རྣམས་ལས་རྟག་ཏུ་བརྩོན་པར་བགྱིད་ལ་འབད་པར་བགྱི། མི་མཐུན་མི་ཕྱོགས་སངས་རྒྱས་མ་གྱུར་པ། བསོད་ནམས་རྣམ་པ་བརྒྱ་མ་གྱུར་པ་དང་ཞེས་སོགས་པ་ཅི་རིགས་པའི་མདོ་ལས། སྲིད་གསུམ་ག་ན་ནས་ཀྱི་སྡུག་བསྔལ་བ་རྣམས་ཀྱིས་ནི་ཕྱིར་མི་རངས་པར་མགོན་མེད་པ། སྲིད་ལས་བྱུང་ལོག་པར་སྒྲུབ་པ་རྟག་ཏུ་རྨོངས་པ་སྤྱོད་པའི་བུ་མོ་འཁོར་བ་ཅན་ནི་སོ་སོར་མི་རྟག་སྡུག་བསྔལ་རྣམས་དང་འགྲོ་བའི་ཡེ་ཤེས་གང་ལ་སྣ་ཚོགས་འགྲོ་བའི་བསོད་ནམས་རྣམ་པ་དང་ལྡན་པའི་བཟང་པོ་ཆོས་བཞིན་དུ་མྱུར་བ། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་གནས་ངན་སོང་ལམ་གསུམ་པོ། འགྲོ་བ་འགག་པ་རྟག་ཏུ་མི་དགེ་བ། འཁོར་བ་དཔེར་ན་རྫ་མཁན་འཕང་ལོ་འཁོར་བ་བཞིན། རྟག་ཏུ་ཟུག་རྔུ་ཕྱོགས་དང་དགྲ་གཉེན་དང་། དེ་བཞིན་རོ་སྦྱོར་རེག་པ་དེ་བྱེད་པ། དུས་ངན་དུས་ཀྱི་རྒྱུ་ལ་འཁོར་བ་འདི་དག་ཐོབ། དཔེར་ན་རྔོན་པས་རྙི་ལ་ཁྲིད་དོ་ཞེས་པ། འདོད་པའི་ཡོན་ཏན་མྱ་ངན་འདས་པ་མང་། འཇིགས་བྱེད་རྟག་ཏུ་དགྲ་བྱེད་ཉོན་མོངས་ཅན། རལ་གྲི་སོགས་འདྲ་དུག་རླུང་ལོ་མ་མཚུངས། ངན་སྐྱུགས་སྣོད་ལྟར་འཕགས་པའི་སྐྱེ་བོས་སྤང་། འདོད་པའི་ཡོན་ཏན་འཇིག་བྱེད་ཉོན་མོངས་ཅན། རྟག་ཏུ་དྲན་པ་བྱེད་མེད་མུན་པ་ཅན། འཇིགས་པའི་རྒྱུ། རྟག་ཏུ་འཇིགས་པའི་རྒྱུ་བྱེད་སྡུག་བསྔལ་རྩ། སྲེད་པས་ཟིན་པའི་མེ་དེ་བཞིན་བུ་ཆུ་ཆུ་དང་མེ་འབར་འོག་ནས་འཇིགས་པ་དེ་འདོད། དེ་ལྟར་འདོད་དེ་འཕགས་པའི་སྐྱེ་བོའི་རིགས་ངན་དུ་ཚུལ་ཅི་འདྲ་རེད། དེ་མི་ཤེས་ནས་དྲན་པ་རེ་རེ་སོགས་ལ་སྣང་འཛིན། སྦྲང་རྩིའི་གོས་དང་འདྲ་བ་ཞིག་ཏུ་སྦྲུལ་གྱི་མི་མགོ་དང་ཡིན་རྒྱུ་ནི་མེད། དེ་དང་དོན་དེ་ཁྱོད་རྣམས་ཀྱིས་དེ། བྱ་ཤ་ཁམ་བུ་འདྲ་ཞིག་གཟི་བརྗིད་འདྲ་བ་རོ་ལ་ཁྱི་དང་འདྲ་དང་བྱས་པ་ཡིན། འདོད་ཡོན་ཏན་དེ་དག་ཆུ་འདྲ་འདྲ་བ་གཟུགས་བརྙན་ཟུག་རྔུ་ཞིག་མེད། བྲག་ཆ་དང་འདྲ་བ་དང་མི་གཡོ་འདྲ་ཞིང་མཁའ་ལ་ཟླ་དང་འདྲ་བ་མི་ལྷུང་སྙམ་པར་འཕགས་པའི་སྐྱེ་བོའི་རིགས། འདོད་པའི་ཡོན་ཏན་སྐད་ཅིག་ཡ་མ་ལ། སྒྱུ་མ་སྨིག་རྒྱུ་བ་འདྲ་ཞིང་རྫུན་པ་ཆེན་མོའི་ཤུབ་བུ་དབུ་བ་ལྟ་བུ་ཡང་དག་མིན་ནི་ཡོངས་སུ་བདག་ལས་མི་བྱུང་བ་མཁས་པས་རྟོགས། ན་ཚོད་ཐོག་མ་གཟུགས་མཆོག་འཛིན་པའི་ཚེ། ཕངས་ཤིང་མི་སྡུག་འདི་ནི་བྱིས་པའི་སྤྱོད་ཡུལ་རྒན་ན། གང་ན་སྡུག་བསྔལ་ཚིག་ཅིང་ལུས་བཅོམ་པ་ནི་མེད། རྣམ་པར་སྤངས་ལྡན་པའི་རི་དྭགས་རླུང་ཁམས་བཞིན། ནོར་འཁྲུལ་དམ་པ་མཚན་མ་སྟོང་ལྡན་ཚེ། ཕངས་ཤིང་མི་སྡུག་འདི་ནི་བྱིས་པའི་སྤྱོད་ཡུལ་ནོར་སྙམ་པ། སྡུག་བསྔལ་བ་ནི་མི་འགྱུར་བའི་སེམས་པའི་རྣམ་པར་སྤངས་ཏེ་མི་ཡི་འབྲོག་སྟོང་བཞིན། ཇི་ལྟར་མེ་ཏོག་ཤིང་དང་འབྲས་བཅས་ཤིང་། དེ་ལྟར་སྦྱིན་དུ་མི་ལ་དགའ་བ་ཆེན་པོ་ནོར་སྙམ་པ། དགའ་བས་ཉེན་ཅིང་སྤོང་བར་བྱེད་པ་དེ་དག་དགའ་བར་མི་འགྱུར་བྱ་རྒོད་བཞིན། ཙན་དན་གཟུགས་མཆོག་ལྡན་ཚེ་དཔོན་པོ་བཞིན། ཕྲད་ན་སྡུག་ཅིང་དབང་པོ་དགའ་བ་ཆེན་པོ། གང་ན་སྡུག་བསྔལ་མེད་ཉེར་ཅིང་ནོར་ཟད་པ། དེ་ཚེ་འདོད་པར་མི་འགྱུར་ཞེ་སྡང་བཞིན། དགའ་བས་དགའ་བྱེད་ན་ཚོད་ཡལ་གྱུར་ན། སྡོང་པོ་གནམ་ལྕགས་ཀྱིས་ནི་བཅོམ་པ་བཞིན། དགའ་བས་ཁོག་ན་འཇིགས་བྱེད་གངས་རི་འདྲ། དགའ་ལས་བྱུང་བ་ཐུབ་པ་མྱུར་དུ་སྨོན། བུད་མེད་སྐྱེས་པའི་ཚོགས་རྣམས་དགའ་བའི་སེམས། འཁྲི་ཤིང་ས་ལས་ནགས་ལ་ལྷུང་བ་བཞིན། དགའ་བའི་བརྩོན་འགྲུས་རྩལ་དང་ཤུགས་འཕྲོག་དཔེར་ན་སྐྱེས་བུ་རྣམ་རྟོག་བྱིང་བ་བཞིན། དགའ་བའི་གཟུགས་སྡུག་གཟུགས་ནི་མི་སྡུག་བྱེད་པ། དགའ་བའི་གཟི་བརྗིད་འཕྲོག་བྱེད་མ་ཐུབ་ལ་གྲུབ་པ། དགའ་བའི་བདེ་བ་འཕྲོག་བྱེད་ཉེས་པ་བྱེད་པ། དགའ་བའི་བྱེད་བྱེད་དགའ་བའི་མདངས་ཀྱང་འཕྲོག་ནས། ནད་བརྒྱ་མང་དང་ནད་ཐིབས་སྡུག་བསྔལ་གྱིས་འགྲོ་བ་བྱེད་དེ། མི་ཡི་རི་དྭགས་བཞིན། རྒ་དང་ན་བས་བཅོམ་པའི་འགྲོ་དོན་ལྷུན་པོ་སྡུག་བསྔལ་གྱིས་ནི་བྱུང་བ་མྱུར་ཤོད་ཅིག་དཔེར་ན་དགུན་མེད་རླུང་ལྡང་བ་ཁ་བ་བཞིན། རྩི་ཤིང་རྒས་པ་ནགས་མེད་མདངས་ཀྱང་འཕྲོག་པ་དེ་དག་ནད་འདི་མི་འགྲོ་བའི་མདངས་འཕྲོག་ཅིང་དབང་པོ་གསུམ་དུ་གཏོགས་པ་འདི་མི་ཉམས་པ་ཆེན་པོའི་ནོར་འཁྲུལ་ནོར་ཆེན་པོའི་ཐ་མར་སེམས་པ་ཆེན་པོའི་ནད་ནི་དང་དུ་འགྲོ་བ་རྙེད་པར་བྱེད་པའི་གནོད་པ་བྱེད་ཅིང་། སྡུག་བསྔལ་ལྡང་བར་བྱེད་པའི་ཡོངས་སུ་གདུང་བྱེད་པའི་མཁའ་ལས་ཉི་མ་བཞིན། འཆི་འཕོ་འཆི་དང་འཕོ་བ་དང་འཆི་འཕོ་དུས་བྱེད་པ། ཕ་ཡུལ་འདོད་པའི་སྐྱེ་བོ་དང་དུ་རིམ་པས་ཞི་མི་འོང་ཅིང་བྲལ་བར་འགྱུར། ཤིན་ཏུ་སྦྲུལ་འདྲ་ཞིང་རླུང་རྒྱུན་མཚུངས་འཆི་བ། དབང་ཡོད་པ་ཡང་དབང་མེད་ཅིང་ཤི་བས་འཕྲོག་བྱེད་པའི་ཆུ། ཤིང་དེ་བཞིན་མི་ནི་གཉེན་མེད་གྲོགས་མེད་ཅིང་དབུལ་བོ། རང་ལས་འབྲས་བུ་ལྡན་པའི་དབང་ཡང་མེད། འཆི་བའི་སྲོག་ཆགས་བརྒྱ་ཕྲག་མང་ཚེ་འདི་མི་འབྱུང་པོའི་ཚོགས་ལ་རྒྱ་མཚོའི་ཆུ་སྲིན་བཞིན། ག་ས། ག་རེ། སྐྲ་ལ་མཁའ་ལྡིང་གླང་ཆེན་སེང་གེ་འདྲ། རྩྭ་རྩེ་འབྱུང་པོའི་ཚོགས་ལ་མེ་དང་མཚུངས་ཞེས་གསུངས་སོ། རྒྱལ་པོ་ལགས་ཏེ་བ་དང་རྒྱལ་པོ་ཆེན་པོ། རྒྱལ་པོ་ཆེན་པོ། འདི་ལྟ་སྟེ་དཔེར་ན་ཕྱོགས་གཞན་ནས་རི་ཆེན་པོ་སྲ་བ་བརྟན་པ་སྙིང་པོ་དང་ལྡན་པ་མ་ཞིག་པ་མ་གས་པ་ཕན་མེད་པ་ཤིན་ཏུ་མཁྲེགས་པ་ཅིག་གི་སྟུག་པོ་བཞི། གཅིག་ཏུ་སྟུག་པོ་བཞི་གནམ་ལ་རེག་ཅིང་ས་སློག་སྟེ། ས་བཟློག་སྟེ་རྩྭ་དང་ཤིང་གས་པ་དང་ཡལ་ག་དང་ལོ་མ་ཐམས་ཅད་དང་སེམས་ཅན་སྲོག་ཆགས་འབྱུང་པོ་ཐམས་ཅད་ཕྱེ་མར་བཏགས་ཤིང་འོང་བ་དེ་དག་ལས་ནི་མགྱོགས་པས་འབྲོས་པར་བྱ་བ། སྟོབས་ཀྱིས་འདུལ་བ་མོ་རུ་ཉིད་དུ་བ་མོ་རྫས་དང་སྔགས་དང་སྨན་རྣམས་ཀྱིས་འདུལ་བ་ལ་བ་ནི་མ་ཡིན་ནོ། རྒྱལ་པོ་ཆེན་པོ་དེ་ཡིན་ནོ། འཇིགས་པ་ཆེན་པོ་བཞི་པོ་འདི་དག་འོང་སྟེ། དེ་དག་ལས་མགྱོགས་པས་འབྲོས་པ་མོ་སྟོབས་ཀྱིས་འདུལ་བ་མོ་རུ་ཉིད་མགྱོགས་པ་མོ་རྫས་དང་སྔགས་དང་སྨན་རྣམས་ཀྱིས་འདུལ་བ་ལ་བ་མ་ཡིན་ནོ་ཞེས་གང་ཞིག་ན་རྒ་བ་དང་ན་བ་དང་འཆི་བ་དང་རྒུད་པའོ། རྒྱལ་པོ་ཆེན་པོ་རྒ་བ་ནི་མི་དར་ལ་བབ་པ་འཇོམས་ཤིང་འོང་། ནད་ནི་ནད་མེད་པར་འབྱུང་ངོ་། རྒུད་པ་ནི་ཕུན་སུམ་ཚོགས་པ་ཐམས་ཅད་འཇོམས་ཤིང་འོང་། འཆི་བ་ནི་སྲོག་ནི་འཇོམས་ཤིང་དེ་དག་ལས་ནི། མགྱོགས་པས་འབྲོས་པའམ་རོ་གྱེན་དུ་བའམ་ནོར་གྱིས་བཟློག་པའམ་རྫས་དང་སྔགས་དང་སྨན་རྣམས་ཀྱིས་མི་ཤི་བ་ལ་བ་མ་ཡིན་ནོ། རྒྱལ་པོ་ཆེན་པོ་འདི་ལྟ་སྟེ་དཔེར་ན་རི་དྭགས་རྒྱལ་པོ་སེང་གེ་རི་དྭགས་ཀྱི་ཚོགས་ནགས་རྣམས་ཞུགས་ནས། རི་དྭགས་བཟུང་སྟེ་བ་ཞིག་དང་འདོད་པ་བཞིན་དུ་བྱ་བ་བྱེད་དོ། རི་དྭགས་དེ་ནི་སྟོབས་པོ་ཆེ་ཁ་མི་བཟད་པས་བཟུང་བས་དབང་མེད་པར་འགྱུར་རོ། རྒྱལ་པོ་ཆེན་པོ་དེ་བཞིན་དུ་འཆི་བདག་གི་གསལ་ཤིང་གིས་བཟུང་སྟེ། རྒྱགས་པ་དང་ནི་རེ་མགོན་ནི་མེད། སྐྱབས་ནི་མེད། དཔུང་གཉེན་ནི་མེད། བཤེས་ནི་མེད། ཚིག་ནི་རྗེས་བྲལ། ཤ་དང་ཁྲག་ནི་སྐམ་ལ་ལུས་ནི་ནད་ཀྱིས་མི་གདུང་། སྐོམ་ནི་སྐོམ་མ་ཞི་ནི་འགྱུར། རྐང་ལག་ནི་གཡོ་བ། ལས་ནི་མི་ནུས་མཐུ་ནི་མེད། ཁ་ཆུ་དང་སྣབས་དང་གཅིན་དང་ངན་སྐྱུགས་ཀྱིས་ནི་ལུས་གོས། ལུས་ལ་བསྐུ་བའི་མིག་དང་རྣ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་དབང་པོ་དག་ནི་འགག་སྐྱེ་བའི་སྒོ་ནི་བྱུང་། སྒྲ་ངར་ངར་པོ་ནི་ཐོན། སྨན་པས་ནི་བོར་བ་སྨན་དང་ཁ་ཟས་དང་ཟོ་དང་ཐུག་པ་ཐམས་ཅད་ནི། སླད་ཀྱིས་བུ་ལ་མ་རོ་ཀྱང་རྟག་ཏུ་འགྲོ་བ་མེད་ཀྱི། ཐ་མ་ནི་ཐ་མ་ལ་ནི་ཉལ། ཐོག་མ་མེད་པའི་སྐྱེ་བ་དང་འཁོར་དང་ལོག་དང་འཆི་བའི་ཕྱོགས་ཀྱི་རྒྱུན་དུ་ནི་ནུབ། སྲོག་ནི་ཅུང་ཟད་ཅིག་ལས་གཤིན་རྗེའི་མེ་ཡིས་འཇིགས། སྒྲ་བྱུར་གྱི་དབང་དུ་ནི་སོང་། དབུགས་རྒྱུ་བ་ནི་ཆད་མེད། ཁ་དང་སྣ་ནི་དང་སོ་ནི་བརྩེགས། འཇིགས་པ་སྦྱིན་ནོ་ཞེས་དེ་སྐད་གསོལ་བ་ནི་འདེབས། ལས་ཀྱི་སྲིད་པ་ནས་ཡང་སྲིད་པ་ལ་འཇུག་གཅིག་པུ་གཉིས་སུ་མེད་ཅིང་འགྲོ་བ་ནི། མི་མེད་འཇིག་རྟེན་འདི་ནི་འདོར། འཇིག་རྟེན་ཕ་རོལ་ཏུ་ནི་འགྲོ། སྐྱེས་ཆེན་པོ་ནི་འདེགས། མུན་པ་ཆེན་པོ་ནི་ཞུགས། གཡང་ས་ཆེན་པོ་ནི་ལྷུང་། ཁྲོད་སྟུག་པོ་ནི་འཇུག་དགོན་པ་ཆེན་པོ་ནི་འགྲོ། རྒྱ་མཚོ་ཆེན་པོ་ནི་ཁྱེར། ལས་ཀྱི་རླུང་གིས་ནི་དེད། ས་སྲུང་མེད་པའི་ཕྱོགས་སུ་ནི་འགྲོ། གཡུལ་ངོ་ཆེན་པོར་ནི་འཇུག་གདོན་ཆེན་པོས་ནི་ཟིན། ནམ་མཁའ་ལ་ནི་ཆེད་ལས་ཕ་དང་མོ་ཕུ་ནུ་དང་སྲིང་མོ་དང་བུ་དང་བུ་མོས་ནི་བསྐོར། དབུགས་ནི་ཆད་མེད་ནོར་ལ་བགོ་བཤའ་བྱ། བྱ་ཞེས་ནི་ཟེར། ཀྱེ་ཧུད་ཀྱེ་མ་ཀྱེ་ཧུད། ཀྱེ་ཧུད་མ་ཀྱེ་ཧུད་ཕ་ཀྱེ་ཧུད་བུ་ཞེས་ནི་ཟེར། སྐྲ་ནི་སྐྲ་ནི་ཞིག་གིས་དེ་བས་སྦྱིན་པ་དང་དཀའ་ཐུབ་དང་ཆོས་འབའ་ཞིག་གི་གྲོགས་སུ་གྱུར་པ་རྣམས་ཆོས་མ་གཏོགས་པ་སྐྱབས་གཞན་མེད། མགོན་གཞན་མེད། གནས་གཞན་མེད། དཔུང་གཉེན་གཞན་མེད། འདོད་པ་རྒྱལ་པོ་ཆེན་པོ་དེས་ཟིན་པས་དེའི་ཕྱིར་ན་ཆོས་ནི་གླིང་དང་བ་གནས་དང་མགོན་དུ་གྱུར་ཏོ། དཔུང་གཉེན་དུ་འདོད་པར་འགྱུར་རོ། རྒྱལ་པོ་ཆེན་པོ་འདི་ལྟ་སྟེ་དཔེར་ན་གྲང་བས་ཉེན་པ་ལ་མེ་དང་མེས་རབ་ཏུ་གདུང་བར་འགྱུར་བ་ལ་མེས་གསོད་པ་དང་ཚ་བས་ཉེན་པ་ལ་བཙིར་བ་དང་། མགྲོན་པོ་ངལ་བ་ལ་གྲིབ་མ་དང་རླུང་བསིལ་བ་དང་ལམ་དུ་ཞུགས་པ་ལ་ཞུ་བ་དང་ཉལ་བ་ལ་སྨན་འཇམ་པོ་དང་སྐོམ་པ་ལ་ཆུ་དྲོན་མོ་དང་ཤིན་ཏུ་བཀྲེས་པ་ལ་ཟས་བཟང་པོ་དང་མྱ་ངན་གྱིས་ནོན་པ་ལ་དབུགས་འབྱིན་པ་དང་གདུང་བ་ལ་སིམ་པར་བྱེད་པ་དང་དགོན་པར་ལམ་སྟོར་བ་ལ་ལམ་མཚོན་པར་བྱེད་པ་དང་ནད་ཀྱིས་བཏབ་པ་ལ་སྨན་པ་དང་སྨན་དང་ནད་གཡོག་བྱེད་པ་དང་ཆུས་ཁྱེར་བ་ལ་ནམ་དུ་བྱིང་བ་ལ་འཇུས་པ་དང་། འདམ་དུ་བྱིང་བ་ལ་འཇུས་པ་དང་བརྒལ་དཀའ་བ་ལ་ཟབ་པ་དང་ཉམ་ང་བ་ལ་འབབ་སྟེགས་དང་མུན་གུར་རྣམ་པ་འདྲ་མིན་དང་ཡ་སོ་ཆེན་པོ་ལ་གྲུ་བ་དང་ལྷགས་པས་ཉེན་པ་ལ་རླུང་མེད་པའི་གནས་དང་ཡུལ་གཞན་དུ་བོར་བ་ལ་ཉེ་དང་དབུལ་པོ་ལ་ནོར་དང་བྱེད་པར་འདོད་པ་ལ་གྲོགས་དང་བཅས་པར་འདོད་པ་ལ་བདག་ཅག་དང་ཞིག་པར་འདོད་པ་ལ་རྡོ་རྗེ་དང་གཡུལ་ངོར་ཞུགས་པ་ལ་གོ་ཆ་དང་འཇིགས་པ་ལ་སྟོབས་དང་ལྡན་པ་དང་ཐོབ་པ་དང་དཔུང་གཉེན་དང་དོགས་པ་ལ་གོ་བར་བྱེད་པ་དང་མུ་གེ་ལ་ནོར་དང་ལྡན་པ་དང་མུ་གེ་ལ་སྐྱོབ་དང་དཔུང་གཉེན། གནས་དང་རྟེན་དུ་གྱུར་པ་དེ་བཞིན་དུ་རྒྱལ་པོ་ཆེན་པོ་བཞི་དག་གིས་པའི་ཟས་ཤིང་གི་བའི་གཟུགས་དེ་བས་རྒྱགས་པ་དང་ནི་འདོད་པའི་མགོན་ནི་མེད། སྐྱབས་ནི་མེད། དཔུང་གཉེན་ནི་མེད། གཤིན་རྗེ་ནི་འཇིགས། ཚིག་ནི་འཇིགས། དེ་བས་ཤ་དང་ཁྲག་ནི་སྐམ་པ། ལུས་ནི་ནད་ཀྱིས་གདུང་། སྐོམ་ནི་སྐོམ་ཞི་ནི་འགྱུར། རྐང་ལག་ནི་གཡོ། ལས་ནི་མི་ནུས། མཐུ་ནི་མེད། ཁ་ཆུ་དང་སྣབས་དང་གཅིན་དང་ངན་སྐྱུགས་ཀྱིས་ནི་ལུས་གོས། མིག་དང་རྣ་བ་དང་སྣ་དང་ལུས་དང་ཡིད་ཀྱི་དབང་པོ་དག་ནི་འགག་སྐྱེ་དགུ་ནི་བྱུང་། སྒྲ་ངར་པོ་ནི་ཐོན། སྨན་པས་ནི་བོར་བ་སྨན་དང་ཁབ་དང་ན་ཚ། ཁབ་དང་བཟའ་བ་དང་འཐུང་བ་ཐམས་ཅད་ཀྱིས་ནི་སླད་དེ་བོར་ཏེ་འགྲོ་བ་གཞན་དག་ཏུ་འགྲོ་བ་མེད་ཀྱི། ཐ་མ་ལ་ནི་ཉལ། ཐོག་མ་མེད་པའི་སྐྱེ་བ་དང་འཁོར་དང་ཕྱོགས་རྒྱུན་ནི་རྒྱུན་དུ་ནི་སྲོག་ནི་ཅུང་ཟད་ཅིག་ནི་མེད། གཤིན་རྗེ་མེ་ཡིས་འཇིགས། སྒྲ་བྱུར་གྱི་དབང་དུ་སོང་ནི། དེ་གཅིག་པ་འདྲ་སོང་། ཁ་དེ་ལྡབ་སྐྱོར་ཞིག་འདུག་ད་ག་རེད་པས། ད་ག་རེད་པས། དེ་ལྡབ་སྐྱོར་ཞིག་འདུག་འགྲོ་བ་གཞན་དུ་འགྲོ་བ་མེད་ཀྱི། ཐ་མ་ལ་ནི་ཉལ། ཐོག་མེད་པའི་སྐྱེ་བ་དང་འཁོར་དང་འཆི་བའི་འཁོར་དུ་འཁོར་བའི་རྒྱུན་དུ་ནི་འགྲོ། སྲོག་ནི་ཅུང་ཟད་ནི་གཤིན་རྗེ་མེ་ཡིས་ནི་མི་འཇིགས། སྒྲ་བྱུར་གྱི་དབང་དུ་ནི་སོང་། དབུགས་རྒྱུ་བ་ནི་ཆད་མེད། ཁ་དང་སྣ་ནི་དང་སོ་ནི་བརྩེགས། སྦྱིན་པ་ནི་སྦྱིན་ནོ་ཞེས་དེ་སྐད་གསོལ་བ་ནི་འདེབས་པས། ལས་ཀྱི་སྲིད་པ་ནི་མེད། ཡང་སྲིད་པ་ལ་ནི་འཇུག་གཅིག་པུ་གཉིས་སུ་མེད་ཅིང་གྲོགས་སུ་མེད་པ་ནི། འདི་ལྡབ་སྐྱོར་ཞིག་འདུག་འཇིག་རྟེན་འདི་ནི་འདོར། འཇིག་རྟེན་ཕ་རོལ་ཏུ་ནི་འགྲོ། སྐྱེ་བ་ནི་འགྲོ། མུན་པ་ཆེན་པོ་ནི་ཞུགས། གཡང་ས་ཆེན་པོ་ནི་ལྷུང་། ཁྲོད་ཆེན་པོ་ནི་འཇུག་སྒོམ་ཆེན་པོ་ནི་རོ། རྒྱ་ཆེན་པོ་ནི་འགྱུར། ལས་ཀྱི་རླུང་གིས་ནི་ས་སྲུང་མེད་པའི་ཕྱོགས་སུ་ནི་འགྲོ་བ་ན། ཆོས་མ་གཏོགས་པ་དང་མགོན་གཞན་མེད། སྐྱབས་གཞན་མེད། དཔུང་གཉེན་གཞན་མེད་དོ། སྐྱབས་གཞན་མེད། ཆོས་ནི་མེད། དེ་ཚེ་དུས་ན་གླིང་གསུམ་དང་གནས་དང་མགོན་དང་སྐྱེ་བོ་དང་དཔུང་གཉེན་དུ་ཡང་སྐྱབས་གཞན་མེད། དེ་ཚེ་འདི་སྙམ་དུ་སེམས་ཏེ། སྐྱེ་བོས་གང་ལ་ལོངས་སྤྱོད་བྱ། གང་ལ་ལོངས་སྤྱོད་གང་ཡོངས་སུ་ལོངས་སྤྱོད་བྱ། བདག་གིས་ནི། བདག་གི་མར་ནི་སུ་ཞིག་འགྱུར་སྙམ་དུ་དེས་སེམས་ཅན་དམྱལ་བར་སྐྱེ་བ་མཐོང་བར་གྱུར་ན། དེ་ལྟར་གནམ་དང་ཚ་བ་དང་རབ་ཏུ་ཚ་ལ་སོགས་པའི་སེམས་ཅན་དམྱལ་བ་རྣམས་སུ་ལོ་མང་པོ་ལོ་བརྒྱ་ཕྲག་མང་པོ་ལོ་བརྒྱ་སྟོང་ཕྲག་མང་པོ་ལ་སྡུག་ཆེན་པོ་སྡུག་བསྔལ་མི་བཟད་པ་གྲང་བ་ལ་སོགས་པ་ཡིད་དུ་མི་འོང་བའི་ཚོར་བ་མྱོང་སྟེ་ཤིན་ཏུ་སེམས་ཅན་དམྱལ་བ་མྱོང་བ་དེ། མྱོང་བར་གྱུར་པའི་སྡིག་པ་མི་དགེ་བའི་ལས་ཐམས་ཅད་ཀྱང་ཟད་ཅིང་མ་བྱང་བ་མ་བྱས་པ་མ་གྱུར་པ་དེ་སྲིད་དུ་འཆི་བའི་དུས་བྱེད་པར་མི་འགྱུར་རོ། དེའི་དུད་འགྲོའི་སྐྱེ་གནས་སུ་སྐྱེ་བ་མཐོང་བར་གྱུར་ན། འདི་ལྟ་སྟེ། རྒྱ་མཚོ་ཆེན་པོའི་ནང་དུ་ཉ་རློན་དང་ཉ་རློན་མེ་ཡིས་ལ་སོགས་པ་སྲོག་ཆགས་གཅིག་གིས་གཅིག་གསོད་པ་དང་ཟ་བ་དང་དབང་མེད་པར་གྱུར་པ་དག་ཡི་དྭགས་ཀྱི་མི་ནང་དུ་སྐྱེ་བར་མི་འགྱུར་རམ་སྙམ་ན། འདི་ལྟ་སྟེ། ལོ་མང་པོ་དང་ལོ་བརྒྱ་ཕྲག་མང་པོ་དང་ལོ་བརྒྱ་སྟོང་ཕྲག་མང་པོ་ཆུའི་སྒྲ་ཡང་མི་ཐོས། ནམ་མཁའ་སྟོང་པ་ལྟ་ཅི་སྨོས་པ། རྒྱལ་པོ་ཆེན་པོ་དེ་ལྟ་བས་ན་ཁྱོད་ཀྱིས་མི་རྟག་པ་རྟག་ཅིང་མི་ཟད་པ་དང་དེངས་པར་རྟག་པ་ཆོས་ཀུན་འཇིག་པའི་འཆི་བ། འཆི་བས་འཇིགས་པ་དྲག་པོ་བྱུང་བ་ཞིག་ཇི་སྲིད་ཀྱི་ཞི་བའི་ཆོས་མ་ཡིན་པ་ནི་མི་བྱའོ། ཁྱོད་ཆོས་དང་མཐུན་པ་ཆོས་མ་ཡིན་པ་དང་མཐུན་པ་ནི་མི་བྱའོ། དེ་ཅིའི་ཕྱིར་ཞེ་ན། རྒྱལ་པོ་ཆེན་པོ་ཁྱོད་ཀྱི་ལུས་འདི་དེ་ལྟར་ལེགས་པར་ཡོངས་སུ་བསྲུང་། ལེགས་པར་ཡོངས་སུ་བཙལ་བ་ཡང་འཆི་བའི་དུས་བྱེད་པ་ཉིད་དུ་ཡོན་ཏན་ཐམས་ཅད་ཀྱི་ཡོན་ཏན་ཐམས་ཅད་དང་ལྡན་ཞིང་ཤིན་ཏུ་ཡིད་དུ་ཤིན་ཏུ་ཡུན་རིང་པོ་བཟའ་བ་དང་བཅའ་བ་དང་ཉལ་བ་དང་ངོམས་པར་འགྱུར་བ། བསོད་པ་དང་གཙང་མ་མང་པོས་ཚིམ་པར་བྱས་ཏེ་སྐྱེས་སྐྱེས་པ་ཡང་ཐ་མལ་མལ་ན་འདུག་པའི་ཚེ་མི་བོར་ཞིང་མི་དག་ག་ཟས་དང་བཟའ་བ་དང་འཐུང་བས་ཀྱང་ལས་ལྷག་པར་གནས་པའི་བདེ་བ་དང་སྐོམ་པས་ཉེན་ཅིང་ཡིད་མི་བདེ་བར་འཆི་བའི་དུས་བྱེད་པར་འགྱུར་རོ། རྒྱལ་པོ་ཆེན་པོ་འདི་ལྟར་ཁྱོད་ཀྱིས་ལུས་བཀྲུས་ཤིང་བསྐུས་ཏེ་མི་སྡུག་པའི་གོས་ཏེ་མེ་ཏོག་དྲི་ཞིམ་པོའི་གོས་ཀྱང་སྟོན་མི་གཙང་བར་བྱས་པའི་གཟུགས་དྲི་ཞིམ་པའི་ལས་ཀྱིས་རྒྱས་པའི་དྲི་ང་བ་འབྱུང་བར་འགྱུར་རོ། རྒྱལ་པོ་ཆེན་པོ་དེ་དག་གོས་ཡུལ་ཀ་ཤི་པའི་རས་དང་སྲིན་བལ་དང་དུག་ལོ་དང་། དར་དང་འདབ་མ་དང་བལ་དང་སོ་རས་ལ་སོགས་པའི་གོས་ཀྱིས་བྱེ་བྲག་གི་གཡོགས་ཀྱང་ཐ་མལ་མལ་ན་འདུག་པའི་ཚེ་སྣུམ་རྣམ་པ་མང་པོ་དང་ཆུས་རེག་ཅིང་གོས་དྲི་མ་ཅན་གོན་ཞིང་འཆི་བའི་དུས་བྱེད་པར་འགྱུར་རོ། རྒྱལ་པོ་ཆེན་པོ་ཁྱོད་དེ་ལྟ་བུར་དེ་ལྟར་བུད་མེད་ཀྱི་ནང་ན་འདུག་བཙུན་མོའི་འཁོར་གྱི་ནང་ན་བུད་མེད་ཀྱི་ཚོགས་ཀྱི་གོ་ཆ་ག་དང་གླུ་དང་རོལ་མོ་དང་སྙན་ཅིང་ཕེབས་དང་། པི་ཝང་དང་གླིང་བུ་ལན་ལྔ་བརྡུང་ཞིང་ཡིད་བདེ་བར་རྩེན་ཞིང་དགའ་མགུར་སྤྱོད་པ་ཉི་མ་འཆི་བའི་འཇིགས་ན་ཤིན་ཏུ་ཡིད་མི་བདེ་ཞིང་འཆི་བའི་དུས་བྱེད་པར་འགྱུར་རོ། རྒྱལ་པོ་ཆེན་པོ་འདི་ལྟར་ཁྱོད་ཀྱི་ཁྱིམ་གྱི་ནང་ན་སྤོས་དྲི་ཞིམ་པོས་ཀུན་ནས་བསྐུས་བསྟན་པ་ནི་བྱུགས། གུར་གུམ་ནི་ལེགས་པར་བྱས། བྱུག་མང་པོས་ནི་བྱུགས། འབྲུ་མར་དྲི་ཞིམ་པོ་དང་ལྡན་པའི་མར་མེ་ནི་སྦར། དར་གྱི་ལྡ་ལྡི་མང་པོས་ནི་དཀྲིས། མེ་ཏོག་དྲི་ཞིམ་པོའི་སིལ་མ་མང་བས་ཆར་པ་དང་པོག་ཕོར་ནས་ནི་གདུགས་ཁྲི། རྩ་བ་གསེར་དང་དངུལ་དང་བི་ལོ་ཡ་ལས་ནི་བྱས། པ་ཏི་ཀ་དང་འབྲས་བུ་རྔོག་གི་མི་སྟན་དང་། སྟན་ན་བཟའ་ཅན་དང་བཟའ་བའི་སྟན་དང་ཡུལ་ཀ་ལིང་གའི་སྟན་དང་སྟེང་དུ་གདིང་བ་དང་དེའི་སྟེང་དུ་གདིང་བས་ནི་བཀབ། གཡས་གཡོན་དུ་དར་མང་པོས་སྔས་ནས་བཞག་པའི་ཁྲི་ལ་ཉལ་བ་ཡང་བྱ་རོག་དང་བྱ་དང་ཝ་དང་རོ་དང་ཤ་དང་རུས་པ་དང་སྐྲ་དང་ཐལ་བ་དང་མོ་ཤ་དང་ཤུག་ཚིགས་དང་རྣག་གི་མེ་ནི་མཆོག་ཏུ་འཇིགས་པ། མཆོག་ཏུ་འཇིགས་སུ་རུང་བའི་དུར་ཁྲོད་ཆེན་མོ་བོར་བོར་ནས་ལུས་གཡོ་བ་མེད་ཅིང་ས་ལ་ཉལ་དུ་གདོན་མི་ཟ་བ། རྒྱལ་པོ་ཆེན་པོ་དེ་ལྟར་ཡང་ཁྱོད་གླང་པོ་ཆེ་བྱ་ལ་ཁམས་རྟའི་རྒྱལ་པོ་པདྨ་ཤིང་རྟ་ལ་ཞོན་ཏེ་དུང་དང་རྔ་དང་རྫ་རྔ་དང་འཁར་རྔ་དང་རོལ་མོའི་སིལ་སྙན་གྱིས་ཇི་ལྟར་གླུ་དང་གདུགས་དང་རྒྱལ་མཚན་དང་བ་དན་དང་རྣམ་པར་རྒྱལ་བའི་བ་དན་ནི་བསྒྲེངས། གསེར་གཡུ་ནོར་བུའི་ཡོ་བྱད་དང་རྔ་ཡབ་དང་ཤིང་ཏཱ་ལ་ལས་བྱས་པ་ནི་གཡོ་བ་གླང་པོ་ཆེ་དང་རྟ་བ་དང་དཔུང་པོ་ཆུང་དུ་མ་ནི་ཕྱི་བཞིན་དང་རྒྱལ་པོ་དང་བྲམ་ཟེ་བསླབ་པ་ཕོག་པའི་བློན་པོ་དང་མདུན་ན་འདུན་ན་སྐྱེ་བོ་ཐལ་མོ་སྦྱར་བ་100000་དུ་མས་ཕྱག་བྱ་ཞིང་རྒྱལ་པོར་བྱོན་ཅིག་རྒྱལ་པོ་རྒྱལ་བར་བྱོན་ཅིག་ཅེས་སྙན་པ་ཞུས་ཏེ་ཕྱིར་འབྱུང་། མྱོང་བ་ཡང་རིང་པོར་མི་ཐོགས་པར་གཡོ་བ་མེད་ཅིང་མལ་དུ་ཤི་ནས་མི་ཤི་སྟེ་ཕ་དང་མ་དང་ཕུ་ནུ་དང་སྲིང་མོ་དང་ཆུང་མ་དང་བུ་དང་བུ་མོ་དང་བུ་མོ་དང་བྲན་ཕོ་དང་བྲན་མོ་དང་ལས་བྱེད་པ་དང་ཞོ་ཤས་འཚོ་བ་དང་། ཞོ་ཤས་འཚོ་བ་དང་ཚལ་ཟ་བ་དང་བློན་པོ་དང་གྲོང་ཁྱེར་བའི་མི་སྐྱེ་བོ་དང་མྱ་ངན་གྱི་དབང་དུ་སོང་བ་འདུན་པའི་ལག་པ་བརྟེན་ནས་བྲང་བརྡུང་ཞིང་ཕྱོགས་བརྡུང་བ་སྙིང་རྗེ་བ་ཀྱི་ཧུད་བུ་ཀྱི་ཧུད་མགོན་པོ་ཀྱི་ཧུད་ཕུ་བོ་ཀྱི་ཧུད་ཇོ་བོ་ཞེས་ངུ་ཞིང་ཞབས་འབྲིང་བ་དང་གྲོང་ཁྱེར་གྱི་སྐྱེ་བོ་དག་གིས་མི་འཇིགས་པ་དང་བཅས་པ་མཐོང་སྟེ་གྲོང་ཁྱེར་གྱི་སྐྱེ་བོ་ལྷོ་ཕྱོགས་ཀྱི་སྒོ་རུ་ཕྱུང་ནས། སའི་འོག་ཏུ་བཅུག་ག་མ་འབྲོག་དགོན་པར་སའི་ནང་དུ་བཅུག་པ་ཀྱང་བྱ་རོག་དང་བྱ་རྒོད་དང་ཝ་དང་གཟའ་ལ་ཝ་ལ་སོགས་པས་ཟོས་ཤིང་རུས་པ་དེ་དག་མེས་བསྲེགས་པས་སམ། མེས་བསྲེགས་སམ་ཆུ་རུ་གྱུར་ནོ། སའི་འོག་ཏུ་བཅུག་ཀྱང་རུང་ངོ་། ཉི་མ་དང་ཆར་པས་ཕྱེ་མར་བྱས་ཏེ། ཕྱོགས་ཕྱོགས་སུ་གཏོར་ཞིང་དེ་ཉིད་དུ་རུལ་བར་འགྱུར་རོ། རྒྱལ་པོ་ཆེན་པོ་དེ་ལྟར་ན་སེམས་ཅན་ཐམས་ཅད་ཀྱི་ལུས་ཀྱང་འདི་བཞིན་དུ་འགྱུར་རོ། རྒྱལ་པོ་ཆེན་པོ་འདུ་བྱེད་ཐམས་ཅད་ནི་དེ་ལྟར་མི་རྟག་པ་དེ་ལྟར་མི་རྟག་པ་ཞེས་རྒྱ་ཆེར་གསུངས་སོ། དེ་ལ་ཉོན་མོངས་པ་ནི་གཙོ་བོར་འདོད་ཆགས་དང་ཞེ་སྡང་། ཞེ་སྡང་དང་གཏི་མུག་རྣམས་ལ་ལྡན་པས་དེ་དག་གི་ནང་ནས་ཀྱང་། གང་ལ་མཆོག་ཏུ་གནོད་པར་བྱེད་པའི་གཉེན་པོ་གང་ཡིན་པ་དེ་ཐོག་མར་གོ་ཆ་དེའི་གཞི་ཡང་ཡོངས་སུ་སྤང་བར་བྱའོ། དེ་ལ་རེ་ཞིག་འཕགས་པ་དཀོན་མཆོག་སྤྲིན་ལས་པས་དེ་འདོད་ཆགས་ཀྱི་གཉེན་པོ་ལ་བརྟེན་ཅིང་འདོད་ཆགས་སྐྱེ་བའི་རྐྱེན་རྣམས་ཡོངས་སུ་སྤོང་ངོ་། འདོད་ཆགས་ཀྱི་གཉེན་པོ་དེ་ནི་གང་འདོད་ཆགས་སྐྱེ་བའི་རྐྱེན་དེ་ནི་གང་ཞེ་ན་མི་སྡུག་པ་བསྒོམ་པ་ནི་འདོད་ཆགས་ཀྱི་གཉེན་པོའོ། ཡུལ་གྱི་ཟབ་མོ་འདོད་ཆགས་སྐྱེ་བའི་རྐྱེན་ནོ། མི་སྡུག་པ་བསྒོམ་པ་དེ་ཡང་གང་ཞེ་ན། འདི་ལྟ་སྟེ་ལུས་འདི་ལ་སྤུ་དང་སྐྲ་དང་སྤུ་དང་སེན་མོ་དང་སོ་དང་རྔུལ་དང་དྲི་མ་དང་པགས་པ་དང་ཤ་དང་རུས་པ་དང་རྒྱུས་པ་དང་རྩ་དང་མཁལ་མ་དང་སྙིང་དང་མཆིན་པ་དང་གློ་བ་དང་རྒྱུ་མ་དང་གཉེར་མ་དང་ཕོ་བ་དང་སྲུལ་མ་དང་ལོང་ག་དང་མཆེར་པ་དང་ཕྱི་ས་དང་མཆིལ་མ་དང་རྔུལ་དང་སྣབས་དང་ངར་སྣབས་པ་དང་ཞག་དང་ཆུ་སེར་དང་རྐང་དང་ཚིལ་དང་མཁྲིས་པ་དང་བད་ཀན་དང་རྣག་དང་ཁྲག་དང་ཀླད་པ་དང་ཀླད་རྒྱས་དང་གཅིན་དང་གཅིན་དག་ཡོད་དེ། དངོས་པོ་དེ་དག་ལ་བྱང་ཆུབ་སེམས་དཔའ་རྣམས་ཡོངས་སུ་རྟོག་པའི་རང་བཞིན་ཅན་ཡིན། ཡོངས་སུ་རྟོག་པའི་རང་བཞིན་ཅན་དེ་འདི་སྙམ་དུ་བྱིས་པ་བླུན་པོ་མི་གསལ་བ་མི་མཁས་པ་དེ་ཡང་དངོས་པོ་འདི་དག་ཤེས་ནས་འདོད་ཆགས་ཀྱི་སེམས་མི་སྐྱེ་ན། ཤེས་རབ་དང་ལྡན་པའི་རང་བཞིན་ཅན་ལྟ་མི་སྐྱེ་ཅེས་ཀུན་ལྟ་ན་བྱང་ཆུབ་སེམས་དཔའ་མི་སྡུག་པ་མང་དུ་བསྒོམ་པ་ཡིན་ནོ་ཞེས་གསུངས། གསུངས་པ་བཅོམ་ལྡན་འདས་མ་ལས་ཀྱང་། གཞན་ཡང་བྱང་ཆུབ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་ན་ལུས་འདི་མི་ཡང་དག་པ་ཇི་ལྟ་བ་ཡིན་ནོ། དཔེར་ན་བ་ལང་གི་ཤན་པའམ་བ་ལང་གི་མི་ཤན་པའི་སློབ་མས་བ་ལང་དེ་བསད་དེ་བའི་དྲིན་ནུས་པས། བག་བཞིར་གཤེགས་གནས་མི་ལུས་འགྲེང་བ་འདུག་པ་སོ་སོར་རྟོག་པ་རབ་འབྱོར་དེ་ཡི་ལུས་གསུམ་པ་བསམ་པ་ཆེན་པོ་ཤེས་རབ་ཕ་རོལ་ཕྱིན་པ་ལ་སྤྱོད་པ་ན་ཡང་ལུས་འདི་ལ། ཡོད་པ་ནི་སའི་ཁམས་དང་ཆུའི་ཁམས་དང་མེའི་ཁམས་དང་རླུང་གི་ཁམས་སོ་ཞེས་ལུས་འདི་ལ་ཁམས་ཀྱི་ཡང་དག་པ་ཇི་ལྟ་བ་བཞིན་དུ་སོ་སོར་རྟོག་པ་ཞེས་བྱ་བ་བཤད་པ་དེ་བཞིན་དུ། ཞེས་བྱ་བ་ནི་དེ་བཞིན་དུ་རྣམ་འབྱོར་ཡིན་ཏེ། དཔེར་ན། ཆུན་པའི་རྫས་དང་འབྲས་སཱ་ལུ་དང་འབྲུ་དང་ཏིལ་དང་། ག་རེ། ཆུན་པ་རེད་པས། ཆུན་པའི་རྫས་དང་འབྲས་སཱ་ལུ་དང་འབྲུ་དང་ཏིལ་དང་འབྲས་དང་མོན་སྲན་མྱུ་གུ་དང་མོན་སྲན་གྲེའུ་དང་ནས་དང་གྲོ་དང་སྲན་ཆུང་དང་ཡུངས་ཀར་དང་གྲོ་སྣ་ཚོགས་ཀྱིས་གང་བ་དེ་དག་ལ། སྐྱེས་བུ་མིག་དང་ལྡན་པས་བརྟགས་ན་འདི་ལྟར་འདི་དག་ནི་འབྲས་སཱ་ལུའོ། འདི་དག་ནི་འབྲུའོ། འདི་དག་ནི་ཏིལ་ལོ། འདི་དག་ནི་འབྲས་སོ། འདི་དག་ནི་མོན་སྲན་གྲེའུའོ། འདི་དག་ནི་མོན་སྲན་གྲེའུའོ། འདི་དག་ནི་ནས་སོ། འདི་དག་ནི་གྲོའོ། འདི་དག་ནི་སྲན་ཆུང་ངོ་། འདི་དག་ནི་ཡུངས་ཀར་རོ་ཞེས་བྱ་བར་ཤེས་སོ། རབ་འབྱོར་དེ་བཞིན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་ན་ལུས་འདི་ལ་རྐང་མཐིལ་ཡན་ཆད་ཀླད་རྒྱས་མན་ཆད་སེན་མོ་དང་སྤུ་དང་པགས་པ་དང་མཐུག་པ་མི་གཙང་བ་རྣམ་པ་སྣ་ཚོགས་ཀྱིས་གང་སྟེ། ལུས་འདི་ལ་ཡོད་པ་ནི་སྐྲ་དང་སྤུ་དང་ཀླད་པ་དང་ཀླད་རྒྱས་དང་མིག་གི་རྨ་དང་རྣ་བ་པགས་ཀྱི་བར་དེ་དག་གོ་ཞེས་སྔ་མ་ལྟར་ཡང་དག་པར་ཇི་ལྟ་བ་བཞིན་དུ་སོ་སོར་དེ་འདོད་ཆགས་རྣམ་འབྱོར་ཅན་བྱང་ཆུབ་སེམས་དཔའ་དུར་ཁྲོད་དུ་སོང་སྟེ་དུར་ཁྲོད་དུ་བོར་བ་རོའི་གནས་སུ་བསྐྱལ་བ། ཤི་ནས་ཞག་གཅིག་ལོན་པའམ། ཤི་ནས་ཞག་གཉིས་ལོན་པའམ། ཤི་ནས་ཞག་གསུམ་ལོན་པའམ། ཤི་ནས་ཞག་བཞི་ལོན་པའམ། ཤི་ནས་ཞག་ལྔ་ལོན་པའམ། རྣམ་པར་བམ་པའམ། རྣམ་པར་བརྔོས་པའམ། རྣམ་པར་བརྣགས་པའམ། རྣམ་པར་འབུས་པ། རྣམ་པར་འབུས་ཞིག་པའི་རོ་སྣ་ཚོགས་མཐོང་ན་དེ་ལུས་འདི་ཡང་དེ་ལྟ་བུའི་རང་བཞིན་ནོ། དེ་ལྟ་བུའི་ཆོས་ནོ། ཆོས་ཉིད་འདི་ལས་མ་འདས་སོ་ཞེས་ལུས་འདི་ལ་ཡང་དེ་ལྟར་བྱའོ། རབ་འབྱོར་དེ་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་ན། དེ་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་སོ། དེ་བཞིན་དུ་བྱ་སྟེ་གཞན་ཡང་གང་གི་ཚེ་ཤི་བའི་རོ་དུར་ཁྲོད་དུ་བོར་བའམ། ཤི་ནས་ཞག་གསུམ་ལོན་པ། ཤི་ནས་ཞག་བདུན་ལོན་པ། བྱ་རོག་གིས་གཏོང་བ། ནུ་ལེའམ། བྱ་རྒོད་དང་ཁྱི་དང་ཅེ་སྤྱང་རྔ་མོང་དེ་ལས་གཞན་སྲོག་ཆགས་རྣམ་པ་སྣ་ཚོགས་ཀྱིས་ཟ་བ་མཐོང་ན་དེ་ལུས་འདི་ཡང་དེ་ལྟ་བུའི་རང་བཞིན་ཅན། དེ་ལྟ་བུའི་ཆོས་ཅན་ནོ། ཆོས་ཉིད་འདི་ལས་མ་འདས་པར་ཤེས་པའོ་ཞེས་ལུས་འདི་ཡང་དེ་ལྟར་བྱའོ། དེ་བཞིན་དུ་བྱ་སྟེ་གཞན་ཡང་གང་གི་ཚེ་ཤི་བའི་རོ་དུར་ཁྲོད་དུ་བོར་བ་ན། རྣམ་པར་ཟོས་པ་མི་གཙང་བ་དྲི་ང་བ་མཐོང་ན་དེའི་ལུས་འདི་ཡང་དེ་ལྟར་དུ་བྱའོ་ཞེས་བྱ་བ་སྔ་མ་བཞིན་དུ་གཞན་གང་གི་ཚེ་དུར་ཁྲོད་ན་ཀེང་རུས་དང་ཤ་དང་ཁྲག་རིལ་ཆགས་པ་ཆུ་རྒྱུས་བགྲང་ཕྲེང་ཐོགས་པ་མཐོང་ན་དེའི་ལུས་འདི་ཡང་དེ་ལྟར་དུ་བྱའོ་ཞེས་བྱ་བ་སྔ་མ་བཞིན་ནོ། གཞན་གང་གི་ཚེ་ན་དུར་ཁྲོད་ན་ཀེང་རུས་སུ་གྱུར་པ་ཤ་དང་ཁྲག་དང་རུས་ཆུ་རྒྱུས་མེད་པ་མཐོང་ན་དེ་ལུས་འདི་ཡང་དེ་ཞེས་བྱ་བ་སྔ་མ་བཞིན་ནོ། གཞན་གང་གི་ཚེ་དུར་ཁྲོད་ན་རུས་པ་མཆོག་དང་ལ་ཐོགས་པ་འདི། འདི་ལྟ་སྟེ་རྗེ་ངར་གྱི་རུས་པ་ཡང་གཞན་ན། བརླ་ཡི་རུས་པ་ཡང་གཞན་ན། མདུང་མོ་ཡང་གཞན་ན། སྒལ་ཚིགས་ཀྱང་གཞན་ན། རྩིབ་མ་ཡང་གཞན་ན། མཇིང་ཚིགས་ཀྱང་གཞན་ན། དཔུང་པའི་རུས་པ་ཡང་གཞན་ན་འདུག་པ་མཐོང་ན། དེ་ལུས་འདི་ཡང་དེ་ལྟ་བུའི་རང་བཞིན་ཅན་ནོ། དེ་ལྟ་བུའི་ཆོས་ཅན་ནོ། ཆོས་ཉིད་འདི་ལས་མ་འདས་པའོ་ཞེས་ལུས་འདི་ཡང་དེ་ལྟར་ཀྱང་སྦྱར་རོ། དེ་བཞིན་དུ་བྱ་སྟེ་རབ་འབྱོར། གཞན་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་ན་དུར་ཁྲོད་ན་རུས་པ་ལོ་དུ་མ་ལོན་པ་རླུང་དང་ཉི་མས་གདུངས་པ་དཀར་བ་དུང་ལྟ་བུ་མཐོང་ན་དེ་ལུས་འདི་ཡང་དེ་ལྟ་བུའི་རང་བཞིན་ནོ། དེ་ལྟ་བུའི་ཆོས་ཅན་ནོ། ཆོས་ཉིད་འདི་ལས་མ་འདས་པའོ་ཞེས་ལུས་འདི་ཡང་དེ་ལྟར་དུ་སྦྱར་རོ། དེ་ལྟར་དང་དེ་དང་སྦྱར་རོ། རབ་འབྱོར་གཞན་ཡང་བྱང་ཆུབ་སེམས་དཔའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་ན་དུར་ཁྲོད་ན་རུས་པ་ལོ་དུ་མ་ལོན་པ། ཐི་བའི་མདོག་ལྟར་སྔོ་བ་སོབ་སོབ་པོར་གྱུར་པ། ཟེགས་པ་ས་ལ་རྡུལ་དང་མཚུངས་ཤིང་མི་མཉམ་པར་གྱུར་པ་མཐོང་ན་དེའི་ལུས་འདི་ཡང་དེ་ལྟ་བུའི་རང་བཞིན་ནོ། དེ་ལྟ་བུའི་ཆོས་ཅན་ནོ། ཆོས་ཉིད་འདི་ལས་མ་འདས་པའོ་ཞེས་ལུས་འདི་ཡང་དེ་ལྟར་དང་སྦྱར་རོ་ཞེས་གསུངས་སོ། འདི་ནི་རེ་ཞིག་འདོད་ཆགས་ལ་ཀུན་ཏུ་སྤྱོད་པའི་གཉེན་པོ་མདོར་བསྡུས་པའོ། མི་སྡུག་པ་སྒོམ་ཡ། ད་དེ་ནས་ཞེ་སྡང་གི་གཉེན་པོ་ནི་བྱམས་པ་དང་མི་སྡུག་པའི་སེམས་ཅན་མི་མཐོང་བའམ་དེ་དག་ལྷན་ཅིག་འདུག་པ་ཟས་ལ་སོགས་པ་དོན་གཅིག་པའི་དགའ་བ་སྐྱེ་བ་དེ་ལ་གཞན་ལ་བདེ་བ་འདོད་པ་དང་། བདེ་བ་འདོད་པ་དང་དོན་དུ་གཉེར་བ་དང་མོས་པ་དང་མངོན་པར་དགའ་བ་ནི་བྱམས་པ་སྟེ་འདོད་པ་ལ་འདོད་ཆགས་དང་ལན་དུ་ཕན་འདོགས་པའི་རྒྱུ་དག་ལས་ཉོན་མོངས་པ་ཅན་མ་ཡིན་པའི་ཆགས་པ་ཞེས་བྱ་བའི་ཐ་ཚིག་གོ། དེ་ལ་རྣམ་པ་གསུམ་ནི་འཕགས་པ་བློ་གྲོས་མི་ཟད་པའི་མདོ་ལས་སེམས་ཅན་ལ་དམིགས་པའི་བྱམས་པ་ནི། སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ། ཆོས་ལ་དམིགས་པའི་བྱམས་པ་ནི་སྤྱོད་པ་ལ་སྤྱོད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ། དམིགས་པ་ལ་དམིགས་པའི་བྱམས་པ་ནི། དམིགས་པ་མེད་པའི་བྱམས་པ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ་ཞེས་གསུངས་སོ། ཡང་སངས་རྒྱས་ལ་དམིགས་པ་དང་བྱང་སེམས། བྱང་ཆུབ་སེམས་དཔའ་ལ་དམིགས་པ་དང་ཉན་ཐོས་དང་རང་སངས་རྒྱས་ལ་དམིགས་པ་དང་སེམས་ཅན་ལ་དམིགས་པའོ། དེ་ལ་སེམས་ཅན་ལ་དམིགས་པ་ནི་གང་ཐོག་མར་སྙིང་དུ་སྡུག་པའི་སེམས་ཅན་ལ་ཕན་བཏགས་པ་དང་བདེ་བ་ཉེ་བར་སྒྲུབ་པ་བསམ་པ་གོམས་པར་བྱ་ཡི། དེ་དང་མཐུན་པའི་བྱམས་པ་ཉེ་བར་སྒྲུབ་པ་དེའི་འོག་ཏུ་འདྲེས་པ་རྣམས་ལ་དེའི་འོག་ཏུ་ཐ་མལ་པ་རྣམས་ལ་དེའི་འོག་ཏུ་ཉེ་འཁོར་བ་རྣམས་ལ་དེའི་འོག་ཏུ་རང་གི་གྲོགས་ལ་གནས་པ་རྣམས་ལ་དེ་བཞིན་དུ་གཞན་གྱི་གྲོགས་པོ་ནི་ཕྱོགས་གཅིག་གི་བར་དུ་མོས་པར་བྱས་ནས་ཁྱབ་པར་བྱས་ནས་རྫོགས་པར་བྱས་ཏེ་གནས་སོ། ཕྱོགས་བཅུར་ཡང་དེ་བཞིན་དུ་སངས་རྒྱས་ལ་སོགས་པ་ལ་དམིགས་པ་ནི་སྦྱོར་བ་འདི་མི་དེ་ཚོ་ནི། རྡོ་རྗེ་རྒྱལ་མཚན་གྱི་ཡོངས་སུ་བསྔོ་བ་ལས་མི་དེ་ལ་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པ་རྣམས་གཟུགས་ཡིད་དུ་འོང་བ་ཡིད་དུ་མི་འོང་བ་གང་ཇི་སྙེད་ཅིག་གིས་མཐོང་བ་དང་དེ་བཞིན་དུ་སྒྲ་དང་དྲི་དང་། སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་ཡིད་དུ་འོང་བའམ་ཡིད་དུ་མི་འོང་བའམ་ཁ་ན་མ་ཐོ་བ་མེད་པ་དག་ལ་བདེ་བ་རྒྱ་ཆེ་བ་འོད་གསལ་བ་གང་གིས་ འོད་གསལ་བ་གང་གིས་ཡིད་བདེ་བ་སྐྱེ་བ་དང་། བདེ་བ་སྒྲུབ་པ་དང་། བདེ་བ་སྐྱེ་བ་དང་། དགེ་བ་དགའ་བ་འབྱུང་བ་དང་། མཆོག་ཏུ་དགའ་བ་ལ་གནས་པ་དང་། མགུ་བ་འབྱུང་བ་དང་། ཡིད་མི་བདེ་བ་ལྡོག་པ་དང་། སེམས་དགེ་བ་འབྱུང་བ་དང་། སེམས་ལས་སུ་རུང་བར་འགྱུར་བ་དང་། བསམ་པ་མཉེས་པར་འགྱུར་བ་དང་། དབང་པོ་རབ་ཏུ་ཚིམ་པར་འགྱུར་བའི་བདེ་བ་དེ་མྱོང་བ་རྣམས་སངས་རྒྱས་ཐམས་ཅད་ལ་འདི་ལྟར་ཡོངས་སུ་བསྔོ་བ་སྟེ། ཡོངས་སུ་བསྔོས་པ་འདི། འདིས་སངས་རྒྱས་བཅོམ་ལྡན་འདས་དེ་དག་དེ་བས་ཀྱང་སངས་རྒྱས་ཀྱི་གནས་པའི་བདེ་བ་བསམ་གྱིས་མི་ཁྱབ་པ་དང་ལྡན་པར་གྱུར། སངས་རྒྱས་ཀྱི་ཏིང་ངེ་འཛིན་གྱི་བདེ་བ་དང་མཚུངས་པ་མེད་པའི་ལེགས་པར་ཟིན་པར་གྱུར། སངས་རྒྱས་ཀྱི་བདེ་བ་མཐའ་ཡས་པའི་རྒྱ་ཆེར་བསྟན་པར་གྱུར། སངས་རྒྱས་ཀྱི་རྣམ་པར་ཐར་པའི་བདེ་བ་ཚད་མེད་པ་དང་ལྡན་པར་གྱུར། སངས་རྒྱས་ཆོ་འཕྲུལ་གྱི་བདེ་བ་དཔག་ཏུ་མེད་པའི་ལེགས་པར་ཟིན་པར་གྱུར། སངས་རྒྱས་ཀྱི་གནས་ཆགས་པ་མེད་པའི་བདེ་བ་བསམ་གྱིས་མི་ཁྱབ་པའི་ལེགས་པར་ཡོངས་སུ་ཟིན་པར་གྱུར། སངས་རྒྱས་ཀྱི་ཁྱུ་མཆོག་ཏུ་གྱུར་པའི་བདེ་བ་མཉམ་པར་དགའ་བ་རྒྱུན་མི་ཆད་པར་གྱུར། སངས་རྒྱས་ཀྱི་སྟོབས་ཀྱིས་བདེ་བ་དཔག་ཏུ་མེད་པའི་ཤིན་ཏུ་བདེ་བ་ཡོད་དེ། ཚ་བ་ཐམས་ཅད་ཞི་བར་མི་འགྱུར་མི་སྐྱེ་བའི་བདེ་བས་འགྱུར་བ་མེད་པར་བདེ་བ་ཡོད་དེ། བཞིན་གཤེགས་པའི་བདེ་བས་ཆགས་པ་མེད་པར་གནས་པར་རྟག་ཏུ་མཉམ་པར་བཞག་པ་གཉིས་སུ་ཀུན་ཏུ་མི་སྤྱོད་པའི་རྣམ་པར་མི་འཁྲུགས་པར་བདེ་བ་ཡོད་དེ། བྱང་ཆུབ་སེམས་དཔའ་དེ་ལྟར་དགེ་བའི་རྩ་བ་དེ་བས་དེ་བཞིན་གཤེགས་པ་རྣམས་ལ་ཡོངས་སུ་བསྔོས་ནས། བྱང་ཆུབ་སེམས་དཔའ་རྣམས་ལ་ཡོངས་སུ་བསྔོ་བ་དེ་བས་གང་དེ་བས་བསམ་པ་ཡོངས་སུ་མ་རྫོགས་ཀྱི་བར་དུ་བསམ་པ་ཐམས་ཅད་བསམ་པ་ཡོངས་སུ་རྫོགས་པར་བྱ་བ་དང་། ཐམས་ཅད་མཁྱེན་པའི་ལྷག་པའི་བསམ་པ་ཡོངས་སུ་མ་དག་པ་རྣམས་ཡོངས་སུ་དག་པར་བྱ་བ་དང་། ཕ་རོལ་ཏུ་ཕྱིན་པ་དྲུག་ཅུ་ཡོངས་སུ་མ་རྫོགས་པ་ཡོངས་སུ་རྫོགས་པར་བྱ་བ་དང་། བྱང་ཆུབ་ཀྱི་སེམས་བསྐྱེད་པ་རྡོ་རྗེ་ལྟ་བུའི་གནས་སུ་བྱ་བ་དང་། ཐམས་ཅད་མཁྱེན་པ་ལས་ཕྱིར་མི་ལྡོག་པའི་གོ་ཆ་རྒྱུན་མི་འཆད་པ་དང་། བྱང་ཆུབ་ཀྱི་སྒོ་ཡི་དགེ་བའི་རྩ་བ་རྣམས་བསྐྱེད་པ་དང་། འགྲོ་བ་ཐམས་ཅད་ལ་མ་ཉམས་པ་ཉིད་དུ་གནས་པའི་སྨོན་ལམ་ཆེན་པོ་ཡོངས་སུ་རྫོགས་པར་བྱ་བ་དང་། བྱང་ཆུབ་པ་སེམས་དཔའི་གནས་པ་ཐམས་ཅད་མི་རྟོག་པར་བྱ་བ་དང་། བྱང་ཆུབ་སེམས་དཔའ་དབང་པོ་ཐམས་ཅད་མངོན་པར་ཤེས་པ་རྣོ་བར་བྱ་བ་དང་། བྱང་ཆུབ་སེམས་དཔའི་དགེ་བའི་རྩ་བ། བྱང་ཆུབ་སེམས་དཔའི་དགེ་བའི་རྩ་བ་ཐམས་ཅད། བྱང་ཆུབ་སེམས་དཔའི་དགེ་བའི་རྩ་བ་ཐམས་ཅད་མཁྱེན་པས་ཐམས་ཅད་མཁྱེན་པ་ཉིད་དུ་རེག་པར་བྱ་བའི་ཕྱིར་ཡོངས་སུ་བསྔོའོ། དེ་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱིས་དགེ་བའི་རྩ་བ་ཡོངས་སུ་བསྔོས་ནས། སངས་རྒྱས་ཀྱི་བསྟན་པ་ལ་སྤྱོད་པ་དང་ཉན་ཐོས་དང་རང་སངས་རྒྱས་དང་རང་སངས་རྒྱས་ཐམས་ཅད་ལ་དགེ་བའི་རྩ་བ་དེ་མེད་ཅིང་ཡོངས་སུ་བསྔོ་སྟེ། དེ་སེམས་ཅན་གང་ལ། སེམས་ཅན་གང་ལ་ལ་དག་སེ་གོལ་གཅིག་པུས་གཏོགས་པ་སྲིད་དུ་སངས་རྒྱས་ཀྱི་བ་གྲངས་སྙེད་པ་བསྔོ། ཆོས་ཀྱི་གྲངས་སྙེད་པ་བསྔོ། འཕགས་པའི་དགེ་འདུན་རྣམས་བསྙེན་བཀུར་བྱས་པ་དེ་དག་གི་དགེ་བའི་རྩ་བ་དེ་མ་ལ་ལ་བ་ཉེ་ལ་སོགས་པའི་ཕྱིར་ཡོངས་སུ་བསྔོ། སངས་རྒྱས་སུ་དྲན་པ་སོགས་རྫོགས་པར་བྱེད་པའི་ཡོངས་སུ་བསྔོ། ཆོས་རྗེས་སུ་དྲན་པར་བྱེད་པའི་ཕྱིར། རྫོགས་པར་བྱེད་པའི་ཕྱིར་ཡོངས་སུ་བསྔོ། འཕགས་པ་དགེ་འདུན་ལ་འདུད་པ་གུས་པར་བྱེད་པའི་ཕྱིར་ཡོངས་སུ་བསྔོ། སངས་རྒྱས་མཐོང་བ་དང་མི་འབྲལ་བར་བྱེད་པའི་ཕྱིར་ཡོངས་སུ་བསྔོ། སེམས་ཡོངས་སུ་དག་པར་བྱེད་པའི་ཕྱིར་ཡོངས་སུ་བསྔོ། སངས་རྒྱས་ཆོས་སུ་རྟོགས་པར་བྱེད་པའི་ཕྱིར་ཡོངས་སུ་བསྔོ། ཡོན་ཏན་དཔག་ཏུ་མེད་པ་སྒྲུབ་པར་བྱེད་པའི་ཕྱིར་ཡོངས་སུ་བསྔོ། མངོན་པར་ཞེན་པ་ཐམས་ཅད་ཡལ་བར་ཡོངས་སུ་དག་པར་བྱེད་པའི་ཕྱིར་ཡོངས་སུ་བསྔོ། ཆོས་ལ་ཡིད་གཉིས་ལྡོག་པའི་ཕྱིར་ཡོངས་སུ་བསྔོ། ཇི་ལྟར་སངས་རྒྱས་ཀྱི་མི་མཉན་པ་ལ། སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་རྣམས་དང་ཉན་ཐོས་དང་རང་སངས་རྒྱས་རྣམས་ལ་བསྔོ་བ་དེ་བཞིན་དུ་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་བྱང་ཆུབ་སེམས་དཔའ་དེས་སེམས་ཅན་ཐམས་ཅད་ལ་དགེ་བའི་རྩ་བ་དེ་ཡོངས་སུ་བསྔོ་སྟེ། གང་འདི་སེམས་ཅན་དམྱལ་བ་པའི་ལམ་ལས་ལྡོག་པའི་ཕྱིར་ཡོངས་སུ་བསྔོ། དུད་འགྲོའི་སྐྱེ་གནས་རྣམས་ལས་རྣམས་ན་དུད་འགྲོའི་སྐྱེ་གནས་རྣམ་པར་གཅོད་པའི་ཕྱིར་ཡོངས་སུ་བསྔོ། གཤིན་རྗེའི་འཇིག་རྟེན་ཉེ་བར་གཅོད་པའི་ཕྱིར་བདེ་བའི་ཕྱིར་ཡོངས་སུ་བསྔོ། ངན་སོང་མ་ལུས་པ་ཐམས་ཅད་ཀྱི་འགྲོ་བ་སྐྱེ་བ་རྣམ་པར་གཅོད་པའི་ཕྱིར་ཡོངས་སུ་བསྔོ། དེ་ཡིན་ནོ་སེམས་ཅན་བླ་ན་མེད་པ་ཡང་དག་བླ་ན་མེད་པ་རྫོགས་པའི་བླ་ན་མེད་པའི་བྱང་ཆུབ་ལ་མོས་པ་རྣམ་པར་སྤེལ་བའི་ཕྱིར་ཡོངས་སུ་བསྔོ། ཐམས་ཅད་མཁྱེན་པ་ཉིད་ཀྱི་སེམས་བསྐྱེད་པ་ལྷག་པའི་བསམ་པ་ཐོབ་པར་བྱ་བའི་ཕྱིར་ཡོངས་སུ་བསྔོ། སངས་རྒྱས་ཀྱི་ཆོས་ཐམས་ཅད་མི་ཕུང་བའི་ཕྱིར་ཡོངས་སུ་བསྔོ། ཐམས་ཅད་མཁྱེན་པ་ཉིད་ཀྱིས་ཤིན་ཏུ་བདེ་བ་སྒྲུབ་པའི་ཕྱིར། སྒྲུབ་པར་བྱ་བའི་ཕྱིར་ཡོངས་སུ་བསྔོ། སེམས་ཐམས་ཅད་ཤིན་ཏུ་རྣམ་པར་དག་པར་བྱ་བའི་ཕྱིར་ཡོངས་སུ་བསྔོ། སེམས་ཅན་ཡེ་ཤེས་མཐའ་ཡས་པ་རྟོགས་པར་བྱ་བའི་ཕྱིར་ཡོངས་སུ་བསྔོ། ཟེར། ད་འདི་བྱ་ཆོག་མི་འགྲོ།